ད་ལྟ་འདི་ནང་ལོགས་ལེ་ཚན་འདི་ནང་ལོགས་ལ་ཕེབས་མཁན་ཚོ་ད་ལྟ་སྐད་དེ་ཚོ་ཏག་ཏག་གོ་གི་འདུག་བས། སྐད་གོ་གི་ན་གོ་ཤི་ཐམ་ཟབ་ཅིག་གནང་རོགས་ཞུ་ད། ཆོས་འཛོམས་ལགས་ད་ལྟ་ངའི་སྐད་དེ་གོ་གི་འདུག་བས། ཆོས་འཛོམས་ལགས། ང་ཚོ་སྐད་གསལ་པོ་གོ་ཡོད་ན་འགྲིག་ཤག་ང་ཚོ་ད་ལྟ་ཁྱུག་ཙམ་ཞིག་གོ་ཡ་ཞིག་ར་མི་གང་མང་ཞིག་ཕེབས་ཐུབ་པའི་ཐབས་ཤེས་བྱས་བྱས་དེ་ནས་ང་ཚོ་ད་རིང་གི་ལེ་ཚན་འདི་དུས་སུ་འགོ་བཙུགས་ཡོང་གི་ཡིན། ང་ཚོའི་གི་ལས་བྱེད་རྣམ་པ་ཚོ་ཕེབས། ཆོས་འཛོམས་ལགས་ཕེབས་ཐུབ་ར། གང་ཐུབ་ཐུབ་མི་མང་པོ་ཞིག་ཕེབས་གྲུབ་པ་ཡིན་ན་ང་ཚོ་དུས་སུ་ད་རིང་གི་ཐད་གཏོང་འགྲོ་ཡི་ལེ་ཚན་འདི་དུས་སུ་འགོ་བཙུགས་ཀྱི་ཡིན། ད་རྩ་བའི་ད་རིང་ཅིག་ང་ཚོའི་གི་ཐད་གཏོང་འགྲོ་ཡི་ལེ་ཚན་འདི་ཟླ་བ་འདི་གི་ཐེངས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ལའིབ་སི་ཊི་རི་མིང་འགྲོ་ཡ་བྱོས་པ། བོད་མི་མདུན་ལམ་སློབ་སྟོན་ཁང་གིས་ད་ལྟ་བར་དུ་ལས་གཞི་འདི་བརྩམས་བྱས་དམིགས་ཡུལ་གཙོ་བོ་དེ་བོད་པའི་གཞོན་སྐྱེས་གང་མང་ལ་ཡ་ང་ཚོའི་ངོས་ནས་ཅིག་གོ་རྟོགས་སྤེལ་ཡ་དང་ཅིག་དང་མདུན་ལམ་དང་འབྲེལ་ཡོད་གོ་རྟོགས་སྤེལ་ཡ་དང་ཅིག་མ་འོངས་མི་ཚེ་མདུན་ལམ་དང་འབྲེལ་ཡོད་ཀྱི་སེམས་ཤུགས་སྤར་ཡ་དང་དེ་འདྲའི་སེམས་འགུལ་གྱི་ལེ་ཚན་དེ་འདྲའི་ཞིག་གོ་སྒྲིག་བྱེད་བཞིན་འགྲོ་བསྡད་ཡོད་རེད། ད་ལྟ་བར་དུ་ད་ད་རིང་གི་ལེ་ཚན་དེ་དམིགས་སུ་བཀར་ནས་ག་རེ་ཆགས་ཀྱི་འདུག་ཞུ་ན། Career Awareness Program ལབ་ཡོད་ར། སྤྱིར་བཏང་ཡིན་པ་ན་བོད་མི་མདུན་ལམ་སློབ་སྟོན་ཁང་གི་Career Awareness Program དེ་ད་ལྟ་ནད་ཡམས་འདི་གི་རྐྱེན་པས་འདུག་སེ་ང་ཚོ་མཚམས་འཇོག་ཞུ་དགོས་བྱས་རེད། དེ་མིན་པ་ཡིན་ན་ང་ཚོ་གཞིས་ཆགས་ཁག་ལ་འགྲོ་ཡས་དང་དངོས་སུ་ཨ་ནི་ཕ་མ་ཐུག་ཡས་གཞོན་སྐྱེས་ཐུག་ཡས་ཁོ་རང་ཚོ་ལ་ཨ་ནི་ཅིག་མི་ཚེ་མདུན་ལམ་དང་འབྲེལ་ཡོད་ཀྱི་ལམ་སྟོན་བྱེད་ཡས་དང་ཡང་ཅིག་སེམས་འགུལ་ཐེབས་ཡས་ཀྱི་ལེ་ཚན་འདི་འདྲ་ཚུགས་ཡས་དེ་འདྲའི་གི་ཐབས་ཤེས་བྱེད་བསྡད་ཡོད་རེད། ད་ལྟ་བར་དུ་ཡིན་ནའི་ད་ད་རིང་གི་ད་ད་ལྟའི་གི་གནས་སྟངས་འདི་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ནད་ཡམས་འདི་གི་རྐྱེན་པས་འདུག་སེ་བྱས་གནད་དོན་མང་པོ་ཅིག་ང་ཚོའི་གི་ད་ཝར་ཅུ་ཨལ་ལབ་ཡོད་ར་འདུག་སེ་བྱས་འགྲོ་དགོས་ཁེལ་དང་འདི་ནང་ནས་ཅིག་ད་ལྟ་ཐད་གཏོང་འགྲོ་ཡས་འདི་ལེ་ཚན་ཅིག་ང་ཚོའི་གི་གསར་པ་གོ་སྒྲིག་བྱས་བཞག་ཡོད་རེད། ད་ད་རིང་གི་ལེ་ཚན་འདུག་འགོ་མ་ཚུགས་གོང་ལ་ད་ང་ཚོ་འདུག་འགོ་ཚུགས་བྱས་ནས་འགྲིག་གི་འདུག་བསམ་གྱི་འདུག་མི་འདུག་ཕེབས་ཀྱི་ཕེབས་ཀྱི་བྱེད་ཀྱི་ཡོད་ར། དེ་ནང་ལོགས་ལ་ཡང་ཁ་ཤས་ཀྱིས་དེ་ནས་ད་ཅིག་ནང་ལོགས་འཛུལ་ཞུགས་བྱེད་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ང་ཚོའི་ལེ་ཚན་དེ་ཨ་ནི་བྱུང་ན་ད་ལྟ་ངོ་དེབ་ནང་ལོགས་ལ་བཀྲམ་ཡས་དང་ཡུ་ཊུབ་ནང་ལོགས་ལ་ཡང་མར་རི་ལིས་བྱས་ད་དེ་འདྲ་བྱེད་ཀྱི་རེད། བྱས་ཙང་ཁྱེད་རང་ཚོས་རོགས་པ་གང་མང་ལ་ཡ་འདུག་སེ་བྱས་ཤེར་བྱེད་ཐུབ་པ་ཡིན་ན་དེ་འདྲས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ང་ཚོའི་གི་Career Awareness Program དེ་ཚུགས་དགོས་རྒྱུ་མཚན་ཆེ་ཤོས་གཅིག་ག་རེ་ཆགས་ཀྱི་འདུག་ན་བོད་པའི་གཞོན་སྐྱེས་ལ་ལམ་སྟོན་བྱེད་རྒྱུ་ར། Guidance provide བྱས་འདི་ཆགས་ཀྱི་འདུག་འདི་དེ་ཤུགས་ཆེ་ཤོས་ག་པར་ཐུག་ལབ་ན་གཞོན་སྐྱེས་སོ་སོས་ཀྱིས་ད་ཅིག་ད་ལྟ་བར་དུ་ཅིག་མང་པོ་ཅིག་གིས་སོ་སོའི་ལམ་ཁ་བརླག་བསྡད་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཆགས་ལབ་ན་སོ་སོ་གི་དབྱིངས་དང་རྩལ་ངོ་མ་ཤེས་བྱས་ཆགས་ཀྱི་ཡོད་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀྱང་ང་ཚོའི་གི་self introspection ཆེད་དུ་ད་དམིགས་བཀར་ནས་ད་ལྟ་ད་ང་ཚོའི་གི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ད་ད་ལྟ་John Holland གིས་ཁོ་རང་American psychologist ཁོ་རང་གིས་types of interest ལབ་ཡོད་ར། མི་ཚང་མ་འདུག་སེ་བྱས་བསམ་བློ་བཏང་ད་གཅིག་ཡོང་སྲིད་ཡོད་མ་རེད་ཟེར་བ། ང་ཚོ་ཚང་མ་ད་ནམ་རྒྱུན་བཤད་སྲོལ་ཡོད་རེད་བ། མཛུབ་གུ་ལྔ་དེ་ཚང་མ་གཅིག་པ་མི་འདུག་དེ་ནང་བཞིན་གྱི་མི་གི་བསམ་བློ་འཁྱེར་ཕྱོགས་དབྱིངས་འདོད་པ་གོམས་གཤིས་འཚར་ལོངས་མ་འདྲ་མ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་སོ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 ་སྒེར་གྱི་ད་ཅིག་དོ་བདག་སོ་སོ་ལ་ཡ་འདོད་པ་ག་རེ་འདུག་དབྱིངས་ག་རེ་རེད་འདུག་ཧ་གོ་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་John Holland ཁོ་རང་གིས་གསུངས་པ་ནང་བཞིན་types of personality ལབ་ཀྱི་རེད་བ། མི་ལ་གཤིས་ཀ་གོམས་གཤིས་མ་འདྲ་མ་འདྲ་ཞིག་ཁོ་རང་གིས་དབྱེ་བ་དྲུག་ལ་འདུག་སེ་གནང་ཤག་ར། དེ་ངས་ད་རིང་རྣམ་པ་ཚོ་ལ་ཅིག་སྟོན་ན་བསམ་སོང་། དང་པོ་ཐོག་མ་དེ་འགོ་མ་འཛུགས་གོང་ལ། Types of interest དེ་ནང་ལོགས་ལ་ཡ་མི་ཁ་ཤས་ཅིག་investigative ལབ་ཀྱི་རེད་བ། ཅིག་observation skills ཡག་པོ་ཡོད་རྒྱུ། ཅིག་ཞིབ་འཇུག་བྱེད་དགའ་བོ་ཡོད་རྒྱུ། ཨ་ནི་dates དང་དེ་ཚོ་ཁ་ཚེས་གྲངས་དང་དེ་ཚོ་ཡག་པོ་ཉར་ཤེས་མཁན་དེ་འདྲས་ཡོད་རེད། ཁ་ཤས་artistic ལབ་ཀྱི་རེད་བ། ཅིག་གཞས་སྣ་འཁྲབ་སྟོན་ལ་དགའ་བོ། རི་མོ་བྲིས་ལ་དགའ་བོ། ཡང་ཅིག་སྙན་ངག་བྲིས་དགའ་བོ་དང་དེ་ཚོ་creative ལབ་ཀྱི་རེད་བ། ཅིག་རྣམ་དཔྱོད་ལྡན་པའི་དེ་འདྲས་ཀྱི་གོམས་གཤིས་ཡོད་མཁན་དེ་འདྲས་ཅིག་ཆགས་ཀྱི་འདུག་ཨ་ནི་ཡང་ཁ་ཤས་ཅིག་social ལབ་ཀྱི་རེད་བ། སྤྱི་ཚོགས་ཞབས་ཞུ་ལ་དགའ་བོ་ཡོད་མཁན། སེམས་ཅན་ལ་དགའ་བོ་ཡོད་མཁན། མི་ལ་རོགས་རམ་བྱེད་དགའ་བོ་ཡོད་རྒྱུ། དེ་འདྲས་ཀྱི་གོམས་གཤིས་རིགས་ཅིག་ཆགས་ཀྱི་འདུག་དེ་ནས་ཅིག་གང་ལྟར་conventional ལབ་ཀྱི་རེད་བ། སྤྱིར་བཏང་ལས་ཁུངས་ལ་འགྲོ་ཡ་དགའ་བོ་ཡོད་རྒྱུ། ཆུ་ཚོད་9་པ་ནས་5་པ་ཅིག་system follow བྱེད་མཁན་དང་organize བྱེད་དགའ་བོ་ཡོད་རྒྱུ། དེ་ཚོ་རིགས་ཅིག་ཡང་དབྱིངས་འདོད་པ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་ཅིག་གང་ལྟར་realistic ལབ་ཀྱི་རེད། Realistic ལབ་ན་སྤྱིར་བཏང་ཅིག་རྒྱུག་ཤར་གློད་ཡ་དགའ་བོ་ཡོད་རྒྱུ། ཡང་ན་ཅིག་mechanic ལས་ཀ་དེ་འདྲ་གནང་ཡ་དགའ་བོ་ཡོད་རྒྱུ། ད་ཅིག་doers ལབ་ཀྱི་རེད་བ། དངོས་སུ་ལག་པ་འཆང་བྱས་ལས་ཀ་བྱེད་ཡ་དགའ་བོ་བྱེད་མཁན་དེ་འདྲ་རིགས་བྱེད་པ། དེ་འདྲས་ཀྱི་ད་དབྱིངས་མང་པོ་ཞིག་བཟོས་ཤག་དེ་ནང་ནས་གཅིག་ད་མཐའ་མ་དེ་ངས་ད་ལྟ་ཞུ་ཡས་དེ་enterprising ལབ་ཀྱི་རེད་བ། ཚོང་ལབ་ཡ་དེ་ནི་དབྱིངས་དང་འདོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ད་འདི་ངེད་ཀྱི་དམངས་ལ་ཡ་ཞུ་འདོད་བྱུང་སོང་། སྐར་མ་གཅིག་ཞུ། ད་འདི་ཞུ་དུས་ཤུགས་ཁ་ཤས་ཞུ་བ་ན་ང་ཚོ་མང་པོ་ཅིག་གིས་ཚོང་ལབ་ཡ་དེ་ལས་རིགས་ལ་ངོས་འཛིན་མ་བྱེད་ཀྱི་ཁ་ཤས་ཀྱིས་ད་དེང་སང་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་གི་ད་ཚོང་རྒྱག་ཡ་ལས་ལས་སླ་པོ་ཞིག་ཡོད་མ་རེད་ར། མི་གཅིག་གི་སེམས་པ་ཉོ་ཐུབ་ཡས་དང་མི་གཅིག་གི་བློ་ཉོ་ཐུབ་ཡས་དང་མི་གཅིག་གི་ཅིག་བསམ་བློ་འགྱུར་བ་ཐེབས་ཐུབ་ཡས་དང་ཅིག་སྒོར་མོ་5་གི་ཅ་ལག་དེ་སྒོར་མོ་50་ལ་བཙོང་ཐུབ་ཡས་དང་དེ་འདྲས་ཀྱི་དབྱིངས་དང་འདོད་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོང་འབྲེལ་རིགས་ཀྱི་ལས་རིགས་དེ་འདྲ་གང་མང་ཡོད་པ་ཡིན་ན་དེ་འདྲའི་སྤྱི་ཚོགས་འགྱུར་བ་ཐེབས་ཡས་ལ་ཡ་ཁུལ་གྱི་སྤྱི་ཚོགས་ཀྱི་དཔལ་འབྱོར་ལ་ག་ལ་གང་འཚམ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་གི་ད་ད་རིང་གི་ང་ཚོའི་ལེ་ཚན་དེ་ཤུགས་ཆེན་པོ་ཅིག་ག་པར་ཐུག་གི་འདུག་ཞུ་བ་ཡིན་ན། Enterprising ལབ་ཡ་ཅིག་ར། ཚོང་འབྲེལ་དང་འབྲེལ་ཡོད་ཅིག་ད་དབྱིན་གྱི་གཞི་བཟུང་འགྲོ་བ་ཡིན་ན་ཚོང་འབྲེལ་དང་འབྲེལ་ཡོད་ཅིག་ཤུགས་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོའི་གི་ད་རིང་ལེ་ཚན་དེ་Career Awareness Program དེ་ག་རེ་སྒང་ལ་ཚུགས་ཀྱི་ཡིན་ཞུ་བ་ཡིན་ན། ཅིག་Tibetan Entrepreneurship Development ར། ད་ལྟའི་ཆ་ལ་ཡ་དཔལ་འབྱོར་ལས་ཁུངས་འོག་ལ་ཡོད་པའི་ལས་གཞི་འདིའི་འོག་ནས་ད་ལྟའི་ཆ་ལ་བོད་པའི་གཞོན་སྐྱེས་མང་པོ་ཞིག་ལ་ཡ་དེ་འདྲས་ཀྱི་ད་ཅིག་སོ་སོ་ཚོང་འགོ་བཙུགས་ཡས་ཀྱི་སེམས་ཤུགས་བྱུང་ཡས་དང་། ཨ་ནི་ཡང་ཚོང་དང་འབྲེལ་ཡོད་ཀྱི་ཅིག་ལམ་སྟོན་ཞུ་ས་དང་དེ་འདྲས་ཀྱི་ད་ཅིག་སྡིངས་ཆ་ཤུགས་ཆེན་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོ་གཞོན་སྐྱེས་གང་མང་ལ་འདི་ཐོག་ལ་ཡ་གོ་རྟོགས་བྱུང་བ་ཡིན་ན་དེ་འདྲས་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་ལ། གཞོན་སྐྱེས་མང་པོ་ཅིག་ད་ལྟ་སོ་སོ་མ་འོངས་མི་ཚེ་མདུན་ལམ་ཡག་པོ་སེཊ་བྱེད་མ་ཐུབ་པ་དེ་འདྲ་ཡོད་ར། བསམ་བློ་ནང་ང་བྱེད་འདོད་འདུག་ཡིན་ན་ཡང་སྤྱི་ཚོགས་ཀྱིས་ལབ་ཀྱི་འདུག་དགེ་རྒན་གྱིས་ལབ་ཀྱི་འདུག་སྤྱི་ཚོགས་ཀྱིས་ལབ་ཀྱི་འདུག་ཅིག་སྨན་ཞབས་པ་གྱིས་ལབ་ཀྱི་འདུག་ད་ནི་ཁྱེད་རང་དབྱིངས་དེ་ག་པ་ལ་འདུག་དེ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་འདུག་གི་འདུག་བྱས་ཙང་ད་རིང་གི་ལེ་ཚན་ནང་ལོགས་ལ་ཡ་Tibetan Entrepreneurship ཁོ་རང་ཚོ་བ་ལ་ལས་གཞི་ག་རེ་ག་རེ་བརྩམས་གནང་གི་ཡོད་མེད་དང་བོད་པའི་གཞོན་སྐྱེས་ལ་མཐུན་རྐྱེན་ག་རེ་ག་རེ་སྦྱར་གནང་གི་ཡོད་མེད་འདི་ཐོག་ལ་ཡ་ང་ཚོ་ད་རིང་ད་གླེང་མོལ་ཆུང་ཆུང་ཅིག་འདུག་བྱས་ཡིན། བྱས་ཙང་ད་རིང་གི་ལེ་ཚན་ནང་ལོགས་ལ་གསུང་བཤད་གནང་མཁན་དེ་Tibetan Entrepreneurship Development གི་འགན་འཛིན་བསྟན་འཛིན་དབང་རྒྱལ་ལགས་ཆགས་ཀྱི་འདུག་ང་དབང་རྒྱལ་ལགས་ད་ལྟ་ཐུག་ཡོང་གི་ཡིན། ངེད་ཀྱིས་དེ་ནས་མར་སྐད་ཆ་བཤད་དུས་རྣམ་པ་ཚོ་གོ་གི་ཡོད་ཀྱི་རེད་བ། སྐད་ཆ་གཙང་མ་གོ་གི་མེད་པ་ཡིན་ན་བ་ལ་ཡ་ཅིག་བྲིས་གནང་ན་འགྲིག་གི་རེད། མཆན་བཀོད་གནང་ན་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་དོགས་འདྲི་ཡོད་པ་ཡིན་ན་དེ་བ་ལ་བྲིས་གནང་ན་འགྲིག་གི་རེད། ལགས་སོ། དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། ལགས་ཆོས་འཛིན་ལགས། སྐད་ཆ་གོ་གི་འདུག་དབང་རྒྱལ་ལགས། གོ་འདུག་ཆོས་འཛིན་ལགས། གསན་གྱི་ཡོད་ན་ཆོས་འཛིན་ལགས། ལགས། ཡག་པོ་གོ་གི་འདུག་དབང་རྒྱལ་ལགས། ལགས་སོ། དབང་རྒྱལ་ལགས། ད་རིང་ང་ཚོའི་གི་ལེ་ཚན་འདི་ལ་ཨ་ནི་དབང་རྒྱལ་ལགས་ཕེབས་པ་དེ་ལ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་ནས་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་ཆོས་འཛིན་ལགས། ལགས་སོ། ཨ་ནི་དབང་རྒྱལ་ལགས། ཐོག་མར་ང་ཚོ་ད་ད་རིང་གི་TED གི་སྒང་ལ་ཡ་ཅིག་གཏིང་ཟབ་པོ་གྲོས་བསྡུར་མ་བྱེད་གོང་ལ་ངེད་ཀྱིས་ད་ལྟ་དབང་རྒྱལ་ལགས་ཀྱི་ངོ་སྤྲོད་བིགས་ད་ཡ་དམངས་ལ་མཁྱེན་རྟོགས་བྱུང་ཡ་གལ་ཆེན་པོ་རུ་མཐོང་སོང་། དབང་རྒྱལ་ལགས་ཀྱིས་ཁྱེད་རང་གི་ངོ་སྤྲོད་བཤད་ཨིན་མཉམ་དུ་ད་ལྟ་Tibetan Entrepreneurship Development ལབ་ལས་གཞི་དེ་ག་རེ་ཆགས་བསྡད་ཡོད་རེད། བོད་པའི་གཞོན་སྐྱེས་ལ་ག་འདྲས་བྱས་བྱས་ཨ་ནི་མཐུན་རྐྱེན་དང་དེ་འདྲ་སྦྱར་གནང་གི་ཡོད་རེད། འདི་ཐོག་ལ་བིགས་ཞིག་ཞུ་རོགས་གནང་། ཐོག་མ་དེ་ལ་ད་དེ་རིང་འདི་ཅིག་ག་ལབ་དགོས་རེད། Instagram ལ་རེད་བ། ང་ཚོ་འདི་བརྒྱུད་ནས་ང་ཚོ་ལའིབ་ད་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་བསྟན་འཛིན་དབང་རྒྱལ་ཡིན། ང་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་གི་ཨ་ནི་འབྲེལ་ཡོད་ལས་བྱེད་ཆགས་བསྡད་ཀྱི་ཡོད། ཨ་ནི་ད་སྤྱིར་བཏང་ང་རང་འདྲ་ཅིག་ལོ་རྒྱུས་བིགས་ཞིག་ཞུ་བ་འདྲ་བྱས་ན་ང་སྤྱིར་བཏང་གཞིས་ཆགས་ཨ་ནི་ཀོ་ལི་གྷལ་བྱས། ད་ནང་བཞིན་ང་ཚོ་ད་ཅིག་གཙུག་ལག་རབ་འབྱམས་པ་རེད་བ། ང་ཚོ་BBS ད་འདི་ང་མ་རེད། ལྷོ་ཕྱོགས་ལ་ད་ཅིག་ཏ་མིལ་ནཱ་ཌུ་ལ་བྱས་བྱས་རེད་བ། འདི་རྗེས་ལ་ང་ཚོ་ཆེས་མཐོ་བའི་གཙུག་ལག་རབ་འབྱམས་པ་འདི་ང་ཚོ་Mysore University ད་ཅིག་MBA ཅིག་ང་ཚོ་བྱས་ནས་འདི་འདྲ་འདྲ་ཆགས་བསྡད་འདུག་ད་འདི་ངའི་ངོ་སྤྲོད་བིགས་འདྲ་ཅིག་ཡིན། ད་སྤྱིར་བཏང་དེ་རིང་དེ་ལ་གཙོ་བོ་འདྲ་ཅིག་ང་ཚོ་ད་ཅིག་བཤད་ཡ་འདྲ་འདི་ཅིག་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཟེར་ལས་གཞི་ཞུ་རང་ཚོ་Tibetan Entrepreneurship Development TED ལབ་ཡོད་རེད་བ། ད་འདིའི་སྐོར་ལ་ང་ཚོ་ཞུ་ཡ་ཡིན་ཙང་རེད་བ། ང་ཚོ་འདི་གི་ད་ཅིག་ད་ཆོས་འཛིན་ལགས་འགོ་མ་བཙུགས་སྔོན་ནས་ངས་ད་ཅིག་བིགས་ཤིག་སྔོན་ནས་ཞུས་ཤིག་ན་བསམ་སོང་། སྤྱིར་བཏང་ག་འདྲས་སེ་བྱུང་རེད་ལབ་ཞུ་ར། ལས་གཞི་འདི་གི་བྱུང་རིམ་ལོ་རྒྱུས་འདྲ་ཅིག་ངས་བིགས་ཞུས་ན་བསམ་སོང་། ད་སྤྱིར་བཏང་ལས་གཞི་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་Entrepreneurship ལབ་ཡ་འདི་ལས་གཞི་འདི་ཐོག་མར་ང་ཚོ་ད་ཅིག་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་2012ནས་ང་ཚོ་འགོ་བཙུགས་པ་འདྲ་ཞིག་ཆགས་བསྡད་འདུག་ད་དེ་དུས་2012ནང་ལོགས་ལ་ཅིག་འདི་སྔོན་ལ་ང་ཚོ་དམིགས་བསལ་གྱི་ད་ལས་གཞི་དེ་ནང་ཆེད་མངགས་ལས་གཞི་འདིའི་ཆེད་དུ་ལ་ཅིག་ག་ལབ་དགོས་རེད། ང་ཚོ་གཞིས་ཆགས་ཁག་ལ་ང་ཚོ་དངོས་གནས་ཀྱི་ཟབ་སྦྱོང་སྤྲད་ཡ་དང་ཨ་ནི་ཚོང་པ་ཚོ་ལ་རོགས་པ་བྱེད་ཡ་དང་དེ་འདྲས་ཀྱི་དམིགས་བསལ་མི་འདུག་ག་ལ་2012ལ་ཐོག་མར་ད་ཅིག་ཨ་རི་གཞུང་ནས་ངོས་ནས་ཅིག་ད་ཅིག་དཔལ་འབྱོར་གྱི་གནས་བབ་དེ་ཡར་རྒྱས་ཡོང་ཡ་ཆེད་དུ་ལ་ང་ཚོ་Entrepreneurship ལབ་དེ་གལ་ཆེན་པོ་ཞིག་རེད་འདུག་ཟེར་ལབ་ནས་གང་ལྟར་དེ་འདྲས་ཅིག་ངོས་འཛིན་བྱས་བྱས་གང་ལྟར་ཁོ་རང་ཚོ་གིས་རོགས་སྐྱོར་བྱས་བྱས་ད་ཅིག་དེ་འདྲས་ཅིག་གི་རོགས་དངུལ་ཅིག་རག་ད་རོགས་དངུལ་འདི་ནང་ལོགས་ལ་དམིགས་བསལ་ད་ཅིག་རོགས་དངུལ་ཁག་གསུམ་ཙམ་ཆགས་བསྡད་འདུག་ད་ང་ཚོ་ཅིག་ནང་སྲིད་ལས་ཁུངས་བརྒྱུད་ནས་ང་ཚོ་མ་འོངས་མདུན་ལམ་སློབ་སྟོན་ཁང་ཡིན་ན་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་ང་ཚོ་དེ་འདྲས་ཀྱི་ལས་གཞི་ཡིན་ན་རེད། དེ་འདྲས་གཉིས་ཆགས་བསྡད་འདུག་ད་ག་ནང་བཞིན་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་དམིགས་བསལ་གྱི་ཚོང་ལས་ཐོག་ལ་ང་ཚོ་ཟབ་སྦྱོང་སྤྲད་དང་དེ་འདྲས་བྱས་བྱས་གང་ལྟར་2012ནང་ང་ཚོ་འགོ་བཙུགས་པ་འདྲ་ཞིག་རེད། ད་2012ནང་ལོགས་ལ་ང་ཚོ་ད་ཅིག་སྒྲིག་འཛུགས་ལ་ད་ལྟའི་འདི་དུས་སྐབས་ལ་ད་ང་ཚོ་མི་ཆ་གི་རྐྱེན་གྱིས་ད་ཅིག་དཀའ་ངལ་ཅིག་འཕྲད་དུས་ད་ནི་དམིགས་བསལ་གྱི་ད་འདིའི་སྒང་ལ་ཁེ་ལས་པ་དང་ལས་ཀ་བྱེད་ཡ་གི་ང་ཚོ་དེ་འདྲས་ཞིག་མེད་དུས་སྒང་ལ་གང་ལྟར་ཨ་རི་གཞུང་གི་རོགས་དངུལ་འདི་ཁོ་རང་ཚོ་ཨ་རི་ནང་ལོགས་ལ་ཡོད་པའི་ད་གང་ལྟར་ཅིག་ དེ་འདྲའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཞིག་བརྒྱུད་ནས་སྤྲད་རེད། ད་དེ་དུས་ང་ཚོ་ཊེག་ནོ་སརབ་ལབ་ཀྱི་རེད་བ། ད་གང་ལྟར་ཊེག་ནོ་སརབ་དང་བོད་མིའི་སྒྲིག་འཛུགས་ཀྱི་མཉམ་འབྲེལ་འོག་ལ་གང་ལྟར་དེ་དུས་2012ནང་ལ་ང་ཚོ་ཅིག་ཨོན་ཊར་པི་ནར་ཤིབ་ཀྱི་པྲོ་གྲམ་ཟེར་ནས་གང་ལྟར་ང་ཚོར་ཚོང་ལས་ཀྱི་ཟབ་སྦྱོང་དེ་འདྲ་ང་ཚོ་གོ་སྒྲིག་བྱས་བྱུང་། ད་སྐབས་དེ་དུས་སྒང་ལ་ཅིག་ག་ལབ་དགོས་རེད། ཚོང་པ་གང་ལྟར་60ལྷག་ཅིག་ལ་ང་ཚོ་ཟབ་སྦྱོང་སྤྲད་བྱུང་རེད། དེའི་ནང་ལ་ཚོང་པ་40ལྷག་ཅིག་གསར་པ་བྱས། དེ་ནས་60ལྷག་ཨམ་20ལྷག་ཅིག་ང་ཚོ་རྙིང་པ་རུ་ཆགས་འདུག་ད་ཚོང་པ་གསར་པ་ནང་ལོགས་ནས་ཚོང་པ་ཁག་ལྔ་ཞིག་ལ་དམིགས་བསལ་གྱི་མ་འཛུགས་ཀྱི་མཐུན་རྐྱེན་དེ་འདྲའི་གི་སྤྲོད་ཡ་བྱུང་རེད། ད་དེ་ཆ་ད་དེ་ལོ་གཅིག་གི་ང་ཚོ་གི་ལས་གཞི་ཅིག་ཆགས་བསྡད་ཡོད་འདུག་ག་ལ། ད་དེ་དུས་ཊེག་ནོ་སརབ་དང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་མཉམ་འབྲེལ་འོག་ལ་ལས་ཀ་བྱེད་དགོས་རེད། དེ་ལོ་གཅིག་ཚར་ཚར་བའི་རྗེས་ལ་མ་འོངས་མཇུག་སྐྱོང་བྱས་ཏེ་ང་ཚོ་དཔལ་འབྱོར་ལས་ཁུངས་རང་གི་འགན་ཅིག་ཆགས་ཡོད་འདུག་ག་ལ། ང་ཚོ་མུ་མཐུད་བྱས་གང་ལྟར་དམིགས་བསལ་གྱི་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ང་ཚོ་ཚན་པ་ཅིག་ཟུར་དུ་བཙུགས་བྱས། ང་ཚོ་Tibetan Entrepreneurship Development ཟེར་གང་ལྟར་ཡར་ཐོན་ཚོང་ལས་ཁང་ཚན་པ་ཟེར་ང་ཚོ་ཟུར་དུ་བཙུགས་བྱས། ད་མ་འོངས་པ་ང་ཚོ་བོད་པའི་གི་ཚོང་པ་དང་དེ་ཚོ་ལ་ང་ཚོ་མཐུན་རྐྱེན་ག་འདྲས་སེ་བསྐྲུན་དགོས་འདུག་ཟེར་ན། ད་དེ་འདྲས་ཅིག་བྱས་བྱས་གང་ལྟར་ང་ཚོ་དེ་འདྲས་ཅིག་ཚན་པ་ཆགས་རེད་ཟེར་ན་ཞུ་ཡ་ཡིན། ལགས་སོ་དབང་རྒྱལ་ལགས། ལགས་སོ། ད་དབང་རྒྱལ་ལགས་ཀྱིས་ད་ལྟ་འདི་སྤྱིར་བཏང་ཊེཌ་གི་ཆགས་སྟངས་ཆགས་ལུགས་ག་འདྲས་ཡིན་པ་དང་། ད་ཅིག་དམིགས་ཡུལ་དུ་ག་འདྲས་ཅིག་བཟུང་བྱས་འདུག་བྱས་བྱས་འགོ་འཛུགས་བྱས་པ་འདི་ཐོག་ལ་གསུངས་སོང་དབང་རྒྱལ་ལགས་ཀྱིས། ད་དབང་རྒྱལ་ལགས་ཀྱིས་ད་ཊེཌ་པྲོ་གྲམ་འོག་ལ་ཨ་ནི་ད་ལྟ་ཆ་ལ་ལས་གཞི་ད་དུ་མིང་བརྗོད་མིང་འབོད་པ་ཡིན་ན། ད་ལས་གཞི་ག་རེ་ག་རེ་རུ་བརྩམས་བསྡད་ན། ད་ལྟ་ཆ་ལ་པྲོ་གྲམ་ག་རེ་ག་རེ་ཨི་ནི་ཤི་ཨེ་ཊིབ་བྱས་ཡོད་རེད། ལགས་སོ་ཆུང་ལགས། ད་འདི་སྔོན་ལ་ངས་འདི་ཅིག་ཞུས་ན་བསམ། སྤྱིར་བཏང་ང་ཚོ་Tibetan Entrepreneurship Development ཊེཌ་ཟེར་ནས་ང་ཚོ་ཟུར་དུ་བཙུགས་རེད། ད་ཚན་པ་འདི་གི་ལས་འཆར་ཁག་ཟེར་ལབ་རེད་བ། ང་ཚོ་ལས་གཞི་འདི་གི་ལས་འཆར་ཁག་ཟེར་ཨེག་ཊི་བི་ཊིས་ཁག་ལབ་རེད་བ། ད་འདི་ནང་ལ་ཡོད་སྐྱོག་འདི་ཚོ་ལ་ངས་ཅིག་མ་ཞུ་སྔོན་ལ་ང་ཚོ་ཚན་པ་འདི་གི་དམིགས་ཡུལ་གཙོ་བོ་འདི་ང་ཚོ་ཞུ་ན་བསམ་ཟེར་བ། ད་སྤྱིར་བཏང་ང་ཚོ་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་གི་ད་ཅིག་དམིགས་ཡུལ་བསམ་ཆ་བཞག་པ་འདྲ་ཞིག་ན། ང་ཚོ་ཕུགས་ལ་བསམ་བློ་དམིགས་ཡུལ་ག་འདྲས་ཟིན་གྱི་ཡོད། ད་སྐབས་སུ་བབས་པའི་ད་ལྟའི་ཆ་ལ་ང་ཚོ་དམིགས་ཡུལ་ག་འདྲས་ཟིན་གྱི་ཡོད་ཟེར་འདི་ཞུ་བ་འདྲ་ཞིག་ན། ད་མ་འོངས་པ་ང་ཚོ་ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་འདི་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་ཅིག་ལས་ཀ་མེད་ནས་ལྷག་བསྡད་པ་དང་། ད་ནང་བཞིན་གཞིས་ཆགས་ནང་ལ་མི་མང་པོ་ཅིག་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་སོ་སོའི་ལྟོ་གོས་དོན་དག་ལ་ང་ཚོ་འགྲོ་ནས་གང་ལྟར་གཞིས་ཆགས་སྟོང་ཟད་ཆགས་ཡ་དང་། གཞིས་ཆགས་སྲ་བརྟན་གནས་མ་གནས་ཀྱི་དེ་ང་ཚོ་སྐད་ཆ་ཅིག་ཐུག་དུས་ག་ལ། ད་དེ་འདྲའི་ཅིག་གནས་སྟངས་མང་པོ་ཆགས་འདུག་ག་ལ། ད་ང་ཚོའི་གི་དམིགས་ཡུལ་འདི་ག་རེ་ལབ་ན། མ་འོངས་པ་ད་ཅིག་ད་ལྟ་སྐབས་སུ་བབས་པའི་དམིགས་ཡུལ་འདི་ང་ཚོ་ཅིག་ག་ལབ་དགོས་རེད། ཡར་ཐོན་ཚོང་པ་གང་མང་མང་འཛུགས་སྐྲུན་བྱས་འདུག་བ། གལ་སྲིད་ཡར་ཐོན་ཚོང་པ་འཛུགས་སྐྲུན་ཆགས་པ་འདྲ་ཞིག་ན། ང་ཚོ་གཞིས་ཆགས་ནང་ལ་ཁོ་རང་ཚོ་ཚོང་པ་ཚོ་ད་ཅིག་སོ་སོའི་ལྟོ་གོས་དོན་དག་ལ་ང་ཚོ་ཕྱི་ལོགས་འགྲོ་མ་དགོས་ཅིག་གཞིས་ཆགས་ནང་ལ་འཚོ་བ་སྐྱེལ་ཐུབ་པ་དང་། གཞིས་ཆགས་ནང་ལོགས་ལ་ང་ཚོའི་གི་ད་ན་གཞོན་ལས་མེད་དེ་ཚོ་ལ་དམིགས་བསལ་གྱི་ལས་ཀ་བསྐྲུན་ཐུབ་པ་ཞུ་བ། ད་དེ་འདྲའི་ཅིག་ང་ཚོ་དམིགས་ཡུལ་དེ་ང་ཚོ་ལས་གཞི་འདི་བསྐྲུན་པ་ཅིག་རེད་ཞུ་ཡིན། ད་ཡིན་ནའི་ཕྱོགས་གཉིས་པ་དེ་ལྟ་ན་ལས་གཞི་འདི་དགོས་མཁོ་རོ་ཅིག་ང་ཚོ་ག་རེ་ཆགས་འདུག་གོ་ལབ་ན། ང་ཚོའི་གི་ད་ཅིག་བོད་པ་ཟེར་ན་ང་ཚོ་སྤྱིར་བཏང་ང་ཚོ་བོད་པའི་གི་གནས་སྟངས་ཅིག་ད་ལྟའི་ཆ་ལ་དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད། ཤེས་ཡོན་གྱི་ཡིན་ན་རེད། ཆབ་སྲིད་ཀྱི་ཡིན་ན་རེད། འདིའི་གནས་སྟངས་གཅིག་པ་གཅིག་རྐྱང་ཅིག་ང་ཚོ་ཕྱི་ལོགས་རྒྱལ་ཁབ་གཞན་པ་ད་ཨི་ཛི་རལ་འདྲ་བོ་ཡིན་ན་རེད། དེ་འདྲའི་ང་ཚོ་དཔེ་ཆ་བཞག་པ་འདྲ་ཞིག་ན། ད་ཨི་ཛི་རལ་འདྲ་བོ་ཆ་བཞག་ན་རྒྱལ་ཁབ་ད་ཅིག་ཡར་རྒྱས་འགྲོ་ཡ་གི་ད་ད་ལྟའི་ཆ་ལ་ཡར་ཐོན་བྱེད་མཁན་གང་ལ་གང་འཚམ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ད་ཡར་རྒྱས་འགྲོ་ཡ་གི་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ཁོ་རང་ཚོ་ལ་དམིགས་བསལ་གྱི་དཔལ་འབྱོར་དང་ཤེས་ཡོན་གྱི་རང་དབང་ཤུགས་ཆེན་པོ་ཅིག་རག་ཙང་། ད་དེ་འདྲའི་ཅིག་གི་བརྒྱུད་ནས་ང་ཚོ་ཡར་རྒྱས་འགྲོ་བསྡད་ཡོད་རེད། ད་ཁོ་རང་ཚོའི་གནས་སྟངས་གཅིག་པ་གཅིག་རྐྱང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་འདྲ་ཞིག་ན། ང་ཚོ་ད་ཅིག་ཤེས་ཡོན་ཐོག་ལ་ན་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་ནས་གང་ལྟར་ང་ཚོ་ཅིག་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་སློབ་སྟོན་གནང་ཡ་ཡིན་ན་རེད། ད་གང་ལྟར་སློབ་ཡོན་རག་ཡ་ཡིན་ན་རེད། ད་དེ་འདྲ་ཞིག་མང་པོ་གནང་འདུག་གོ། ད་ག་ནང་བཞིན་དཔལ་འབྱོར་གྱི་གནས་བབ་དེ་ཡར་རྒྱས་འགྲོ་ཡ་ལ་དམིགས་བསལ་གྱི་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་ད་ལྟའི་ཆ་ལ་ཚོང་ལས་ཐོག་ན་དམིགས་བསལ་ད་ཅིག་ཚོང་ལས་རྒྱ་སྐྱེད་བཏང་ཡ་ཡིན་ན་རེད། ཚོང་པ་གསར་པ་བསྐྲུན་ཡ་ཡིན་ན་རེད། དེ་འདྲ་ཞིག་ང་ཚོ་གནང་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ཡོད་དུས་ག་ལ་ང་ཚོའི་གི་ཡར་ཐོན་ཚོང་ལས་ཚན་པའི་གི་ནང་ལོགས་ལས་གཞི་འདི་ནང་ལོགས་ལ་ལས་འཆར་ཁག་མི་འདྲ་བ་ད་ང་ཚོ་ཁ་ཤས་ཆགས་བསྡད་འདུག་འདི་ནང་ལོགས་ལ། ད་གལ་ཆེ་ཤོས་འདི་ང་ཚོ་ད་ཅིག་ཨིན་སྐད་ནང་ཞུ་ན་Business Development Service ལབ་ནས་ང་ཚོ་ཞུས་འདུག་གོ། སྤྱིར་བཏང་འདི་ང་ཚོ་ཅིག་བོད་སྐད་ནང་ཞུ་ན་ཚོང་ལས་ཡར་རྒྱས་རམ་འདེགས་ལབ་ནས་ང་ཚོ་ད་ཚོང་ལས་མ་འོངས་པ་ཅིག་ཡར་རྒྱས་བཏང་ཕྱོགས་ཡིན་ན་རེད། ཚོང་པ་གསར་པ་སྤྲོད་ཡིན་ན་རེད། ཁོ་རང་ཚོ་ལ་དམིགས་བསལ་གྱི་ང་ཚོ་རམ་འདེགས་ཞུ་ཡ་ཅིག་རེད། ད་འདི་ཅིག་ཆགས་བསྡད་འདུག་གཉིས་པ་འདི་ང་ཚོ་MSME ཟེར་ན་ང་ཚོ་ཨིན་ཇི་ཐོག་ན་ང་ཚོ་Micro Small and Medium Enterprise ལབ་ཡོད་རེད་བ། ད་དམིགས་བསལ་ང་ཚོ་བོད་སྐད་ཐོག་ན་ང་ཚོ་ཐ་སྙད་བེད་སྤྱོད་བཏང་ནས་ཚོང་ལས་ཆུང་ངུ་དེ་ཚོ་ལ་ང་ཚོ་དམིགས་བསལ་རོགས་སྐྱོར་བྱེད་ཡ་ཅིག་ལས་འཆར་ཅིག་ཆགས་བསྡད་འདུག་ད་ལས་འཆར་གསུམ་པ་འདི་ང་ཚོ་Skills to Enterprise ལབ་ནས་ང་ཚོ་ཨིན་སྐད་ཐོག་ནས་ཞུ་བསྡད་ཡོད་རེད། ད་ལག་ཤེས་བརྒྱུད་ཚོང་ལས་སྦྱོང་བརྡར་ཟེར་ནས་ད་འདི་ལས་འཆར་གསུམ་པ་འདི་ཆགས་བསྡད་འདུག་འདིའི་ནང་ལོགས་ལས་འཆར་བཞི་པ་འདི་ང་ཚོ་ག་རེ་ཆགས་འདུག་ཟེར་ན། ད་ལས་འཆར་བཞི་པ་འདི་སྤྱིར་བཏང་ང་ཚོ་ལས་འཆར་གཉིས་སུ་མཉམ་དུ་འདུས་ཡོད། ཅིག་མ་འོངས་ཡར་ཐོན་ཚོང་པའི་གི་འདུ་འཛོམས་ཅིག་དང་ང་ཚོ་conference རེད་བ། འདུ་འཛོམས་ཅིག་དང་ཨ་ནི་མ་དངུལ་རོགས་སྐྱོར་གཟེངས་རྟགས་ཟེར་ནས་གང་ལྟར་Investment Awards ལབ་ནས་ང་ཚོ་གཉིས་ཤིག་མཉམ་དུ་ཅིག་འདི་ནང་ལོགས་ལ་མཉམ་དུ་ཆགས་བསྡད་འདུག་ཟེར་ནས་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་ལས་གཞི་འདི་ནང་ལོགས་ལ་ཅིག་ལས་འཆར་གལ་ཆེ་ཤོས་འདྲ་བོ་ཅིག་དེ་ཚོ་བཞི་ཆགས་བསྡད་འདུག་ ལགས་སོ་དབང་རྒྱལ་ལགས། ད་དབང་རྒྱལ་ལགས་གོང་དུ་གསུངས་པ་ནང་བཞིན་རེད། ང་དེ་ལ་མུ་མཐུད་བརྒྱ་ཆ་100་ནས་100་ཡོད་ར། ང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་ཀྱི་ད་ཕྱག་ལས་མ་གནང་ཡས་ཀྱི་གྲངས་འབོར་བརྗོད་ར། ད་ལྟ་ལས་ཀ་མ་བྱེད་མཁན་གྱི་གྲངས་འབོར་དེ་ཉུང་དུ་བཏང་ཡ་ལ་ནི་ད་ཚོང་འབྲེལ་ནང་ལོགས་ལ་འཛུལ་ཞུགས་མཉམ་ཞུགས་བྱས་པ་ཡིན་ན་ཏན་ཏན་ད་ཅིག་སྒེར་སུ་ཡིན་ནའི་སོ་སོའི་རང་ཁ་རང་གསོ་ཆགས་པ་མ་ཟད་མི་ལ་ཡ་ལས་ཀའི་གོ་སྐབས་སྤྲད་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཚོང་རིག་ནང་ལོགས་ལ་ཅིག་དེ་འདྲས་ཀྱི་ག་ཞུ་གི་རེད། ཅིག་ང་ཚོས་ཀྱི་ད་ཅིག་འདི་ཆེད་ལས་ཅིག་བཟོས་ཐུབ། ཆེད་ལས་ལ་ངོས་འཛིན་བྱས་ཅིག་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡང་ངེད་ཀྱི་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ར། དབང་རྒྱལ་ལགས། ད་འདི་གཞི་ལ་བཞག་པའི་ཐོག་ནས་ནི་དབང་རྒྱལ་ལགས་ལ་དྲི་བ་དང་ཤོས་ད་པྲོ་གྲམ་མང་པོ་ཞིག་འདུག་འདི་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ཏན་ཏན་ཅིག་གཙང་མ་གཙང་རྐྱང་ཅིག་གོ་རྟོགས་ཡོད་རེད་བསམ་གྱི་མི་འདུག་ཁ་ཤས་ཀྱིས་ཡང་ཅིག་གྲོགས་པོ་གྲོགས་མོ་ནས་གོ་ཡ་འདུག་ད་ཁ་ཤས་ཀྱིས་ཡང་ཝེབ་སའིཊ་སྒང་ལ་མཐོང་ཡ། ཁ་ཤས་ངོ་དེབ་ནས་མཐོང་ཡིན་ནའི་གཏིང་ཟབ་པོ་ཅིག་ཁོང་ཚོ་ལ་ཡ་དེ་འདྲའི་ཐོག་ལ་ཡ་གོ་རྟོགས་བྱུང་ཡོད་མ་རེད་བསམ་གྱི་འདུག་ར། བྱས་ཙང་དབང་རྒྱལ་ལགས་ལ་དྲི་བ་དང་ཤོས་འདི་ད་ལྟ་ད་ལས་འཆར་མང་པོ་ཅིག་འདུག་ཅེས་དབང་རྒྱལ་ལགས་གསུངས་གནང་སོང་། དེ་ནང་ལས་འཆར་དང་པོ་དེ་ད་Business Development Service Program ལབ་ཤག་ད་དེ་ད་ད་ལྟ་ཆ་ལ་ཡ་ཊེཌ་གི་དེ་འགོ་ཁྲིད་བ་འདུག་བྱུང་བཞག་པའི་ད་ལས་འཆར་ཅིག་ཆགས་བསྡད་ཀྱི་འདུག་ད་འདི་ལས་འཆར་འདི་ག་རེ་རེད་པས། ཨ་ནི་འདི་བ་ལ་ཡ་འཛུལ་ཞུགས་བྱེད་པ་ལ་ཡ་ཆ་རྐྱེན་ག་རེ་དགོས་ཀྱི་རེད་པས། ཨ་ནི་ཅིག་ཨེབ་ལི་ཀེ་ཤན་དེ་འདྲ་ཨེབ་ལའི་བྱས་ཡོད་ན་དེ་འདྲའི་གི་ཌེཌ་ལའིན་དེ་འདྲ་ཡོད་རེད་པས། ག་འདྲ་ཡིན་ན་ཞེས་དབང་རྒྱལ་ལགས་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ལགས་སོ་ཆོས་འཛིན་ལགས། ད་སྤྱིར་བཏང་ང་ཚོ་ཊེཌ་གི་Business Development Service ལབ་ནས་ང་ཚོ་ཚོང་ལས་ཡར་རྒྱས་རམ་འདེགས་ལབ་རེད་པ། ད་འདི་ལས་འཆར་འདི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་གྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་གི་ལས་འཆར་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་འདུག་ད་སྤྱིར་བཏང་འདི་གི་ལས་འཆར་གཅིག་གི་འོག་ལ་ང་ཚོ་ལས་འཆར་ད་ཅིག་ལས་འཆར་ཁག་མི་འདྲ་བ་ཆུང་བ་དེ་འདྲ་ང་ཚོ་ཁག་མི་འདྲ་བ་ཁ་ཤས་ཆགས་འདུག་སྤྱིར་བཏང་ལས་འཆར་འདི་ང་ཚོ་ཚོང་པ་གསར་པ་དང་ཚོང་པ་ཅིག་གང་ལྟར་འགོ་ཚུགས་ཚར་གང་ལྟར་ཟླ་བ་6་དང་ད་ལོ་གཅིག་བར་ལ་དེ་འདྲའི་ཚོང་པ་དེ་ཚོ་ལ་ཁོང་ཚོ་དམིགས་བསལ་གྱི་ང་ཚོ་རོགས་སྐྱོར་བྱས་བྱུང་བ་ད་འདི་ཆགས་བསྡད་འདུག་ད་སྤྱིར་བཏང་ང་ཚོ་Business Development Service འོག་ལ་ང་ཚོ་ཁག་ལྟ་བ་འདྲ་ཞིག་ན་ང་ཚོ་བང་རིམ་བྱས་འགྲོ་བ་འདྲ་ཞིག་ན་ང་ཚོ་Pre-incubation Trainings ལབ། སྤྱིར་བཏང་ང་ཚོ་ཡར་ཐོན་ཐོག་ང་ཚོ་ཚན་པ་འདི་ནང་ལོགས་ལ་ཅིག་ཚོང་པ་འདེམས་སྒྲུག་བྱུང་ཚར་བའི་རྗེས་ལ་ཨ་ནི་ཚོང་པ་འདི་ཚོ་ལ་དམིགས་བསལ་ང་ཚོ་ད་ཅིག་སྐྱེད་སྲིང་སྦྱོང་བརྡར། ད་སྐྱེད་སྲིང་ལ་ད་ང་ཚོ་ཐ་སྙད་དེ་བེད་སྤྱོད་བཏང་འདུག་གོ་Pre-incubation ལབ་རེད་པ། ད་ཅིག་ཚོང་ལས་ཅིག་སྐྱེས་ནས་ཅིག་སྲིང་སྐྱོང་བྱས་ཏེ། ད་ཅིག་ཚོང་གི་ཐོག་ནས་བསམ་བློ་བཏང་བ་འདྲ་ཞིག་ན་ཚོང་ལས་ཅིག་འགོ་འཛུགས་ཞུས་ནས་ཅིག་མ་རྩའི་གི་མཐུན་རྐྱེན་གྱི་གནས་བབ་ཅིག་མ་ཆགས་བར་དུ་ལ་ང་ཚོ་རོགས་སྐྱོར་བྱས་བྱུང་བ། ད་འདི་ང་ཚོ་Pre-incubation ཟེར་ན་སྐྱེད་སྲིང་སྦྱོང་བརྡར་ཟེར་ན་ང་ཚོ་སྤྲད་འདུག་ད་སྤྱིར་བཏང་སྐྱེད་སྲིང་སྦྱོང་བརྡར་འདི་ནང་ལོགས་ལ་ད་འདི་སྤྱིར་བཏང་ཚང་མ་ལོ་Business Development Service གི་འོག་ལ་སླེབས་ཀྱི་རེད། ང་ཚོ་Pre-incubation Training ཟེར་འདི་དང་པོ་ཆགས་འདུག་ད་འདི་སྐྱེད་སྲིང་སྦྱོང་བརྡར་འདི་ནང་ལོགས་ལ་ང་ཚོ་སྤྲད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ཚོང་པ་དེ་ཚོ་ཡར་སླེབས་དུས་བ་ལ་ད་ང་རང་ཚོ་ཡར་འཚོང་མཁན་རྒྱན་ཤོག་ཟེར་བཀང་ནས་གང་ལྟར་སྙན་ཞུ་ཕུལ་གྱི་རེད་བ། དེ་ཕུལ་དུས་བ་ལ་ཁོ་རང་ཚོ་གི་འཆར་གཞི་ཅིག་མར་ཅིག་བཏིང་བཞག་པ་མ་གཏོགས་དེ་འདྲ་འཆར་གཞི་སྤུས་དག་པོ་མེད་པ་བྱས། ད་ཅིག་འཆར་གཞི་དེ་འདི་འདྲས་ཅིག་འཆར་གཞི་ཡག་པོ་ཡོད་པ་གང་ཞིག་ལ་འཆར་གཞི་སྤུས་དག་པོ་མེད་མཁན་དེ་འདྲས་ཀྱི་གནས་སྟངས་ཆགས་འདུག་ག། འདི་ཡི་དུས་བ་ལ་ད་ང་ཚོའི་གི་ཟབ་སྦྱོང་Pre-incubation Training འདི་སྐབས་ལ་ང་ཚོས་དམིགས་བསལ་ཟབ་སྦྱོང་ག་རེ་སྤྲད་འདུག་ག་ལབ་ན། ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། ཚོང་ལས་འཆར་གཞི་འདི་སྤུས་དག་པོ་བཟོ་ཡ་དང་། འཆར་གཞི་འདི་མ་འོངས་པ་ས་གནས་ས་ཐོག་ལ་ལག་བསྟར་ཞུ་བའི་སྐབས་ལ་ཨ་ནི་ད་ཅིག་དགོས་མཁོ་ག་རེ་ག་རེ་ཆགས་འདུག་གོ། ད་འདི་ཚང་མ་ང་ཚོ་ཅིག་རོགས་རམ་བྱས་ད་འདི་འདྲས་ཆགས་འདུག་འདི་རྗེས་ཚར་ཚར་བའི་རྗེས་ལ་འཆར་གཞི་འདི་ནང་ལོགས་ལ་གལ་ཆེ་ཡ་ཅིག་ག་རེ་ཆགས་འདུག་ན། མ་འོངས་པ་ཚོང་ལས་འདི་དེབ་སྐྱེལ་བྱེད་སྟངས་ཀྱི་བརྒྱུད་རིམ་དང་ལམ་ཁ་འགྲོ་ས་ཞིག་རེད་བ། ད་གང་ལྟར་ག་འདྲས་ག་འདྲས་བྱེད་དགོས་རེད་ལབ་ཡ་ཞིག་རེད་བ། ད་འདི་ཚང་མ་ང་ཚོའི་གི་གང་ལྟར་Pre-incubation Training འདི་ནང་ལོགས་ལ་ང་ཚོ་བསླབ་བསྡད་དགོས། ད་ཅིག་སྔོན་འགྲོའི་ད་Pre-incubation Training ཟེར་ན་ང་ཚོ་ད་ང་ཚོ་བོད་སྐད་ནང་ཞུ་ན་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ལབ་ཡོད་པ། ང་ཚོ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་འདི་ང་ཚོ་དུས་འདྲ་ལྟ་བ་འདྲ་ཞིག་ན་ང་ཚོ་སྔོན་མ་ཡིན་ན་དང་པོ་དེ་ལ་ང་ཚོ་ཅིག་འགོ་བཙུགས་པའི་སྐབས་ལ་ང་ཚོ་ཟླ་བ་3་ཙམ་ང་ཚོ་ཆགས་བསྡད་ཡོད་རེད། ཕྱིས་སུ་ང་ཚོ་ད་ཟླ་བ་3་འདི་མང་དྲགས་ཡོད་ཙང་གང་ལྟར་བདུན་ཕྲག་5་ཙམ་ཅིག་ད་ལྟའི་ཆ་ལ་ང་ཚོ་བཟོས་བསྡད་ཡོད། ད་བདུན་ཕྲག་5་འདི་ནང་ལོགས་ལ་Pre-incubation Training འདི་ཟབ་སྦྱོང་སྤྲད་བསྡད་ཡོད། ད་ཟབ་སྦྱོང་འདི་སྤྲད་ཚར་བའི་རྗེས་ལ་ཚོང་པ་དེ་ཚོ་ཁོ་རང་ཚོ་གི་འཆར་གཞི་དེ་སྤུས་དག་པོ་བཟོས་རེད། ད་བཟོས་ཚར་བའི་རྗེས་ལ་ང་ཚོ་ད་ཅིག་གོ་འཕང་རྣམ་པ་དཔལ་འབྱོར་ལས་ཁུངས་ང་ཚོ་གོ་འཕང་དེ་འདྲ་གྲ་སྒྲིག་བྱས་བྱས་ཁོ་རང་ཚོ་ལ་མ་འོངས་པ་ང་ཚོ་ཚོང་ལས་དེ་ལག་བསྟར་ཞུ་བའི་སྐབས་ལ་ད་མ་དངུལ་གྱི་མཐུན་རྐྱེན་ཅིག་ད་དངུལ་ཅིག་ད་དགོས་ཡོད་རེད་བ། ཚོང་ལས་འགོ་བཙུགས་ལ་ད་མ་དངུལ་གྱི་མཐུན་རྐྱེན་སྤྲོད་ཡའི་ཆེད་དུ་ལ་ཁོ་རང་ཚོ་གི་ཅིག་ཚོང་ལས་འཆར་གཞི་བཟོ་རྒྱུ་འདི་མར་འགྲེམས་སྤེལ་ཞུས་ཤིག་ད་ང་ཚོ་Presentation ལབ་རེད་བ། ད་གོ་འཕང་རྣམ་པ་མདུན་Presentation སྟོན་བྱས་ཨ་ནི་ཁོ་རང་ཚོ་ལ་ཨོ་ཀེ་ད་ག་མ་དངུལ་ག་ཚོད་སྤྲད་དགོས་འདུག་སྤྱིར་བཏང་ད་ང་ཚོ་ལོ་དང་པོ་གཉིས་པ་གསུམ་པ་འདྲ་ཆ་བཞག་ན་མ་དངུལ་ད་ཧིན་སྒོར་འབུམ་གཉིས་གཉིས་ང་ཚོ་སྤྲད་བསྡད་ཡོད། ད་ནང་བཞིན་ཚོང་པ་ད་ཅིག་ཉེ་ཆར་ད་འདི་སྔོན་ལ་ང་ཚོ་ཚོང་པ་Batch བཞི་པ་དང་ལྔ་པ་དེ་ཚོ་ལ་ང་ཚོ་ཧིན་སྒོར་འབུམ་གསུམ་གསུམ་དེ་འདྲ་ང་ཚོ་བཞག་བསྡད་ཡོད། ད་ཁོ་རང་ཚོ་ད་ལྟའི་མ་དངུལ་འདི་ཚོང་པ་གསར་པ་དེ་ཚོ་མང་ཆེ་ལ་མ་འཛུགས་བྱས་རང་ཆེད་དུ་ལ་ང་ཚོ་སྤྲད་བསྡད་ཡོད་རེད་བ། དེ་ཆེད་དུ་ལ་དེ་འདྲས་ཅིག་ད་ཁོ་རང་ཚོ་ཚོང་ལས་འདི་འགྲེམས་སྤེལ་ཞུས་ཚར་བའི་རྗེས་ལ་ང་ཚོ་མ་དངུལ་སྤྲད་ཐག་གཅོད་བྱས་རེད། མ་དངུལ་སྤྲད་ཐག་གཅོད་བྱས་ཚར་བའི་རྗེས་ལ་ད་སོ་སོ་ཚོང་ལས་འདི་གཞིས་ཀ་ས་གནས་ས་ཐོག་ལ་ཅིག་ལག་བསྟར་ཞུ་བའི་སྐབས་ལ་ཡང་ཚོང་ལས་དེབ་སྐྱེལ་བྱས་ལ་དམིགས་བསལ་དངུལ་དགོས་ཡོད་ན་ཡང་དེ་དངུལ་དེ་ང་ཚོ་ཟུར་དུ་ང་ཚོ་རོགས་རམ་བྱས་ཞུ་བ། ད་དེ་འདྲས་ཀྱི་རོགས་རམ་ཅིག་ཆགས་འདུག་ད་ཚོང་ལས་ཅིག་འགོ་བཙུགས་ཡས་ལ་ཚོང་ལས་ཀྱི་འཆར་གཞི་དེ་ང་ཚོ་ཞིབ་ཚགས་པོ་བཟོ་ཡས་ལ་རོགས་རམ་བྱེད་དགོས་རེད་བ། དེ་ཚར་ཚར་བའི་རྗེས་ལ་མ་དངུལ་གྱི་མཐུན་འགྱུར་ད་འབུམ་2་ཡིན་ན་འབུམ་3་ང་ཚོ་གནང་བསྡད་ཡོད་རེད། དེ་ནས་ འདི་ནས་འདི་ཆགས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཅིག་ཚོང་ལས་དེབ་སྐྱེལ་བྱས་བཅུག་ལ། ད་ཚོང་དེབ་སྐྱེལ་བྱས་ལ་ཧིན་སྒོར་ཁྲི་གསུམ་ནས་75%གི་དངུལ་གང་ཚང་ང་ཚོ་སྤྲད་བསྡད་ཡོད་རེད། ད་འདི་ཚར་ཚར་བའི་རྗེས་ལ་ང་ཚོ་མཐའ་མ་དེ་ག་རེ་ཆགས་འདུག་ལབ་ན། ད་ཚོང་འདི་དངོས་སུ་ཅིག་ས་གནས་ལག་བསྟར་ཞུ་ཡོད་སྐབས་ལ་དེ་འདྲའི་ཚོང་པ་དེ་ཚོ་ལ་དཀའ་ངལ་ག་རེ་སྤྲད་པ་འདྲ་ཞུ་ན། དམིགས་བསལ་གྱི་ཡང་ཚོང་ཕྱི་ལོགས་ནས་ཁེ་ལས་པ་དེ་འདྲའི་བརྒྱུད་ནས་ཅིག་དམིགས་བསལ་སློབ་སྟོན་དགོས་ཡ་དང་དེ་འདྲའི་ད་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་མེན་ཊོར་ཤིབ་ལབ་ཀྱི་རེད་པ། དེ་འདྲའི་དགོས་ཡོད་ན་ཡང་དེ་ཚོང་པ་དེ་ཚོ་ལ་ང་ཚོ་གྲ་སྒྲིག་བྱས་བསྡད་ཡོད་རེད། ད་འདིའི་ཐོག་Business Development Service ནང་ལོགས་ལ་ང་ཚོ་ད་ཅིག་ཨིན་སྐད་ཐོག་ནས་ཞུས་ན་ང་ཚོ་པེ་ཀེཇ་ལབ་ཀྱི་རེད་པ། པེ་ཀེཇ་ཞུས་ན་pre incubation training བྱས། ཨ་ནི་seed funding བྱས། Legal registration ཨ་ནི་ཞིག་མེན་ཊོར་ཤིབ་ཟེར། ད་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ཅིག་གོ་བདེ་བར་བཏང་བ་འདྲ་ཞུས་ན་ང་ཚོ་འདི་འདྲ་ཆགས་བསྡད་འདུག་ཟེར་ནས་ཞུ་ཡ་ནོ། ལགས་སོ་ལགས། ད་ད་ལྟ་འདི་Business Development Service Program བ་ལ་ད་ལྟ་ཆ་ལ་འདི་pre incubation training འདི་གཅིག་པུ་ཆགས་བསྡད་ཡོད་རེད་དབང་རྒྱལ་ལགས། ནོ། ནོ། དབང་རྒྱལ་ལགས། ནོ། ལགས། Business Development Service བ་ལ་ང་ཚོ་pre incubation training འདི་བྱས། སྤྱིར་བཏང་ད་འདི་as a sequence འདྲ་ཆགས་བསྡད་ཡོད་རེད། ང་ཚོ་སི་ཀུན་སི་འདྲ་ཞུས་ན་དང་པོ་དེ་ང་ཚོ་pre incubation training འདི་ཟབ་སྦྱོང་འདི་སྤྲད། འདི་ཚར་ཚར་བའི་རྗེས་ལ་ཁོ་རང་ཚོ་མ་དངུལ་གྱི་མཐུན་འགྱུར་འདི་སྤྲད། ང་ཚོ་འབུམ་གཉིས་ནས་འབུམ་གསུམ་འདི། འདི་རྗེས་ལ་ཡང་legal registration ཚོང་ལས་དེབ་སྐྱེལ་བྱས་ཆེད་དུ་ལ་དམིགས་བསལ་གྱི་ཡང་ཁོ་རང་ཚོ་ལམ་སྟོན་ཞུས། འདི་ཚར་ཚར་བའི་རྗེས་ལ་ཨ་ནི་ཅིག་མ་འོངས་པ་ཡང་ཚོང་ལས་དེ་ཅིག་ལག་བསྟར་ཞུ་བའི་སྐབས་ལ་ཡང་སློབ་སྟོན་གནང་ཡ་ཡིན་ན་རེད། ད་དེ་འདྲས་ཅིག་ཆགས་བསྡད་འདུག་ད་སྤྱིར་བཏང་Business Development Service ནང་ལོགས་ལ་གལ་ཆེ་གཅིག་ག་རེ་ཆགས་འདུག་ལབ་ན། ཡ་ཚོང་ལས་ད་སུ་སུ་ང་ཚོ་eligible ཆགས་ཀྱི་རེད་ལབ་ཞུ་བ། སུ་སུ་འཛུལ་ཞུགས་བྱེད་ཆོག་གི་རེད་ལབ་ཞུ་བ། ད་འདིའི་ནང་ལོགས་ལ་གལ་ཆེ་ཤོས་འདི་སྔོན་མ་འདྲ་བྱས་ན་ང་ཚོ་ཅིག་batch དང་པོ་དང་གཉིས་པ་འདྲ་ཆ་བཞག་པ་འདྲ་བྱས་ན་ང་ཚོའི་གི་འདི་བཞག་ཡ་འདི་ད་ཅིག་ཡིན་གཅིག་མིན་གཅིག་མཐོ་སློབ་ཐོན་མཁན་ཅིག་དགོས་ཡོད་ཟེར་ལབ་ནས་ང་ཚོ་བཞག་བསྡད་ཡོད། ཚོང་པ་ཚོང་སུ་སུ་རྒྱག་གི་ཡོད་རེད་ཞེས་འདི་ནང་འཛུལ་ཞུགས་བྱེད་ཡོད། ཕྱིས་སུ་ང་ཚོ་ག་རེ་བསམ་བཏང་ལབ་ན། ད་ཅིག་གང་ལྟར་འདི་མེད་པ་བཟོས་བྱས་ང་ཚོ་མཐོ་སློབ་ཐོན་མཁན་དེ་འདྲ་མེད་པ་བྱས། འཛིན་གྲྭ་12ཐོན་ཚར་ན་ཨ་ནི་འདི་ནང་ལོགས་ལ་ང་ཚོ་འཛུལ་ཞུགས་བྱེད་ཆོག་གི་ཡོད་ཟེར། ད་སྤྱིར་བཏང་མི་མང་པོ་ཅིག་བསམ་གྱི་ཡོད་ཀྱི་རེད། སྤྱིར་བཏང་ག་ཅིག་ནས་ང་ཚོ་དེ་འདྲའི་མཐོ་སློབ་ཐོན་མཁན་དགོས་ཡོད་ལབ་ཡ་ཚོ་ནོར་སྟངས་དེ་ནས་ང་ཚོ་ག་ཅིག་ནས་ཐག་གཅོད་བྱེད་དགོས་རེད་བསམ་སྲིད་ཀྱི་རེད། ཡིན་ནའི་སྤྱིར་བཏང་འདི་ཆགས་ཀྱི་འདུག་ག་ལབ་དགོས་རེད། ང་ཚོའི་གི་ཟབ་སྦྱོང་སྤྲད་ཡ་དེ་ཕྱི་ལོགས་ནས་ང་ཚོ་ཁེ་ལས་པ་མང་པོ་ཞིག་སྐད་བཏང་གི་ཡོད་ཙང་། ཁེ་ལས་པ་འདི་ཚོ་མང་ཆེ་བ་འདྲ་ཞིག་ཨིན་སྐད་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་རེད། ད་ག་ནང་བཞིན་ཧིན་དི་སྐད་ནང་ང་ཚོ་སྐད་ཆ་བཤད་ཡ་ཡིན་ན་འདི་འདྲ་ཞིག་མང་པོ་ཆགས་དུས་ག་ལ། གལ་སྲིད་ཡང་ཅིག་ཨིན་ཇི་ནང་ལ་སྐད་ཆ་བཤད་མཁན་ཅིག་སླེབས་པ་འདྲ་ཞིག་ན་ཨིན་ཇི་ཏོག་ཙམ་ཅིག་མགོ་མ་ཚོས་འདྲ་ཅིག་བྱུང་བ་འདྲ་ཞིག་ན་ཡང་ཁོ་རང་ཚོ་དེ་འདྲའི་དཀའ་ངལ་ཞིག་འཕྲད་བསྡད་འདུག་གོ་བརྡ་འཕྲོད་མ་འཕྲོད་ག་ལ། ད་འདི་འདྲ་ཞིག་ཡོད་ཙང་སྤྱིར་བཏང་ང་ཚོ་ད་ལྟའི་གི་Business Development Service འདི་ང་ཚོ་གལ་ཆེན་པོ་ཡིན་ཙང་ཅིག་མཐོ་སློབ་ཐོན་མཁན་དང་འཛིན་གྲྭ་12ཐོན་མཁན་ཅིག་དགོས་ཡོད་ཟེར་ན་ང་ཚོ་དེ་འདྲས་ཅིག་ཆ་རྐྱེན་བཞག་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ་དབང་རྒྱལ་ལགས། ད་ལྟ་ཆ་ལ་ད་ལྟ་pre incubation training གི་announcement འདི་དུས་ཡུན་ཟླ་བ་ཁ་ཤས་ཤིག་སྔོན་ལ་ཡ་འདུག་སེ་ཅིག་མ་གསལ་བསྒྲགས་གནང་ཤག་ད་འདི་ཨ་ནི་ག་འདྲས་ད་ཅིག་deadline དེ་འདྲ་ཡོད་རེད་པས། ཨ་ནི་དབང་རྒྱལ་ལགས་འདི་ཆ་ད་ལྟ་ཆ་ལ་ཡ་ད་ག་ཨབ་ཌེཊ་དེ་ག་འདྲས་འགྲོ་བཞིན་ན། ལགས། སྤྱིར་བཏང་pre incubation training ཁ་སང་འདི་སྔོན་ལ་ང་ཚོ་སྤྱི་ཟླ་གཉིས་པ་ནང་ང་ཚོ་གསལ་བསྒྲགས་བཏང་རེད། སྤྱི་ཟླ་གཉིས་པ་ནང་གསལ་བསྒྲགས་བཏང་། སྤྱི་ཟླ་གསུམ་པ་ཟེར་ནས་སྤྱི་ཟླ་བཞི་པ་ཟླ་མཇུག་ལ་ང་གཉིས་ཡ་ང་ཚོ་སྙན་ཞུ་བསྡུ་ཡ་དེ་ཉིན་མཐའ་མ་དུ་ཆགས་འདུག་གོ་རེད། བཞི་པའི་གི་ཏ་རིག་30དེ། ད་ཡིན་ནའི་ད་ལྟའི་གི་ད་ཅིག་ཏོག་དབྱིབས་ནད་རིམས་རྐྱེན་པས་གི་ད་ང་ཚོའི་དེ་ལ་གནས་སྟངས་ཡིན་ན་རེད། ད་ང་ཚོ་ཟབ་སྦྱོང་དེ་ཚང་མ་དེ་རང་གི་ང་ཚོ་སྐྱེད་སྲིང་སྦྱོང་བརྡར་ཁང་དེ་རང་བཙུགས་ཡོད་དུས་ག་ལ། དེ་ལ་ང་ཚོ་ཟབ་སྦྱོང་སྤྲད་ད་དེ་འདྲས་གི་ཅིག་འདི་ཆགས་བསྡད་ཡོད་དུས་ག་ལ། ཡང་ཡ་འདེམས་སྒྲུག་བྱེད་པའི་ཚོང་པ་དེ་ཚོ་ཚང་མ་ཁོ་རང་ཚོ་དེ་སྐད་བཏང་ཡ་དང་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་འདུག་ད་ལྟའི་ཅིག་གནས་སྟངས་དེ་ཡང་དེ་ཛ་དྲག་པོ་ཞིག་འདུག་ག་ལ། དེ་ཡོད་དུས་ག་ལ་ང་ཚོའི་གི་སྙན་ཞུ་ཚང་མ་ཕུལ་ཡ་དེ་གའི་དུས་ཚོད་དེ་ཡང་ཕར་འགྱངས་བྱས་ཤིང་གང་ལྟར་སྤྱི་ཟླ་ལྔ་པའི་གི་ཚེས་30བཟོས། ད་ཡང་ད་ལྟའི་ཆ་ལ་འཚང་སྙན་ཕུལ་མཁན་མི་20ལྷག་ཅིག་ང་ཚོ་འབྱོར་ཤག་ད་ཡིན་ན་ཡང་ད་ལྟའི་ཅིག་གནས་སྟངས་འདི་ལ་དཔག་པའི་གི་ང་ཚོ་གི་ཟབ་སྦྱོང་དང་དེ་འདྲའི་ཚོགས་མ་ཐུབ་པའི་གི་དཀའ་ངལ་ཞིག་འཕྲད་ཡོད་དུས་ག་ལ། གང་ལྟར་ང་ཚོ་གི་འདེམས་སྒྲུག་བྱས་དང་དེ་ཚང་མ་ང་ཚོ་ཅིག་ཕར་འགྱངས་བྱས་ཀྱི་ང་ཚོ་བསམ་བློ་བཏང་བསྡད་ཡོད་ཟེར་ཞུ་ཡ་ཡིན། ལགས་སོ་དབང་རྒྱལ་ལགས། ཐུགས་རྗེ་ཆེ་གནང་། ད་ལྟ་ག་ལ་གང་འཚམ་དམངས་ཀྱི་ཏིས་ཅིག་གོ་རྟོགས་གསར་བ་ཅིག་བྱུང་ཡོད་བསམ་གྱི་འདུག་ལ། ད་ཁོ་རང་ཚོས་ཀྱི་ད་Business Development Service Programs ག་རེ་ག་རེ་གནང་གི་ཡོད་མེད་སྐོར་ལ། ཨ་ནི་དབང་རྒྱལ་ལགས་སྐད་ཆ་འཕྲོས་ནས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་Pre Incubation Training ད་ད་ལྟ་བར་དུ་དངོས་གནས་བོད་པའི་གཞོན་སྐྱེས་མང་པོ་ཞིག་ལ་ཡ་ཐུགས་ཕན་གསོས་བསྡད་ཡོད་རེད། དེ་ནང་ནས་ཡང་ཅིག་དབང་རྒྱལ་ལགས་ཀྱིས་ཅིག་གཟེངས་སུ་ཐོན་རྒྱུ་ལ་ཡོད་པ་success story ཅིག་ཡང་དམངས་ལ་བཤད་ཐུབ་པ་ན་ཡག་པོ་ཡོད་བསམ་གྱི་འདུག་ད་དབང་རྒྱལ་ལགས་ཀྱིས་ཅིག་འདི་སྒང་ལ་ཡ་success story ཅིག་རང་སྤྱིར་བཏང་འདིར་བཤད་ད་ང་ཚོའི་གི་ད་ཅིག་ང་ཚོའི་དཔལ་འབྱོར་ལས་ཁུངས་ང་ཚོ་ཡར་ཐོན་ཚོང་ལས་ཚན་པའི་ངོས་ནས་Business Development Service ད་ལྟ་བར་འགོ་བཙུགས་ནས་ལོ་ལྔ་འགྲོ་འདུག་ལོ་ལྔ་དེ་ནང་ལོགས་ལ་ཚོང་པ་ལོ་རེར་ལ་ཚོང་པ་འདེམས་སྒྲུག་བྱས་ཏེ་ཚོང་པ་ལྔ་ཚོང་པ་དྲུག་ལས་ལྷག་ང་ཚོ་ལས་འཆར་འདི་ཡི་བར་ལ་ཚོང་པ་ལྔ་དྲུག་དེ་ན་ང་ཚོ་མ་འདི་ལས་ལྷག་ང་ཚོ་འདེམས་སྒྲུག་བྱེད་ཐུབ་ཡོད་མ་རེད། སྤྱིར་བཏང་ང་ཚོའི་གི་ལས་གཞི་ནང་ལོགས་ལ་ཡར་ཐོན་ཚོང་ལས་ཀྱི་ཚན་པའི་གི་ལས་གཞི་དེ་ནང་ལོགས་ལས་འཆར་ཁག་མང་པོ་ཡོད་ཙང་ད་ལས་འཆར་གཅིག་གི་ནང་ལོགས་ལ་ཚོང་པ་ལྔ་དྲུག་ལས་ལྷག་ང་ཚོ་འདེམས་སྒྲུག་བྱེད་ཀྱི་ང་ཚོ་འདི་ཆགས་ཡོད་མ་རེད། འདི་ཡོད་དུས་ལ་ད་ལྟ་བར་ང་ཚོའི་གི་ལོ་ལྔ་དེ་ནང་ལོགས་ཚོང་པ་28ལྷག་ཅིག་ལ་ཅིག་ག་ལབ་དགོས་རེད། ང་ཚོ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་དང་དེ་འདྲ་སྤྲད་ཐུབ་པ་བྱུང་ཡོད། ད་འདི་སྤྲད་ཚར་བའི་རྗེས་ལ་ཁོ་རང་ཚོ་ཚོང་ལས་འགོ་འཛུགས་ཞུ་ཡས་ལ་ཚོང་པ་མང་པོ་ཅིག་འབད་བརྩོན་ཞུས་ནས་ག་འདྲ་ད་ལྟའི་ཆ་ལ་ཚོང་པ་ ཅིག་15་16་ཅིག་གང་ལྟར་མཐར་འཁྱོལ་ནས་ཁོ་རང་ཚོ་ཚོང་ལས་ཤིག་བྱེད་འདུག་གོ་རེད། ཡག་པོ་ཞིག་འགྲོ་འདུག་ད་ཡིན་ནའི་ང་ཚོའི་གི་ཚོང་པ་མང་པོ་ཅིག་ཁ་ཤས་ཅིག་གིས་ད་ལྟ་འབད་བརྩོན་ཞུས་ནས་ཁོ་རང་ཚོ་དཀའ་ལས་བརྒྱབ་ནས་ང་ཚོ་ཅིག་འགྲོ་བསྡད་ཡོད་རེད། ཁ་ཤས་ཅིག་ག་ལ་གང་འཚམ་ཞིག་ཡག་པོ་ཆགས་བསྡད་ཡོད་རེད། ཡང་ཁ་ཤས་ཅིག་ཚོང་ལས་མཇུག་སྐྱོང་བྱེད་མ་ཐུབ་པའི་དེ་འདྲའི་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། ད་ངས་དཔེ་མཚོན་ཆུང་ཆུང་ཞུ་བ་ན་ཚོང་ལས་ད་ལྟའི་ཆ་ལ་ཡག་པོ་བྱེད་ཐུབ་མཁན། ད་ངས་མི་མང་མང་པོ་ཅིག་ངེད་ཀྱི་ཧ་གོ་ཡས་ལ་ད་ཅིག་ལས་སླ་པོ་ཡོད་མཁན་ཅིག་ང་ཚོ་ཊེཌ་གི་ད་པོར་ཊི་ཕོ་ལིའོ་ནང་ཡོད་མཁན་ཅིག་འདི་ཆགས་འདུག་ད་སྤྱིར་བཏང་ཆོས་འཛིན་ལགས་མཁྱེན་གྱི་རེད། ང་ཚོ་Upside Dance ཟེར་གྱི་རེད་བ། ང་ཚོ་མེག་ལོར་གྷན་ཇི་ལ། ད་ཁོ་རང་ཚོ་ཆ་བཞག་པ་འདྲ་བྱས་ན་ང་ཚོ་ཊེཌ་གི་པོར་ཊི་ཕོ་ལིའོ་ནང་ཡོད། ད་དེ་ཡོད་དུས་ང་ཚོ་པོར་ཊི་ཕོ་ལིའོ་ནང་ཡོད་པ་བྱས་རྣམ་པ་ཚོ་མ་མཁྱེན་མཁན་དེ་འདྲ་ཡང་ཚོ་ཡང་ས་ལོན་གྱི་བི་ཛི་ནེས་དེ་འདྲ་དང་སྤྱིར་བཏང་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་བི་ཛི་ནེས་དེ་ཚོ་མང་ཆེ་རེབ་ལི་ཀེཊ་བྱེད་རྒྱུ་མ་གཞི་གསར་གཏོད་ཀྱི་རྣམ་པ་ཤུགས་ཆེན་པོ་ད་ཞུ་ཞུ་ད་ཡོད་མ་རེད། ད་ཡིན་ནའི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཚོང་ལས་ཀྱི་བྱས་དེ་མང་རུ་གང་མང་མང་ཅིག་ང་ཚོ་བཟོ་ཡ་ལ་རེབ་ལི་ཀེཊ་བི་ཛི་ནེས་ཡིན་ན་རེད། ཡང་ཨི་ནོ་ཝེ་ཊིབ་ཤུགས་ཆེན་པོ་དངོས་གནས་ཀྱི་གསར་གཏོད་ཀྱི་རྣམ་པ་ཐོག་ནས་ཅིག་ཚོང་ལས་བྱས་ཡོད་ན་རེད། དེ་འདྲས་གང་ཅིའི་ཐོག་ནས་ནི་ད་ག་འདྲས་འགྲོ་བྱུང་བ་རེད་ན་ང་ཚོ་ཁོ་རང་ཚོ་མཐུན་རྐྱེན་སྤྲད་ཡ་དེ་གལ་ཆེ་ཡ་ཡིན་ཙང་ད་དེ་འདྲས་ཅིག་ང་ཚོ་ཆགས་བསྡད་འདུག་དེ་བྱས་ན་ང་ཚོ་སྦེང་ལོར་འགྲོ་ཆ་བཞག་ན་ད་ང་ཚོ་མ་གིའི་ཇུ་ལའི་ས་ལོན་འགྲོ་བྱས་ན་ང་ཚོ་ཁོ་རང་ཚོ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ད་ནང་བཞིན་དེ་དྷ་རམ་ས་ལ་ལ་ཡང་ང་ཚོ་ས་ལོན་གྱི་བི་ཛི་ནེས་ཆ་ཁ་ཤས་ཤིག་ཡོད་རེད། ད་ནང་བཞིན་ལ་དྭགས་ལ་ཡོད་རེད། ད་ནང་བཞིན་སྦེལ་ཀོབ་ལ་ང་ཚོ་མ་གིའི་གི་ད་ཅིག་ཁོང་ཚོ་ད་ཅིག་ཚོང་ལས་དེ་འདྲ་ཌེ་རི་ཕཱམ་དང་དེ་འདྲ་བྱེད་བསྡད་ཡོད། ད་ཁོ་རང་ཚོ་གིས་ང་ཚོ་པོར་ཊི་ཕོ་ལིའོ་ནང་ཚུད་བསྡད་ཡོད། ད་འདི་ཡིན་དུས་ག་ལ་ད་འདི་ཚོ་ཚང་མ་ལ་ང་གཅིག་གཅིག་ཞུ་ཟུར་དུ་མ་ཐོན་ཡང་བྱས་ད་ཚང་མ་ད་ལྟའི་ཆར་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་ཟེར་ལན་ཞུ་ཡ་ཡིན་ལ། ལགས་སོ། དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། དེའི་ཏན་ཏན་ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་ཚོང་གི་བསམ་བློ་སེམས་པ་ནང་ལ་ཉར་བྱས་དེའི་མང་དངོས་སུ་བྱེད་མ་ཐུབ་བྱས་དེ་ནི་མང་པོ་ཞིག་ལ་སེམས་འགུལ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གང་ཐུབ་ཐུབ་ཀྱིས་ཊེཌ་ལ་འབྲེལ་བ་མང་པོ་བྱེད་ཡས་ཀྱི་ད་ང་ཚོ་རེ་བ་བྱེད་ཉན་འདུག་ཞེས་བྱས་དེ་དྲི་བ་དེ་འདུག་བསམ་བྱེད་ཀྱི་ཡིན། ཨ་ནི་ད་ད་ལྟ་འདི་དམངས་ལ་འདི་ལབ་ཡ་ཡིན། ད་རིང་ང་ཚོ་གི་ཀོ་མེན་ཊི་སེག་ཤན་དེ་ཨོན་བྱས་བྱས་བཞག་ཡོད། རྣམ་པ་ཚོ་ཡང་དྲི་བ་དེ་འདྲ་ཡོད་ཡིན་ན་བ་ལ་དྲི་སྟངས་ཤིག་ཏོ་དེ་ནང་ལོགས་ལ་རྣམ་པ་ཚོ་དྲི་བ་ད་དོགས་འདྲི་ཡང་ད་ལྟའི་གི་ལེ་ཚན་དང་འབྲེལ་ཡོད་ཀྱི་དོགས་འདྲི་ག་རེ་ཡོད་པ་ཡིན་ན་འདུག་དྲིས་གནང་ན་འགྲིག་གི་རེད་ཟེར་ཞུ་ཡ། ང་ཚོའི་གི་བང་རིམ་བྱས་བྱས་འདུག་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ད་ལྟ་དབང་རྒྱལ་ལགས་ད་དྲི་བ་གསུམ་པ་འདི་ཆགས་ཀྱི་འདུག་དབང་རྒྱལ་ལགས་ཀྱིས་ད་གིན་ལས་འཆར་ནང་ལོགས་ལ་MSME programs ལགས་སོ། Micro Small and Medium Enterprise གི་པྲོ་གྲམ་ལས་འཆར་འདི་འདྲ་ཞིག་འདུག་ད་འདི་ལས་འཆར་འདི་ག་རེ་རེད་པས། ཨ་ནི་འདི་ནང་ལོགས་ལ་ཡང་ཆ་རྐྱེན་འདི་འདྲ་ཚང་དགོས་འདི་འདྲ་དང་ད་འདི་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདྲ་ག་འདྲ་རེད་ཞེ་ན་དབང་རྒྱལ་ལགས། MSME program དེ། ད་MSMEs ལབ་ན་ང་ཚོ་ད་ཅིག་རྡོག་རྡོག་འདྲ་ཞུ་བ་རེད། Micro Small and Medium Enterprise ལབ་རེད་པ། ད་MSMEs ལབ་ན་ང་ཚོའི་གི་ཐ་སྙད་ད་ལྟ་ང་ཚོ་བོད་པའི་བོད་ཡིག་ཐོག་ནས་ང་ཚོ་སྤྱིར་བཏང་ཐ་སྙད་བེད་སྤྱོད་བྱས་པ་དེ་ཚོང་ལས་ཆུང་ངུ་གི་རོགས་སྐྱོར་ཟེར་ན། ད་ང་ཚོའི་ངོས་འཛིན་བྱས་ཏེ་ཚོང་ལས་ཚོང་ཆུང་ཆུང་རྒྱག་མཁན་དེ་ཚོ་ལ་ང་ཚོ་ངོས་འཛིན་ཞུ་དགོས་རེད། ད་ཡིན་ནའི་རྒྱལ་ཁབ་རེ་རེ་ལ་མའི་ཀྲོ་ལབ་ན་ཚོང་ལས་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས། སི་མོལ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས། མི་ཌི་ཡམ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས། འདི་ལུང་པ་རེ་རེ་ལ་ཁོ་རང་ཚོའི་གནས་སྟངས་དང་ཆ་རྐྱེན་བཞག་སྟངས་མ་འདྲ་མ་འདྲ་ཞུ་ར། ད་རྒྱ་གར་རུ་ཆ་བཞག་པ་འདྲ་བྱས་ན། མའི་ཀྲོ་ལབ་ན་ང་ཚོ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ལབ་ན། ཅིག་ཚོང་ལས་བྱས་ཏེ་འབུམ་25གི་སྒང་ལ་ཨ་ནི་ཅིག་ཚོང་གི་ནང་ལོགས་ལ་མ་རྩ་བཙུགས་མ་འཛུགས་བྱས་ཡོད་པ་འདྲ་བྱས་ན། ད་དེ་འདྲ་ལ་ཡང་ཁོ་རང་ཚོ་མའི་ཀྲོ་ལབ་ནས་ངོས་འཛིན་བྱས་རེད། དམིགས་བསལ་གྱི་མེ་ནུ་ཕེག་ཅར་རིང་སེག་ཊར་ནང་ལོགས་ལ་དེ་ནས་མའི་ཀྲོ་ལབ་ནས་ངོས་འཛིན་བྱེད་ཀྱི་རེད། ད་ནས་ཅིག་འབུམ་25ནས་ཨ་ནི་ཀ་རོར་5བར་ཚོང་ལས་བྱེད་མཁན་དེ་ཚོ་ལ་སི་མོལ་ལབ་ནས་དེ་ནས་ངོས་འཛིན་བྱེད། ད་ནས་ཅིག་ཨ་ནི་མི་ཌི་ཡམ་ཟེར་ན་ཁོ་རང་ཚོ་གི་ངོས་འཛིན་བྱེད་སྟངས་ལོགས་ཀ་རེད། ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོའི་གི་ཚོང་ལས་སྒང་ལ་དམིགས་བསལ་གྱི་ཁྲལ་རྒྱག་ཡ་ཅིག་ཡོད་རེད་པ། ད་བོད་པ་དེ་ཚོ་ཚོང་རྒྱག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁྲལ་རྒྱག་ཡ་ཅིག་ཡོད་རེད། འདི་འདྲའི་གི་དམིགས་བསལ་གྱི་ཅིག་གཏན་འབེབས་འདི་འདྲ་གང་ཡང་མེད་དུས་སྒང་ལ། ཨ་ནི་ཡང་ང་ཚོའི་ངོས་ནས་མི་རེ་རེ་ལ་ཚོང་པ་རེ་རེ་གི་ཁོ་རང་ཚོ་ཅིག་ཁེ་བཟང་ག་ཚོད་བཟོ་གི་འདུག་ད་ནང་བཞིན་གྱི་ཨ་ནི་ཚོང་ལས་ནང་ལ་མ་འཛུགས་ག་ཚོད་ཅིག་མ་རྩ་ག་ཚོད་བཙུགས་ཀྱི་འདུག་ད་འདི་ཚང་མ་ང་ཚོའི་གི་ཅིག་ཧ་གོ་མེད་ཙང་། ད་དེ་འདྲའི་གི་ཅིག་ཆ་རྐྱེན་ཅིག་ང་ཚོ་བཟོ་ཐུབ་ཡོད་མ་རེད། ད་རྒྱ་གར་གཞུང་འགྲོ་ཆ་ན་ཁོ་རང་ཚོ་གཏན་འབེབས་བྱེད་ཡོད་རེད། དེ་བྱས་ནས་ད་ང་ཚོའི་གི་ངོས་འཛིན་བྱེད་མ་ཐུབ་ལ། མའི་ཀྲོ་ལབ་ན་ག་ཚོད་ངོས་འཛིན་བྱེད་དགོས་རེད། སི་མོལ་ལབ་ན་ག་ཚོད་ངོས་འཛིན་བྱེད་མ་ཐུབ་ཙང་། ད་ང་ཚོའི་གི་རྡོག་རྡོག་ཅིག་བཞག་བསྡད་ཡོད་རེད། ད་ལྟ་ཚོང་ལས་ཆུང་ངུ་རོགས་སྐྱོར་ཟེར་ན། ད་MSME ལབ་པ་འདྲ་བྱས་ན་ཚོང་ལས་ཆུང་བ། ད་ལྟའི་ཆ་ལ་དམིགས་བསལ་གྱི་ཚོང་ཆུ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 ང་རྒྱག་བསྡད་མཁན་ལམ་ཁྲོམ་ཚོང་པ། ད་ང་ཚོ་རྡ་རམ་ས་ལ་འགྲོ་ཆ་ན་ལམ་ཁ་ཟུར་ལ་ང་ཚོ་ཁྲོམ་སྟོན་བསྡད་མཁན་མང་པོ་ཡོད་རེད་པ། ད་ནི་ཟ་ཁང་དང་མགྲོན་ཁང་། ད་ནི་ཅིག་ཚོང་ལས་ཆུང་ཆུང་ཆུང་ངུ་སྤྱི་བཏང་ཚོང་ལས་རྒྱག་མཁན། ད་འདི་ཁག་གསུམ་ཞིག་ལ་ང་ཚོས་ཀྱི་MSMEs ལབ་ནས་ངོས་འཛིན་བྱས་ནས་འགྲོ་འདུག་གོ། ད་སྤྱི་བཏང་MSME ལ་འདི་རེད་ཤག་སྤྱི་བཏང་ང་ཚོའི་གི་བསམ་བློ་བཏང་ཡ་འདི། བོད་མིའི་སྒྲིག་འཛུགས་ངོས་ནས་བསམ་བློ་བཏང་ཡ་འདི། ཚོང་པ་ད་ལྟའི་ཆ་ལ་ང་ཚོ་BDS ལ་Business Development Service ཆ་བཞག་པ་འདྲ་བྱས་ན་དམིགས་བསལ་གྱི་ཡར་ཐོན་ཅན་མ་འོངས་པ་ལ་ཡར་རྒྱས་འགྲོ་ཡ་དང་དེ་འདྲའི་གི་འདུན་པ་ཡོད་མཁན་ཚོང་པ་དེ་ཚོ་ལ་རོགས་སྐྱོར་ཅིག་བྱེད་དགོས་རེད་པ། ད་ནང་བཞིན་MSME ལབ་པ་འདྲ་བྱས་ན་ཚོང་ཆུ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 ང་རྒྱག་མཁན་དེ་ཚོ་ལ་ཁོ་རང་ཚོ་མ་འོངས་པ་ཡར་རྒྱས་བཏང་ཡ་ལ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ང་ཚོ་དེ་འདྲའི་བསམ་བློ་བཏང་དུས་འདིའི་གི་ལས་འཆར་དེ་ང་ཚོ་ཟུར་དུ་བཙུགས་རྒྱུ་འདྲ་བོ་ཅིག་ཆགས་འདུག་གོ། ད་འདི་ཡིན་དུས་ལ། ད་ད་ལྟའི་ཆ་ལ་ལམ་ཁྲོམ་ཚོང་པ་ས་རྡ་རམ་ས་ལ་ཆ་བཞག་ན། ང་ཚོའི་གི་འདིའི་ལས་འཆར་དེ་འགོ་བཙུགས་ནས་ལོ་གཅིག་དང་ལྷག་ཅིག་མེད་ཞིག་འགྲོ་གི་ཡོད་རེད་མ། ལོ་གཅིག་དང་ཟླ་བ་དྲུག་ཞིག་འགྲོ་གི་ཡོད་རེད། ད་འདི་སྔོན་གྱི་ལོ་བརྩིས་པ་འདྲ་བྱས་ན་ང་ཚོ་འགོ་བཙུགས་ཡས་འདི་ རྡ་རམ་ས་ལ་དང་ལྡེ་ར་ལྡུན། ད་འདི་གཉིས་ས་གནས་རེ་རེ་ལ་དམིགས་བསལ་གྱི་ད་ཅིག་ལམ་གྲོན་ཚོང་པ་དང་ཚོང་ལས་ཆུང་ཆུང་མང་པོ་ཡོད་ཙང་། ད་དང་པོ་འགོ་བཙུགས་ཡས་དེ་པའི་ལོཊ་བཟོ་འདྲ་བྱས་ང་ཚོ་ཚོད་ལྟ་བྱས་འདི་ང་ཚོ་རྡ་རམ་ས་ལ་ནས་འགོ་བཙུགས། རྡ་རམ་ས་ལ་དང་ལྡེ་ར་ལྡུན་ནས། ད་རྡ་རམ་ས་ལ་འདྲ་ཆ་བཞག་པ་འདྲ་བྱས་ན་ང་ཚོ་ལམ་གྲོན་ཚོང་པ་ཚང་མ་ལ་ལམ་གྲོན་ཚོང་པ་ནང་ལོགས་ལ་ཁོ་རང་ཚོ་ཅིག་རུ་ཁག་འདྲ་ཅིག་ང་ཚོ་ཟུར་དུ་བཟོས་ཡོད་རེད། ད་ག་ནང་བཞིན་ཚོ་ཟ་ཁང་དང་མགྲོན་ཁང་དེ་ཚོ་ཁོ་རང་ཚོ་ལ་ཡང་ང་ཚོ་རུ་ཁག་ཟུར་དུ་བཟོས། ད་ཁོ་ཚོའི་གྲངས་ལ་ང་ཚོའི་གི་དམིགས་བསལ་གྱི་སྦྱོང་བརྡར་སྤྲད་ཡ་ད་ག་རེ་སྤྲད་དེ་འོ་ལབ་ན། ད་དམིགས་བསལ་གྱི་ཅིག་དངོས་ཟོག་དང་ཞབས་ཞུ་གི་ཁྲལ་ད་ང་ཚོ་GST་ལབ་ཀྱི་རེད་བ། Goods and Service Tax། ད་དེ་འདྲས་ཀྱི་ཡང་ཁོ་རང་ཚོ་ལ་དཀའ་ངལ་འཕྲད་བསྡད་ཡོད། དེ་འདྲས་ཟ་ཁང་དང་མགྲོན་ཁང་དེ་ཚོ་ལ་དཀའ་ངལ་འཕྲད་བསྡད་དུས་དེ་ཚོ་ལ་ཁོ་རང་ཚོ་ལ་ང་ཚོ་དམིགས་བསལ་གྱི་ཡང་ཕྱི་ལོགས་ནས་ཁེ་ལས་པ་སྐད་བཏང་བྱས་ཁོ་རང་ཚོ་མཐུན་འགྱུར་སྦྱར་དགོས། ད་ནང་བཞིན་ཌི་ཇི་ཊལ་མར་ཀེ་ཊིང་ད་དེང་སང་ང་ཚོ་ད་ཅིག་དྲ་རྒྱའི་བརྒྱུད་ནས་ང་ཚོ་ཚོང་ལས་བྱས་ཆོག་ར། ཁོ་རང་ཚོ་ལ་ད་ཚོང་ལས་ཀྱི་ཁྱབ་བསྒྲགས་བྱས་ནས་གང་ཅིའི་ཐོག་ནས་ད་དེ་ཚོའི་ཐོག་ལ་ཡང་ང་ཚོ་དམིགས་བསལ་གྱི་ཡང་ཁོ་རང་ཚོ་ཟབ་སྦྱོང་སྤྲད། ད་ནང་བཞིན་ད་ཅིག་ཁ་ལོ་Display and Merchandising ད་ང་ཚོ་མ་ད་ཚོང་ལས་ཁྱབ་བསྒྲགས་བྱས་ས་གནས་ལ་ཡང་ཁྱབ་བསྒྲགས་བྱས་ད་དེ་འདྲའི་གི་རིགས་ལ་ང་ཚོ་གི་མཐུན་རྐྱེན་སྤྲད་ཡོད། ད་གང་ལྟར་མ་ལྟར་ཁོ་རང་ཚོ་ལ་ཟབ་སྦྱོང་སྤྲད་པ་གཅིག་པོ་མ་རེད། དམིགས་བསལ་གྱི་ཡང་ཁོ་རང་ཚོ་ལ་ང་ཚོ་གི་མ་དངུལ་གྱི་མཐུན་འགྱུར་དེ་ཅ་ལག་དེ་འདྲ་ཉོས་ནས་ང་ཚོ་མཐུན་འགྱུར་དེ་འདྲ་སྤྲད་དགོས། ད་ལམ་གྲོན་ཚོང་པ་ང་ཚོ་ཚོང་ཆུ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 ང་རྒྱག་ཆ་བཞག་པ་འདྲ་བྱས་ན་ང་ཚོ་རྡ་རམ་ས་ལ་ལ་ལམ་ཁ་ལ་ཟུར་ལ་ཚོང་རྒྱག་མཁན་ལ་བིང་བཙོང་མཁན་དེ་འདྲའི་མང་པོ་ཡོད། ཡང་ཅ་ལག་ཆུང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 ་དེ་འདྲའི་ཨ་ནི་ཅིག་དེ་འདྲའི་ང་ཚོ་ཚོང་རྒྱག་མཁན་དེ་འདྲ་མང་པོ། ད་ཁོ་རང་ཚོ་ཆ་བཞག་པ་འདྲ་བྱས་ན་ཁོ་རང་ཚོ་ནང་ལོགས་ལ་ང་ཚོ་གང་ལྟར་ཚོང་པ་45་འདེམས་སྒྲུག་བྱས་བྱས་ཁོ་རང་ཚོ་ལ་དམིགས་བསལ་གྱི་ད་ལ་བིང་བཟོ་མཁན་འདྲ་བྱས་ན་ཁོ་རང་ཚོ་གི་ཅ་བཞག་ས་ལ་བིང་བཞག་ས་དང་དེ་འདྲའི་གི་ང་ཚོ་ཉོས་བྱས་ཁོ་རང་ཚོ་མཐུན་འགྱུར་སྤྲོད་ཡ་ཡིན་ན་རེད། ད་ག་ནང་བཞིན་ཡང་ཅ་ལག་ཆུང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 ་དེ་འདྲའི་ཉོས་བྱས་ཁོ་རང་ཚོ་ལ་ཡང་ཅིག་ཁ་ལོ་ཌིས་པི་ལེ་བྱས་ལ་དེ་འདྲའི་གི་མཐུན་འགྱུར་སྤྲོད་ཡ་ནས་དེ་འདྲའི་གང་ལྟར་ང་ཚོ་ཚོང་པ་45་ལྷག་ཞིག་ལ་ང་ཚོ་རོགས་པ་བྱས་བྱུང་། གང་ལྟར་རྡ་རམ་ས་ལ་དང་ལྡེ་ར་ལྡུན་མཉམ་དུ་བརྩིས་བྱས་ཁྱོན་བསྡོམས་གང་ལྟར་ཚོང་པ་100་ལྷག་ཅིག་ལ་ང་ཚོའི་གི་ད་ཟབ་སྦྱོང་སྤྲད་ད་དེ་འདྲའི་མཐུན་རྐྱེན་སྤྲོད་ཡ་དེ་ང་ཚོ་བྱུང་ཡོད་རེད་ཟེར་ནས་ཞུ་ཡ། ད་དེ་MSME་གི་ལས་འཆར་འདི་བ་ལ་ང་ཚོ་དེ་འདྲའི་ཆགས་བསྡད་འདུག། ལགས་སོ། དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ད་ལྟ་དེ་གསལ་པོ་ཞེ་པོ་ཆགས་སོང་། ཨ་ནི་ད་ལྟ་དེ་ཁོ་རང་ཚོ་དེ་ད་ལྟ་ཁ་ས་ད་ལྟ་ཚོང་པ་ཁོ་རང་ཚོ་གི་ད་སྤྲད་དགོས་ཞེས་མཐུན་རྐྱེན་དེ་ཚོ་ཞལ་ཁ་ཕུལ་དུས་ཙམ་པ་ད་ལྟ་ལམ་སྟོན་ཞུ་ཡས་ད་དེ་རིགས་དེ་ཚོ་ཨ་ནི་རིན་པ་ཕུལ་དགོས་རེད་པས་རིན་མེད་རེད་པས་ག་འདྲ་རེད་འདི། སྤྱིར་བཏང་ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ལས་འཆར་ག་རེ་སྤེལ་བ་འདྲ་ཞིག་ན། ཅིག་ཚོང་པ་སུ་ལ་ཡིན་པ་འདྲ་ཞིག་ན་ང་ཚོ་ད་ཅིག་རམ་འདེགས་ག་རེ་ཞུ་གི་ཡོད་པ་འདྲ་ཞིག་ན་ཚུར་སྤྲད་དགོས་ཡ་དེ་ང་ཚོ་གལ་ཁུ་ཅིག་ཡོད་མ་རེད། སྤྱིར་བཏང་ད་ལྟའི་གི་འདི་ནང་ལོགས་ཆ་བཞག་པ་འདྲ་ཞིག་ན། ད་འདི་མཉམ་དུ་ལ་ཡང་ངས་འདི་ཅིག་ཞུ་ན་བསམ་ཟེར་བ། སྤྱིར་བཏང་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡང་བསམ་བློ་བཏང་སྟངས་གང་བྱུང་མང་བྱུང་བཏང་གི་འདུག་བ། སྤྱིར་བཏང་ད་འདི་སྔོན་ལ་ང་ཚོ་གོང་དུ་ང་ཚོ་ལས་འཆར་འདི་ནང་ལོགས་ལ་Business Development Service ལབ་ན་ང་ཚོ་ཞུས་བསྡད་ཡོད་རེད་བ། ད་Business Development Service ནང་ལོགས་ལ་ང་ཚོས་ཀྱི་བསམ་བློ་གལ་ཆེ་ཅིག་ག་རེ་བཏང་དགོས་ལབ་ན། ད་དེ་སྔོན་ལ་ང་སྤྱིར་བཏང་ཞུ་ཡས་དེ་སྔོན་ལ་ཞུ་ན་བསམ། ད་ད་ལྟ་མ་འཁྲུག་ཡོད་ཅིག་ན་ད་ལྟ་ཞུས་བཞག་ན་ཡག་ས་རེད། སྤྱིར་བཏང་Business Development Service ནང་ལ་ང་ཚོ་ཚོང་པ་དེ་ཚོ་ལ་དམིགས་བསལ་གྱི་མ་དངུལ་མཐུན་འགྱུར་ཞིག་སྤྲད་དགོས་རེད། ད་མ་དངུལ་མཐུན་འགྱུར་དེ་འབུམ་གསུམ་སྤྲད་པ་ཅིག་ང་ཚོ་ཚོང་པ་སྤྲད་པ་འདྲ་ཞིག་ན་ཚོང་པ་དང་ང་ཚོའི་བར་ལ་གན་རྒྱ་ཡིག་ཆ་བཞག་དགོས་རེད་ད། གན་རྒྱ་ཡིག་ཆ་དེ་ག་རེ་བཞག་དགོས་ལབ་ན་མ་འོངས་པ་ལོ་5་ཡིན་ན་ལོ་10་ནང་ལོགས་ལ་ཚོང་པ་དེ་ནས་ཡར་རྒྱས་འགྲོ་རྒྱུ་ཧང་སང་ཡག་པོ་ཆགས་བྱས་གང་ལྟར་ཁོ་རང་ཚོ་ལ་ཁེ་བཟང་ཡག་པོ་ཅིག་བཟོ་ཐུབ་ཡོད་ན། བརྒྱ་ཆ་2 3་ཅིག་སྒྲིག་འཛུགས་ནང་ལོགས་ལ་དངོས་གནས་ཞལ་འདེབས་རྒྱག་ཐུབ་ན་ཡག་པོ་འདུག་ཟེར་ནས་ངས་ཁོ་རང་ཚོ་ང་ཚོ་ཞུས་འདུག་ག་སྤྱིར་བཏང་། ད་འདི་སྤྱིར་བཏང་གན་རྒྱ་ཡི་གེ་ནང་ང་ཚོའི་གི་ད་ནི་ཀློ་སི་དེ་འདྲས་ད་གཅིག་ཚིག་དེ་འདྲས་གཅིག་གཉིས་ཅིག་བཞག་ཡོད་མ་གཞི་དམིགས་བསལ་གྱི་དེ་འདྲས་ང་ཚོ་ཧང་སང་དམ་པོ་དེ་འདྲས་གི་བྱེད་དགོས་མ། ད་ཡིན་ནའི་འདི་ཞལ་འདེབས་བརྒྱ་ཆ་2 3་ཞལ་འདེབས་རྒྱག་རོགས་བྱེད་ལབ་ཡ་དེ་གི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་དམིགས་བསལ་གྱི་ང་ཚོ་ལས་འཆར་ཁག་སྤེལ་བསྡད་ཡ་དེ་ཚོ་ཚང་མ་ལོ་རོགས་ཚོགས་ཀྱི་རོགས་དངུལ་ཅིག་ལ་ང་ཚོ་དངུལ་བསྟུན་བསྡད་ཡོད་རེད་བ། ལགས། ང་ཚོའི་ཆ་ལ་ད་ལྟའི་སྒྲིག་འཛུགས་ནང་ལོགས་ལ་ཨ་རིའི་གཞུང་ངོས་ནས་རོགས་དངུལ་སྤྲད་ཡོད་རེད། ད་ག་ནང་བཞིན་ད་ནོར་ཝེ་གཞུང་ནས་རོགས་དངུལ་སྤྲད་ཡོད། ད་རོགས་དངུལ་ཁག་མང་པོ་ཞིག་རག་གི་ཡོད་ཙང་རོགས་དངུལ་དེ་ཚོ་ལ་བརྟེན་ནས་ང་ཚོ་ལས་འཆར་དེ་ཚོ་སྤེལ་བསྡད་ཡོད། གང་ལྟར་ང་ཚོའི་གི་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་གི་བརྒྱུད་ནས་གང་ལྟར་ཚོང་པ་འཛུགས་སྐྲུན་བྱེད་རྒྱུ་དེ་ཚོ་མ་འོངས་པ་ལོ་10 15་དེ་ལ་ཡར་རྒྱས་འགྲོ་བྱས་གང་ལྟར་ཁོང་ཚོ་གི་ཚུར་མ་དངུལ་གྱི་ཞལ་འདེབས་རྒྱག་པ་འདྲ་ཞིག་ན་འདིའི་མ་དངུལ་འདི་མ་འོངས་པ་ཚོང་པ་གསར་པ་དེ་ཚོ་ལ་ང་ཚོ་དམིགས་བསལ་གྱི་མཐུན་འགྱུར་སྤྲོད་ནས་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། རོགས་དངུལ་དེ་ཚོ་ད་ཅིག་རོགས་ཅིག་ག་ལབ་དགོས་རེད། མ་རྩའི་གི་མཐུན་རྐྱེན་སྤྲོད་ཡས་བྱུང་བ། ད་དེ་འདྲའི་རོགས་ཅིག་ང་ཚོ་རོགས་པ་བྱེད་ཀྱི་ང་ཚོ་བསམ་བློ་བཏང་བྱས་གང་ལྟར་དེ་འདྲའི་ཅིག་གི་གན་རྒྱ་ཡིག་ཆ་བཞག་དགོས། ད་ཡིན་ན་གཉིས་པ་དེ་ལ་ང་ཚོ་ག་རེ་བཞག་ན་གལ་སྲིད་སོ་སོ་དངོས་གནས་ཚོང་ལས་དེ་ཚོང་དེ་ཡག་པོ་མ་བྱུང་བ་ཆ་བཞག་པ་བརྩི་བ་འདྲ་བྱས་ན་ཡང་ཡིན་གཅིག་མིན་གཅིག་ང་ཚོ་སྒྲིག་འཛུགས་ལ་ང་ཚོ་ཞལ་འདེབས་དེ་འདྲ་གས་སྤྲད་དགོས་མེད། ཁྱེད་རང་ཚོ་རང་ཨ་ནི་ཅིག་རང་ཁ་རང་གསོ་ཆགས་ཐུབ་ན་ང་ཚོ་འགྲིག་གི་ཡོད་ཟེར་ནས་ད་དེ་འདྲའི་ཅིག་གས་བྲིས་ཡོད། ཡང་གསུམ་པ་དེ་ལ་ང་ཚོ་ཅིག་ག་རེ་ཆགས་འདུག་ལབ་ན་གལ་སྲིད་ཚོང་ཡག་པོ་འགྲོ་ཡོད་པ་བྱས་ཨ་ནི་ཅིག་སྒྲིག་འཛུགས་ལ་ཡར་ཚུར་ཞལ་འདེབས་རྒྱག་གི་འདོད་པ་མེད་པ་འདྲ་བྱས་ན་ང་ཚོ་གས་ཞལ་འདེབས་རྒྱག་མི་དགོས། ཡིན་ན་ཡང་གལ་ཆེ་དེ་ག་རེ་ཆགས་འདུག་ན་ང་ཚོའི་དམིགས་ཡུལ་གཙོ་བོ་དེ་གཞིས་ཆགས་ཁག་ལ་ཡོད་པའི་ང་ཚོ་གཞོན་སྐྱེས་ལས་ཀ་མེད་ལྷག་བསྡད་མཁན་བྱུང་བ། ཁོ་རང་ཚོ་ལ་ལས་ཀ་སྤྲོད་རོགས་བྱེད་ས་ཚོང་ལས་བྱེད་པ་དེ་ཚོང་ལས་ནང་མི་བྱ་དགོས་རེད་བ། མི་ཆ་དགོས་ཡོད་འདུག་ལ་ཁོ་རང་ཚོ་ལ་ལས་ཀ་ཅིག་བསྐྲུན་ཐུབ་པ་འདྲ་ཞིག་ན་ད་ཅིག་ང་ཚོའི་གི་དམིགས་ཡུལ་དེ་སྒྲིག་འཛུགས་ཀྱི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་ཟེར་ན་ད་དེ་འདྲའི་ཅིག་གིས་ང་ཚོ་ཆ་རྐྱེན་བཞག་བྱས་ང་ཚོ་ཚོང་པ་དང་ང་ཚོ་བར་ལ་གན་རྒྱ་ཡིག་ཆ་ཞིག་བཞག་འོ། ད་འདིའི་གན་རྒྱ་ཡིག་ཆ་འདི་ང་ཚོ་འདི་སྔོན་ལ་གོང་དུ་ཞུ་རྒྱུ་གི་ལས་འཆར་འདི་ང་ཚོ་Business Development Service ལབ་ཡོད་རེད་བ། འདི་ནང་ལ་མ་གཞི་ང་ཚོ་གན་རྒྱ་ཡིག་ཆ་བཅད་མེད། གཞན་པ་གང་ལྟར་ཊེཌ་གི་ནང་ལོགས་ལ་ང་ཚོ་ལས་འཆར་བཟོ་འདོད་པ་ཚང་མ་ལོགས་ལ་ང་ཚོ་དམིགས་བསལ་གྱི་ང་ཚོ་ཚོང་ལས་ཐོག་ལ་ང་ཚོ་གན་རྒྱ་ཡིག་ཆ་བཅད་མེད་ཟེར་ནས་ཞུ་ཡས། ལགས། ལགས་སོ་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་ཨིན་ཕོར་མེ་ཤན་འདི་གང་ལ། ཨ་ནི་དབང་རྒྱལ་ལགས་ད་ལྟ་གཉིས་པ་འདི་གྲུབ་པ་བྱས་ད་གསུམ་པ་འདི་འདི་ཆགས་ཀྱི་འདུག་ལས་འཆར་གསུམ་པ་འདི་Skills to Enterprise ལབ་ཞུ་ར། ཨ་ནི་འདི་ཡང་ག་འདྲ་འདྲ་ཆགས་བསྡད་ཡོད་ན། སྤྱིར་བཏང་ད་Skills to Enterprise ལས་འདི་ལས་འཆར་འདི་གའི་ག་ལ་གང་འཚམ་ཅིག་ང་ཚོ་གསར་པ་འདྲ་ཆགས་བསྡད་འདུག་ལས་འཆར་ད་ང་ཚོ་འདི་ནང་ལ་གང་ལྟར་ག་ལེ་ག་ལེ་ད་འགྲོ་གི་འགྲོ་གི་ལ་ང་ཚོའི་གི་ལོ་ལྟར་བཞིན་ང་ཚོའི་གི་ལས་འཆར་ཡོད་བསྡད་པ་ཚང་མ་ལོ་ལོ་ཁོ་རང་ཚོ་འགྱུར་བ་ག་འདྲས་བཏང་དགོས་འདི་གས་ང་ཚོ་མང་པོ་ཞིག་བཏང་བསྡད་ཀྱི་འདུག Skills to Enterprise འདི་ང་ཚོ་ལས་འཆར་ག་ལ་གང་འཚམ་ཅིག་གསར་པ་ཆགས་འདུག་ད་འདི་ང་ཚོ་བོད་སྐད་ནང་ཞུ་བ་འདྲ་བྱས་ན་ལག་ཤེས་བརྒྱུད་ཚོང་ལས་སྦྱོང་བརྡར། ད་ང་ཚོའི་གི་དམིགས་ཡུལ་ལ་ག་རེ་བསམ་གྱི་ཡོད་ལབ་ན་ད་ལྟའི་ཆ་ལ་ང་ཚོའི་གི་ད་ལྷན་ཁང་ཁག་ལ་ཅིག་དཔལ་འབྱོར་ལས་ཁུངས་ཡིན་ན་ལས་འཆར་མང་པོ་ཞིག་སྤེལ་བསྡད་ཡོད་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཡིན་ན་རེད། འཕྲོད་བསྟེན་ལས་ཁུངས་ཡིན་ན་རེད། ནང་སྲིད་ལས་ཁུངས་ཡིན་ན་རེད། ལས་འཆར་ཁག་མང་པོ་ཞིག་སྤེལ་བསྡད་ཡོད་རེད་ང་ཚོ། ད་ལས་འཆར་འདི་ནང་ལོགས་ལ་ལས་འཆར་ཁ་ཤས་མཉམ་དུ་མཉམ་དུ་ལས་ཀ་བྱས་ནས་འགྲོ་དགོས་ཡ་གི་ལས་འཆར་མང་པོ་ཆགས་འདུག་འདི་ཡོད་དུས་ག་ལ་ད་ད་ལྟ་ནང་སྲིད་ལས་ཁུངས་ཆ་བཞག་པ་འདྲ་བྱས་ན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་སྔོན་མ་ཅིག་ད་ཉིན་ལ་མང་ལ་ལ་ལག་ཤེས་བསྟི་གནས་ཁང་གཅིག་ཡོད། ད་ནང་བཞིན་ད་ད་ལྟའི་ཆ་ལ་ཚུན་ཚོད་ལ་བྱ་ད་ཡི་གེ་ཕྱག་ལས་གནང་ས་དེ་མ་འོངས་མདུན་ལམ་སློབ་སྟོན་ཁང་ལ་ཕྱག་ལས་གནང་ད་དེ་ཡང་ནང་སྲིད་ལས་ཁུངས་ཀྱི་ང་ཚོ་ལས་འཆར་གཅིག་ཆགས་འདུག་གོ་ར། ད་ནང་བཞིན་དེ་འདྲའི་གི་ལས་འཆར་མང་པོ་ཆགས་འདུག་གོ་ར། ད་ནང་བཞིན་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཡང་དམིགས་བསལ་གྱི་ལག་ཤེས་བསྟི་གནས་ཁང་དེ་འདྲ་ཡོད། ད་མ་སུ་རི་གི་ལག་ཤེས་བསྟི་གནས་ཁང་ད་ལག་ཤེས་བསྟི་གནས་ཁང་དེ་ནི་མང་པོ་ཡོད་དུས་ག་ལ། ཚོང་པ་ད་ཅིག་མ་འོངས་པ་ཚོང་པ་དེ་འདྲའི་ཚོང་ཆུང་ཆུང་དེ་འདྲ་རྒྱག་ཐུབ་མཁན་དང་ཁོ་རང་ཚོ་ལྟོ་གོས་དོན་དག་ལ་དེ་འདྲའི་གི་སྒྲུབ་ཐུབ་ཡས་ལ། ལག་ཤེས་ཡོད་མཁན་གྱི་ཅིག་ཁོ་རང་ལག་ཤེས་ད་ལྟ་ཅིག་སྦྱང་ཐུབ་མཁན་དང་ཅིག་ཁོ་ཚོ་སྦྱང་རྒྱུ་ཡོད་རིགས་སུ་ར་མ་འོངས་པ་ཁོ་རང་ཚོ་ལ་ང་ཚོ་ཚོང་པ་ཅིག་བཟོ་ཐུབ་ཡས་ལ་ང་ཚོ་འབད་བརྩོན་བྱེད་ཡས་ལ་ཡག་ཤོས་འདི་ད་ལྟ་ཅིག་ལག་ཤེས་ཅིག་ད་ལྟ་བྱས་བསྡད་མཁན་ཚོང་པ་ཅིག་འདི་ཡོད་སྐྱོ་ཞུ་ར་ཁོ་རང་ཚོ་ལ་ང་ཚོ་མཐུན་རྐྱེན་སྤྲོད་ཡས་འདི་ཆགས་འདུག་ད་འདི་ཡོད་དུས་ག་ལ་ནང་སྲིད་འགྲོ་ཆ་བཞག་པ་འདྲ་ཞིག་ནང་སྲིད་ལས་ཁུངས་འདི་སྔོན་མ་ནེ་ལ་མང་ལ་ལ་མ་གི་ལག་ཤེས་བསྟི་གནས་ཁང་ལ་ཁོ་རང་ཚོ་གི་ཟབ་སྦྱོང་མང་པོ་ཞིག་སྤྲད་བསྡད་ཡོད་རེད། ཟབ་སྦྱོང་འདི་pre training འདི་ནང་སྲིད་ལས་ཁུངས་སྤྲད། post training འདི་ལབ་ཡོད་རེད་བ། ད་ཟབ་སྦྱོང་འདི་ལག་ཤེས་ཀྱི་ཟབ་སྦྱོང་འདི་རག་ཚར་བའི་རྗེས་ལ་མ་འོངས་པ་ཚོང་ལས་ཀྱི་ཟབ་སྦྱོང་འབྱོར་བ་འདི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་མཐུན་འགྱུར་བསྐྲུན་བྱས་གང་ལྟར་བྱས་ཏེ་འདི་འདྲ་ཆགས་འདུག་ད་འདི་ཡོད་དུས་ག་ལ་ལག་ཤེས་བརྒྱུད་ཚོང་ལས་སྦྱོང་བརྡར་ཟེར་ལབ་ན། འདི་ལས་འཆར་འདི་གས་ང་ཚོ་ང་ཆ་བཞག་ན་ང་རང་གལ་ཆེ་རུ་བརྩི་གི་ཡོད། ག་ཅི་ལབ་ན་ད་ལྟའི་ཆ་ལ་ཚོང་ལས་བྱས་ལ་གལ་ཆེ་ཤོས་རུ་འདི་ལག་ཤེས་ཡོད་ན་སོ་སོ་ལག་ཤེས་ཡོད་ན་ཚོང་ལས་བྱས་ཏེ་དངོས་གནས་ཡག་པོ་རུ་དང་བརྟན་པོ་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ལ། ནེ་ལ་མང་ལ་ཆ་བཞག་ན་ལག་ཤེས་བསྟི་གནས་ཁང་བརྒྱུད་ནས་ང་ཚོ་གང་ལྟར་ཟབ་སྦྱོང་སྤྲད་བྱས་ཁོ་རང་ཚོ་ཚོང་པ་གཅིག་གཉིས་ཅིག་ལ་མ་དངུལ་གྱི་མཐུན་འགྱུར་གྱིས་གང་ལྟར་འབུམ་གསུམ་གསུམ་འདི་འདྲ་སྤྲད་བྱུང་། ད་ནང་བཞིན་ང་ཚོ་མ་འོངས་མདུན་ལམ་སློབ་སྟོན་ཁང་བརྒྱུད་ནས་ལག་ཤེས་སྦྱོང་བརྡར་ཕུལ་བསྡད་རྒྱུ་ཚོང་པ་འདི་ཚོ་ཚང་མ་ལོ་ལ་ད་ཁོ་རང་ཚོ་ནང་ལོགས་ལ་ཡང་འདེམས་སྒྲུག་བྱས་བྱས་གང་ལྟར་ཚོང་པ་ཁ་ཤས་ཅིག་ལ་ང་ཚོའི་གི་མ་དངུལ་མཐུན་འགྱུར་སྤྲད་དེ་འདྲ་བྱུང་ཡོད་རེད་བ། ད་འདི་འདྲ་བྱུང་བྱས་ཁོ་རང་ཚོ་ཁ་ཤས་ཅིག་ནས་ཚོང་ལས་བྱས་བྱས་གང་ལྟར་ཧྲ་ཏག་ཏག་བྱས་འགྲོ་བསྡད་ཀྱི་འདུག་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། དབང་རྒྱལ་ལགས་གོང་དུ་གསུངས་ནང་བཞིན་རེད། ད་དབང་རྒྱལ་ལགས་གསུང་རྒྱུ་འདི་ག་ལ་ང་དེ་མུ་མཐུད་100་ཐམ་པ་ཡོད་ར། སྤྱིར་བཏང་ད་ཚོང་ཅིག་འགོ་བཙུགས་ཡོད་ན་ཁོ་ལ་ལག་ཆ་བརྟན་ཤོས་གཅིག་ད་ལྟ་རྩལ་ཆགས་བསྡད་ཀྱི་འདུག་སི་ཀིལ་ཡོད་པ་ཡིན་ན་ཁོ་ཅིག་ཚོང་དེ་གྱོང་དགོས་ཀྱི་ཉེན་ཁ་ག་ལ་གང་འཚམ་ཉུང་ཉུང་མཐོང་གི་འདུག་སྤྱིར་བཏང་རྣམ་དཔྱོད་དང་དེ་འདྲ་དགོས་ཀྱི་ཡོད་ར། ཚོང་རྒྱག་ལ་ཡིན་ནའི་ཅིག་རྩལ་ཡོད་མཁན་ཅིག་དང་མེད་མཁན་ཅིག་བར་གྱི་ད་ཅིག་ཕེལ་བྱ་ཡ་གི་རིསི་ཀི་དེ་གཉིས་ཀྱི་དེ་འདྲའི་རྩལ་མེད་མཁན་དེ་ལ་མང་ང་ཡོད་རྒྱུ་འདུག་ཅིག་ང་རང་སྒེར་གྱི་ཚོར་བ་དེ་འདྲ་འདྲ་ཞིག་སླེབས་ཀྱི་འདུག་བྱས་ཙང་དེ་འདྲའི་གི་མཐུན་རྐྱེན་གཞོན་སྐྱེས་མང་པོ་ཅིག་ད་ད་རིང་སང་ཡིན་པ་ན་དུས་ཚོད་བརྗེ་པོ་རྒྱག་བསྡད་ཡོད་རེད། སྔོན་མ་ཡིན་པ་ན་ཚང་མ་མཐོ་སློབ་འགྲོ་ཡས་དང་ཅིག་སྨན་ཁང་ལས་ཀ་བྱེད་ཡས་དང་དགེ་རྒན་བྱེད་ཡས་དང་དེ་འདྲའི་གི་ཀུན་སློང་འཁྱེར་ཅིག་འགྲོ་གི་ཡོད། ད་ད་རིང་སང་ཡིན་པ་ན་རྩལ་ལས་ག་ལ་གང་འཚམ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལས་རིགས་ནང་ལོགས་ལ། བྱས་ཙང་གི་དེ་འདྲའི་ཡང་རྣམ་པ་ཚོ་རྩལ་དེ་འདྲའི་ཞེས་བྱ་བ་དེ་འདྲའི་ཡོད། སོ་སོ་ལ་རྩལ་དེ་འདྲའི་ཡོད་པ་ཡིན་ན་ཡང་ཅིག་ཚོང་གི་ཅིག་བསམ་བློ་ཡོད་ན་འདི་འདྲའི་ཊེཌ་གི་ངོས་ནས་ཡང་མཐུན་རྐྱེན་དེ་འདྲའི་ཡག་པོ་སྦྱར་གནང་གི་འདུག་ཞེས་བྱས་མང་ལ་ཨ་ནི་འདུག་ལབ་འདོད་བྱུང་སོང་། ལགས་སོ། དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། Skills to Enterprise ད་འདི་ནང་ལོགས་Skills to Enterprise ལ་ཆ་རྐྱེན་འདི་ནང་ལོགས་འཛུལ་ཞུགས་བྱས་ལ་ཆ་རྐྱེན་དམིགས་བསལ་ཡོད་རེད་ཟེར་ན་ཆུང་ངུ་ཐོན་དགོས་རེད། མཐོ་སློབ་ཐོན་དགོས་རེད་ལབ་ཡ་དེ་འདྲ་དམིགས་བསལ་ཡོད་རེད། ནའང་ཆུང་ངུ་སྤྱིར་བཏང་ང་ཚོ་Skills to Enterprise ལབ་ཀྱི་རེད་བ། འདི་ལག་ཤེས་བརྒྱུད་ཚོང་ལས་སྦྱོང་བརྡར་ལ་དམིགས་བསལ་གྱི་ང་ཚོ་ཆ་རྐྱེན་འདི་འདྲ་དེ་འདྲ་གལ་དགོས་ཞིག་མེད། ད་སྤྱིར་བཏང་ང་ཚོ་འདི་ནང་ལོགས་ལ་གལ་ཆེ་ཤོས་འདི་ང་ཚོའི་གི་མཐུན་རྐྱེན་སྤྲོད་ས་འདི་ང་རང་ཚོ་གི་ལས་འཆར་ད་ལས་གཞི་བྱས་བསྡད་མཁན་ལག་བསྟར་ཞུས་བསྡད་མཁན་ཡོད་རེད། ད་ང་རང་ཚོ་བར་ལ་ང་ཚོ་འབྲེལ་བ་ད་མ་འོངས་མདུན་ལམ་སློབ་སྟོན་ཁང་འདྲ་བོ་ཞིག་ན་ང་ཚོ་ཊེཌ་དང་མ་འོངས་མདུན་ལམ་སློབ་སྟོན་ཁང་བར་ལ་ང་རང་ཚོ་བར་ལ་འབྲེལ་བ་བྱས་བྱས་གང་ལྟར་ཁོ་རང་ཚོ་ལ་ད་ཟབ་སྦྱོང་ག་རེ་སྤྲོད་དགོས་ན་འདི་འདྲས་ཅིག་སྤྲོད་ན་མ་གཞི་ཚོང་པ་དེ་ཚོ་མ་འོངས་མདུན་ལམ་སློབ་སྟོན་ཁང་ནས་ཐོན་སྡོད་རྒྱུ་ང་ཚོ་སི་ཀིལ་ཡོད་སྡོད་རྒྱུ་དེ་ཚོ་ལ་ང་ཚོས་མཐུན་རྐྱེན་སྤྲོད་ཡས་དང་དེ་འདྲས་རེད། མ་གཞི་གཞན་པ་ཡང་ང་ཚོ་ཚོར་ཕྱི་ལོགས་ནས་ཐོབ་རྒྱག་དགོས་རྒྱག་ཡང་ཚོ་སི་ཀིལ་དེ་འདྲས་ཅིག་སྦྱངས་བྱས་དེ་འདྲས་སླེབས་དུས་ག་ལ་ད་དེ་འདྲས་ལ་ང་ཚོ་ལམ་སང་ད་ལྟ་མཐུན་རྐྱེན་སྤྲོད་ཡས་ཀྱི་དེ་འདྲས་ལས་འཆར་དེ་འདྲས་གང་ཡང་མེད། ད་ཡང་ན་མ་འོངས་པ་ང་ཚོ་ཅིག་ཕྱིས་སུ་ཡང་འགྱུར་བ་བཏང་ན་ད་ལྟའི་ཆ་ལ་ང་ཚོ་དེ་འདྲས་ཞིག་མ་གཞི་ང་ད་ལྟའི་ཆ་ལ་དེ་འདྲས་མེད་ཟེར་ཞུ་ཡས། ལགས་སོ་དབང་རྒྱལ་ལགས། ད་ད་ལྟ་བ་ལ་དྲི་བ་གཅིག་སླེབས་བསྡད་ཤག་ར། སྒེར་གྱི་དྲི་བ་ཞིག་འདུག་ཀུན་ཡང་འཕེལ་ཡིན་ས་རེད། ཡག་པོ་ཞིག་མཐོང་མི་འདུག་ཁོ་རང་གིས་གསུང་ཡ་ལ་ཁོ་རང་ཤིམ་ལ་ནས་ཡིན་པ་དང་ཨ་ནི་ཕ་གི་ལ་འཚོ་བ་ཕལ་ཆེར་གྱི་འཚོ་བ་སྐྱེལ་ཐབས་དེ་ཨ་ནི་མོག་མོག་བཙོང་ཡ་དང་དེ་འདྲས་ཀྱི་ཚོང་ད་དེ་འདྲས་ནས་ཅིག་འཚོ་བ་སྐྱེལ་བསྡད་ཀྱི་ཡོད་དེ་འདྲས་ཞིག་གསུངས་གནང་ཤག་ད་ཁོ་རང་གི་དྲི་བ་དེ་ཊེཌ་གི་བརྒྱུད་བྱས་ཁོ་རང་ཚོ་ལ་རོགས་རམ་དང་དེ་འདྲས་ལེན་ཡོད་རེད་པས་ཟེར་གྱི་དྲི་བ་དྲིས་ཀྱི་འདུག Need of guidance དང་help དེ་འདྲའི་རོགས་པ་དགོས་འདུག་ཟེར་བ་ལམ་སྟོན་དང་དེ་འདྲས་ད་འདི་ཊེཌ་ནས་ལམ་སྟོན་ཞུ་ཡས་ཡོད་རེད་པས་ཟེར་གྱི་དྲི་བ་དེ་ཡིན་ཟེར། ད་སྤྱིར་བཏང་འདིར་བཞག་ད་ལྟ་ང་ཚོ་ང་ད་ལྟ་དེ་ཁྱུག་ཙམ་ལྟ་ཡོད་པ། སྤྱིར་བཏང་བ་ལ་ང་ཚོ་དྲི་བ་ཞུ་བ། ད་COVID-19ལབ་རོགས་ང་ཚོ་ནད་ཡམས་འདི་རྐྱེན་པས་ཀྱི་དཀའ་ངལ་ད་དངོས་གནས་ཚོང་པ་མང་པོ་ཅིག་ལ་ང་ཚོ་དཀའ་ངལ་འཕྲད་འདུག་ད་ལྟ་ད་ང་ཚོ་བོད་པ་གཅིག་པུ་མ་རེད། རྒྱ་གར་ཚོང་པ་ཧང་སང་ཡ་དེ་འདྲ་ལུང་པ་ལུང་པ་ལ་ང་ཚོ་དཀའ་ངལ་འཕྲད་འདུག་གོ་ར། ད་འདི་ཡོད་ཐོག་ལ་ང་ཚོ་འགྲོ་ཆ་བཞག་ན་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་ད་གང་ལྟར་དེ་འདྲའི་ཐོག་ལ་ང་ཚོ་གོ་བསྡུར་མང་པོ་ཅིག་བྱུང་བ་རེད། བྱས་ཙང་ད་ང་ཚོ་ཚོང་པ་དེ་ཚོ་ལ་དམིགས་བསལ་ག་འདྲས་བྱེད་དགོས་ཡོད་མེད་ཁོ་རང་ཚོ་རོགས་པ་ག་འདྲས་བྱེད་གོ་བསྡུར་བྱུང་ཡིན། ད་ལྟའི་ཆ་ལ་ང་ཚོ་ང་འགྲོ་ཆ་བཞག་ན་ང་དེ་འདྲའི་ཐག་གཅོད་ཡ་དང་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་གོང་རིམ་ནས་ང་ཚོ་ཐག་གཅོད་མ་གཞན་པ་ང་ཚོ་ཊེཌ་རང་བསམ་བློ་བཏང་འོང་འདྲ་བྱས་ན་ང་ཚོའི་གི་རོགས་སྐྱོར་བྱས་ཏེ་གང་ཚང་ལོ་གཅིག་གི་ལས་འཆར་གཏན་འབེབས་བྱེད་རྒྱུ་དེ་གཞི་བཟུང་བྱས་བྱས་ང་ཚོ་རོགས་སྐྱོར་བྱེད་འགྲོ་བསྡད་ཡོད་རེད། ད་ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་ཀྱི་ཐོལ་རྒྱག་ཧོབ་རྒྱག་ང་ཚོ་ལ་ད་ཅིག་ཁོ་རང་ཚོ་དམིགས་བསལ་གྱི་སློབ་སྟོན་ཞུ་ཡ་ཡིན་ན་ད་ང་ཚོ་ཞུས་ནས་ག་དུས་ཞུས་ན་ཡང་ང་ཚོ་སློབ་སྟོན་ཞུས་ནས་འགྲིག་གི་རེད། ད་ཡིན་ནའི་དམིགས་བསལ་གྱི་ཁོ་རང་ཚོ་ལ་ང་ཚོ་ཨིན་ཀམ་མེད་ནས་ད་ལྟའི་ཆ་ལ་ཁོ་རང་ཞུ་བ་འདྲ་བྱས་ན་ང་ཚོ་ད་ཅིག་ཡོང་ཁུངས་དེ་འདྲ་གལ་ཁུག་ཅིག་མེད། ད་ལམ་ཁ་ཟུར་ལ་ང་ཚོ་ད་ཅིག་ཚོང་རྒྱག་བསྡད་ཡོད་རེད། ད་ནས་ཞུ་ཡོང་ཁུངས་མེད་པ་ད་དེ་འདྲའི་དཀའ་ངལ་ཅིག་ཆགས་བསྡད་ཡོད་འདུག་ག་ལ། ད་འདི་ཡང་སྐབས་དང་དུས་ལ་བབ་པའི་ང་ཚོ་ལྷན་ཁང་ད་ནང་སྲིད་ལས་ཁུངས་ཁག་གིས་གསལ་བསྒྲགས་བཏང་བའི་སྐབས་ལ་དེ་འདྲའི་གི་མཐུན་འགྱུར་ཞིག་བསྐྲུན་གནང་མ་གཞི་བྱས་ན་ང་ཚོ་ཊེཌ་ནང་ལོགས་ལ་ང་ཚོ་ཁ་ཐུག་དེ་འདྲའི་ད་གལ་ཡོད་མ་རེད། འདི་ལས་གཞི་ཅིག་ཆགས་བསྡད་ཡོད་འདུག་ག་ལ། ང་ཚོ་ད་ལྟའི་གི་རྐྱེན་པས་ཀྱི་ནད་ཡམས་འདི་གི་རྐྱེན་པས་ཀྱི་ད་ང་ཚོ་ཁ་ཐུག་དེ་འདྲའི་སྤྲད་ཐུབ་ཡ་དེ་འདྲའི་གལ་ཡོད་མ་རེད། ཡིན་ནའི་ལ། གལ་ཆེ་ཡ་དེ་ང་ཚོ་འདི་རུ་ཆགས་བསྡད་ཀྱི་འདུག་ང་ཚོ་སྒྲིག་འཛུགས་ངོས་ནས་ད་ལྟ་གསལ་བསྒྲགས་ག་རེ་ག་རེ་བཏང་གི་འདུག་ད་བོད་མིའི་སྒྲིག་འཛུགས་ངོས་ནས་ནང་སྲིད་ལས་ཁུངས་ཡིན་ན་རེད། ད་ནང་བཞིན་དཔལ་འབྱོར་ལས་ཁུངས་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་གང་ལྟར་ང་ཚོ་དཀའ་ངལ་འཕྲད་བསྡད་པའི་བོད་པ་མང་པོ་ཅིག་ལ་དམིགས་བསལ་གྱི་མཐུན་རྐྱེན་མང་པོ་ཅིག་བསྐྲུན་གྱི་ཡོད་ཙང་ད་དེ་འདྲས་ཅིག་གི་གསལ་བསྒྲགས་བཏང་བའི་སྒང་ལ་ཡང་རྣམ་པ་ཚོ་ཡང་འབྲེལ་བ་བྱེད་ཤེས་ན་ཏག་ཏག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་ཐུགས་རྗེ་གནང་། ད་ཕལ་ཆེར་ཀུན་ཡང་ལགས་ཀྱང་ད་ལྟའི་འདི་དང་འབྲེལ་ཡོད་ཀྱི་དོགས་འདྲི་མང་པོ་ཡོད་པ་ཡིན་ན་ཊེཌ་ལ་ཐད་ཀར་འབྲེལ་བ་གནང་ཞིང་ཡང་འདི་ལམ་སྟོན་དང་ནས་ལམ་སྟོན་ཞུ་དགོས་དང་སོ་སོ་གི་ཅིག་ཡོད་ར་ཅིག་དོགས་པ་དེ་འདྲ་སེལ་དགོས་དེ་འདྲ་ཡོད་ན་ཊེཌ་ལ་ད་ཁྱེད་རང་ཚོ་for more details ར་ཊེཌ་ལ་ཞུ་ནས་ད་ལེ་ཚན་འདི་གྲུབ་པ་དང་ཨ་ནི་འབྲེལ་བ་གནང་ནས་ངེད་དབང་རྒྱལ་ལགས་ཀྱིས་ལན་བྱེད་ཀྱི་རེད་བསམ་གྱི་འདུག་ར། ལགས་སོ་དབང་རྒྱལ་ལགས། ཨ་ནི་ཐུགས་རྗེ་གནང་། དབང་རྒྱལ་ལགས་ད་ད་ལྟ་འདི་ལྔ་པ་འདི་ད་ལྟ་འདི་ཆགས་ཀྱི་འདུག་ལྔ་པ་འདི་དང་དྲུག་པ་འདི་ཕལ་ཆེར་མཉམ་པོ་ཆགས་ཀྱི་ཡོད་ས་རེད། ད་ལྟ་Game Changer Conference འདི་དང་ཨ་ནི་Investment Award ཅིག་ད་ལྟ་ཊེཌ་ཀྱིས་ཨི་ནི་ཤི་ཨེཊ་བྱེད་ཀྱི་འདུག་དེ་ཨ་ནི་ག་འདྲས་འགྲོ་བཞིན་ཡིན་ན། ལགས་འོང་། ད་སྤྱིར་བཏང་ང་ཚོ་Game Changers Conference ལབ་ན་ཡར་ཐོན་ཚོང་པའི་འདུ་འཛོམས་ཟེར་ལབ་ན་ང་ཚོ་ཞུས་འདུག་ལགས། འོང་། སྤྱིར་བཏང་ཡར་ཐོན་ཚོང་པའི་འདུ་འཛོམས་ལབ་ཡ་དེ་ང་ཚོ་ལོ་བཞི་ཅིག་ཚོགས་ནས་གང་ལྟར་ལོ་བཞི་འགྲོ་གི་ཡོད་རེད། བྱས་ཙང་ད་ང་ཚོ་ཐེངས་མ་བཞི་ང་ཚོ་ཚོགས་ཚར། ད་ལོ་གཅིག་ནང་ང་ཚོ་ཐེངས་མ་གཅིག་ཅིག་ཚོགས་ཙང་ལོ་དང་པོ་གཉིས་པ་གསུམ་པ་དེ་ང་ཚོ་རྡ་རམ་ས་ལར་ཡར་ཚོགས་ཡ་བྱུང་བ་རེད། ལོ་བཞི་པ་དེ་ང་ཚོ་སྦེལ་ཀོབ་ལ་ང་ཚོ་ཚོགས་ཡ་བྱུང་བ་རེད། ད་སྤྱིར་བཏང་ང་ཚོ་འདུ་འཛོམས་འདི་གི་དམིགས་ཡུལ་གཙོ་བོ་འགྲོ་དེ་ང་ཚོ་ག་རེ་ཆགས་འདུག་ལབ་ན། བོད་པའི་སྤྱི་ཚོགས་ནང་ལ་ཚོང་པ་དཔེ་མང་པོ་རེད། ཚོང་པ་ཡོད་རེད། མ་རྩ་བཙུགས་མཁན་ཡོད་རེད། ཚང་མ་ལོ་ལ་ང་ཚོ་སྡིངས་ཆ་གཅིག་སྒང་ལ་ང་ཚོ་སླེབས་ཐུབ་ཡ་ཆེ། ད་ཚོང་པ་འགྲོ་ཆ་བཞག་པ་འདྲ་བྱས་ན་ཚོང་པ་གསར་པ་མང་པོ་ཡོད་རེད་བ། ད་ནང་བཞིན་ཚོང་པ་རྙིང་པ་མང་པོ་རེད། ཚོང་པ་གསར་པ་དང་ཚོང་པ་རྙིང་པ་ཚང་མ་ལོ་ད་ནང་བཞིན་མ་རྩ་བཙུགས་མཁན་ཡིན་ན་རེད། དེ་ཚང་མ་ལོ་སྡིངས་ཆ་གཅིག་སྒང་ལ་ང་ཚོ་སླེབས་ཐུབ་ཡ་ཆེ། ཁོ་རང་ཚོ་ཕར་ཚུར་ངོ་ཤེས་བཏང་ཡ་དང་ཁོ་རང་ཚོ་ནང་ལོགས་ལ་ད་ང་ཚོ་ཚོང་ལས་ནང་ལོགས་གལ་ཆེ་ཤོས་དེ་ང་ཚོ་ནེཊ་ཝོར་ཀིང་རེད་བ། ང་ཚོ་ཕར་ཚུར་ངོ་ཤེས་བཏང་ཡ་དང་ད་ཕར་ཚུར་ཚོང་ལས་བྱེད་ཡ་དང་མ་འོངས་པར་ང་ཚོ་ཚོང་ལས་ག་འདྲས་བྱེད་དགོས་བསམ་བློ་བཏང་ཡ་དང་དེ་འདྲས་ཅིག་ཡོད་དུས་ག་ལ། ནེཊ་ཝོར་ཀིང་བཟོ་ཡ་ལ་ང་ཚོའི་དམིགས་བསལ་གྱི་པི་ལེཊ་ཕོམ་ཅིག་བཟོས་འདུག་གོ་ལོ་རྟག་པར་རུ། ད་སྤྱིར་བཏང་འདུ་འཛོམས་འདི་སྐབས་ལ་ང་ཚོའི་གི་གྲ་སྒྲིག་བྱེད་ཡ་དེ་གཙོ་བོ་ཅིག་ག་རེ་ཆགས་འདུག་ལབ་ན། ཚོང་པ་དེ་ཚོ་ལ་ཡང་ཁོ་རང་ཚོ་ཅིག་མཐོང་རྒྱ་ཐོས་རྒྱ་ཡག་རུ་འགྲོ་ཡ་ཆེད་དུ་ལ་དམིགས་བསལ་གྱི་ང་ཚོ་ཕྱི་ལོགས་ནས་ཁེ་ལས་པ་མང་པོ་ཅིག་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། ད་གཏམ་བཤད་གནང་མཁན་ཡིན་ན་རེད། ད་ནང་བཞིན་བགྲོ་གླེང་གནང་མཁན་ཡིན་ན་རེད། ཡང་མ་རྩ་བཙུགས་མཁན་དེ་ཚོ་གིས་མ་འཛུགས་བྱས་ཡ་ན་རེད། དེ་འདྲས་ཅིག་མང་པོ་ཞིག་འགྲོ་འདུག་གོ་འདུ་འཛོམས་སྐབས། ད་འདི་མཉམ་དུ་ལ་ངས་ཅིག་འདི་ཞུ་ན་བསམ། འདུ་འཛོམས་འདི་མཉམ་དུ་ལ་མ་དངུལ་རོགས་སྐྱོར་གཟེངས་རྟགས་ཟེར་ན་ད་ང་ཚོ་ཅིག་འདུ་འཛོམས་འདི་མཉམ་དུ་མཉམ་དུ་འགྲོ་འདུག་འདུ་འཛོམས་དང་མ་དངུལ་རོགས་སྐྱོར་གཟེངས་རྟགས་འདི་བར་ལ་ང་ཚོ་ཅིག་པེ་ར་ལེལ་ཡོད་པ། སེ་ཤན་འདི་མཉམ་དུ་འགྲོ་འདུག་ད་ལ་མ་དངུལ་རོགས་སྐྱོར་གཟེངས་རྟགས་འདི་ཆ་བཞག་པ་འདྲ་བྱས་ན། འདུ་འཛོམས་ཀྱི་ཉིན་གཉིས་པ་འདི་ལ་ང་ཚོ་གཟེངས་རྟགས་ནང་ལོགས་ལ་འདེམས་སྒྲུག་བྱུང་བའི་ཚོང་པ་མཐའ་མ་ལེན་མཁན་ཡོད་རེད་བ། ཁོ་རང་ཚོ་ལ་དམིགས་བསལ་གྱི་མ་རྩ་སྤྲོད་ཡ་ཆེད་དུ་ལ་ང་ཚོ་འགྲན་བསྡུར་ཅིག་གནང་གི་རེད། ད་འགྲན་བསྡུར་འདི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་སུ་གནང་ན་འགྲིག་གི་རེད། སྤྱིར་བཏང་འདི་ནང་ལོགས་ལ་ང་ཚོ་བཀག་སྡོམ་དང་ཅིག་ལོ་གི་ཆ་ནས་ཡིན་ན་རེད། ད་ག་ནང་བཞིན་འཆར་གཞི་གི་ཆ་ནས་ཡིན་ན་རེད། ད་ག་ནང་བཞིན་དེ་འདྲས་ཀྱི་ཚོང་ག་འདྲས་ཅིག་ཡིན་པ་འདྲ་ཞིག་ན་འདི་ནང་མཉམ་ཞུགས་གནང་འདུག་དེ་འདྲས་ཀྱི་ངོ་དམིགས་བསལ་གྱི་ཆ་རྐྱེན་འདི་འདྲས་གང་ཡང་ཡོད་མ་རེད། ད་ཁོ་རང་ཚོ་འདི་ནང་ལོགས་འཛུལ་ཞུགས་གནང་མཁན་དེ་ཚོ་ལ་འདེམས་སྒྲུག་བྱེད་ཡ་གི་བརྒྱུད་རིམ་འདྲ་བོ་ཞིག་ན་ང་ཚོ་ཁག་གསུམ་འདྲ་བོ་ཆགས་འདུག་བརྒྱུད་རིམ་དང་པོ་འདི་ང་ཚོ་ཅིག་སྙན་ཞུ་དེ་ཚོ་ཞིབ་ཚགས་ང་ཚོ་འདི་འདྲས་ཅིག་ཞིབ་འཇུག་བྱས་ཡིན་ན་རེད། ད་ག་ནང་བཞིན་སྔོན་འགྲོའི་གི་ཞིབ་འཇུག་ཚོགས་ཆུང་གིས་ཨ་ནི་ཞིབ་འཇུག་བྱས་ནས་འདེམས་སྒྲུག་བྱས་ཡ་དེ་བྱས། གཉིས་པ་འདི་ང་ཚོ་བོད་པའི་གི་ཚོང་པ་དངོས་གནས་ཚོང་པ་ཡག་འདི་ཚོ་སྐད་གྲགས་ཆེ་ཡ་འདི་ཚོ་ གསུམ་ཁག་གསུམ་ཞིག་གིས་ཡང་ཁོ་རང་ཚོ་ལ་དྲི་བ་དྲིས་ལན་དང་ད་ཅིག་དེ་འདྲའི་གི་བརྒྱུད་ནས་ང་ཚོ་འདེམས་སྒྲུག་བྱས་རེད། ད་མཐའ་མ་དེ་ལ་ང་ཚོ་ཚོང་པ་10་ཡོད་རེད། ཚོང་པ་10་འདི་ང་ཚོ་ཕྱི་ལོགས་ནས་རྒྱ་གར་གྱི་ཁེ་ལས་པ་གདན་འདྲེན་ཞུས་བྱས་ཁོ་རང་ཚོ་མདུན་ལ་དམིགས་བསལ་གྱི་སོ་སོའི་ཚོང་ལས་ཀྱི་འཆར་གཞི་དེ་འགྲེམས་སྤེལ་ཞུས་བྱས། ད་འཆར་གཞི་གཞིར་བཟུང་དང་ཚོང་ལས་ཀྱི་འཆར་གཞི་གི་དགོས་མཁོ་གཞིར་བཟུང་བྱས་བྱས་ཁོ་རང་ཚོ་ཚོང་པ་དེ་ཚོ་ལ་མ་དངུལ་གྱི་མཐུན་འགྱུར་ཅིག་ང་ཚོ་སྦྱར་འདུག་འོ་ཟེར་ཞུ་ཡ། ད་འདི་མ་དངུལ་རོགས་སྐྱོར་གཟེངས་རྟགས་འདི་ཅིག་ག་ལབ་དགོས་རེད། ང་ཚོའི་གི་ཡར་ཐོན་ཚོང་པའི་འདུ་འཛོམས་ཡོད་རེད་བ། འདི་མཉམ་དུ་པེ་ར་ལེལ་བྱས་བྱས་ང་ཚོ་འགྲོ་བསྡད་ཡོད་རེད་ཟེར་ཞུ་ཡ། དབང་རྒྱལ་ལགས་འདི་ལོ་རེ་ལ་ཐེངས་གཅིག་ཚུགས་ཀྱི་ཡོད་རེད་པས། ཨ་ནི་དུས་ཚོད་ཕིགས་དེ་འདྲ་ཡོད་རེད་པས། ལོ་འདི་གི་ཕྱི་ཟླ་ཟླ་བ་དེ་ལ་ཨ་ནི་རྟག་པར་ཚུགས་ཀྱི་ཡོད་རེད་ལབ་བྱས། ལགས་སྤྱིར་བཏང་འདི་འདུ་འཛོམས་འདི་ད་ང་ཚོ་ལོ་གཅིག་ལ་ཐེངས་མ་གཅིག་ཅིག་ང་ཚོ་ཆགས་བསྡད་འདུག་ཐེངས་གཅིག་ཡིན་ནའི་དེ་འདི་སྔོན་གྱི་ལོ་ལ་ང་ཚོ་ཚོགས་ཐུབ་ཡོད་མ་རེད། གང་ཚོད་ང་ཚོ་ལོ་གཅིག་རིང་ལ་ང་ཚོ་འདུ་འཛོམས་མ་ཚོགས་བྱས་ང་ཚོ་དེ་ལ་དམིགས་བསལ་གྱི་ང་ཚོ་སྐྱེད་སྲིང་གི་སྦྱོང་བརྡར་བསྟི་གནས་ཁང་འདི་ཟུར་དུ་བཟོ་ཡ་འདི་གལ་ཆེ་ཡ་ཡིན་ཙང་ང་ཚོ་འདུ་འཛོམས་འདི་སྔོན་ལོ་ལ་འདུ་འཛོམས་འདི་ཚོགས་ཡ་བྱུང་ཡོད་མ་རེད། ཡིན་ནའི་གལ་སྲིད་འདུ་འཛོམས་འདི་ཚོགས་པ་འདྲ་ཞིག་ན་ང་ཚོ་ཕྱི་ཟླ་8་པའི་གི་ཟླ་མཇུག་ལ་ལོ་ལྟར་ལོ་ཞིག་ང་ཚོ་འདི་འདྲ་ཞིག་ཚོགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ད་ད་ལྟ་Game Changer Conference དེ་དང་Investment Award དེ་ཆ་ཆེན་ཅིག་ད་མཉམ་པོ་ཚུགས་ཀྱི་ཡོད་པ་ཅིག་ཞིག་རེད། འདི་ནང་ལོགས་ལ་ཤུགས་ཆེ་ཤོས་དེ་ད་དམིགས་ཡུལ་གཙོ་བོ་དེ་ཚོང་པ་བར་ལ་ཡང་ནེཊ་ཝོརཀ་བྱས་དང་འདི་ནང་ལོགས་ལ་ཡང་ཚོང་པ་བསམ་བློ་གསར་བ་ཡོད་མཁན་བློ་གསར་བ་ཡོད་མཁན་ཁོ་རང་ཚོ་ལ་ཡང་དེ་འདྲས་ཀྱི་ཚོང་གི་འགྲན་བསྡུར་དེ་འདྲས་ཚུགས་ཐུབ་ཡས་ད་དེ་འདྲས་ཀྱི་སྡིངས་ཆ་ཅིག་བསྐྲུན་བསྡད་ཡོད་ཟེར་ར་དབང་རྒྱལ་ལགས། ལགས་འོང་ལགས་འོང་ད་ར། ལགས་སོ་ཐུགས་རྗེ་ཆེ་དང་དབང་རྒྱལ་ལགས། ཨ་ནི་ད་ལས་འཆར་སྒང་ལ་ག་ལ་ང་ཚོ་གྲུབ་ཚར་འགྲོ་ཅིག་རེད་ཤག་ད་ད་ཊེཌ་གི་བར་ལ་ཡ་ད་ཨང་ཀི་དང་པོ་དེ་ལ་Business Development Service Program ལབ་བྱས་ད་དེ་གཞོན་སྐྱེས་དེ་ཚོ་ད་ཐོག་མ་ནས་ད་ཅིག་ཚོང་པ་ཆགས་ཡ་ལ་ཡ་ལམ་སྟོན་དང་དངུལ་གྱི་རོགས་རམ་དང་ཨ་ནི་མཐུན་རྐྱེན་མང་པོ་ཞིག་སྦྱར་གནང་གི་འདུག་དེ་འདྲའི་BDSP program ཅིག་ཆགས་བསྡད་ཤག་གཅིག་དེ་MSME program ཅིག་ཆགས་བསྡད་ཀྱི་འདུག་གསུམ་པ་དེ་Skills to Enterprise ཡང་གལ་སྲིད་རྩལ་ཡོད་ཡོད་ན་དེ་ཡང་ཁྱེད་རང་ཚོ་ཚོང་ལ་ཡ་བསྒྱུར་ཐུབ་ཡས་ཀྱི་ཐབས་ཤེས་དང་རོགས་རམ་ཅིག་ད་ལམ་སྟོན་ཡིན་པ་ནི་རེད། དངུལ་གྱི་ཆ་ནས་རོགས་རམ་དེ་འདྲས་ཅིག་ཊེཌ་གིས་གནང་བསྡད་ཤག་ཨ་ནི་དེ་ནས་ད་Game Changer Conference དེ་དང་ཡང་འདི་Investment Award Investment Award དེ་ལ་དབང་རྒྱལ་ལགས་ཡང་དམིགས་བསལ་འདི་ནང་ལོགས་འཛུལ་ཞུགས་བྱེད་ཡ་ལ་ཡང་དམིགས་བསལ་འཛིན་གྲྭའི་གི་ཅིག་དེ་འདྲས་འཐུས་ཁ་ས་དེ་ཁྲའི་ཊི་རི་ཡ་དེ་འདྲས་ཡོད་རེད་པས། འཛིན་གྲྭ་འདི་གམ་ཐོན་དགོས་རེད་ལབ་ཡ་དང་དེ་འདྲས་ཀྱི་ཆ་རྐྱེན། ལགས། Investment Award ལ་ད་ང་ཚོ་དམིགས་བསལ་གྱི་ཁྲའི་ཊི་རི་ཡ་དེ་འདྲ་ཁྱེད་བཞག་ཡོད་མ་རེད། ཆ་རྐྱེན་དེ་འདྲ་བ། ད་དེ་ནང་ལོགས་ཚོང་པ་སུ་ཡིན་པ་འགྲོ་ཞིག་ན་ད་ཡིན་ནའི་རྒྱ་གར་ནང་ལོགས་ལ་བསྡད་མཁན་ཚོང་པ་དེ་ཚོ་ཁོ་རང་ཚོ་འཛུལ་ཞུགས་བྱེད་ཆོག་གོ། ང་ཚོ་བོད་པའི་ཚོང་པ་དེ་ཚོ། ད་ཚོང་ལས་ད་ཅིག་སུ་ཡིན་པ་འགྲོ་ཞིག་ཚོང་ཆེ་ཆུང་ལ་མ་ལྟོས་པར་ཚོང་པ་གསར་པ་ཡིན་ནའི་རེད། ཚོང་པ་རྙིང་པ་ཡིན་ནའི་རེད། ད་ནང་བཞིན་ལོ་གི་ཆ་ནས་ཡིན་ནའི་རེད། དེ་འདྲའི་བཀག་ཡོང་ཡོད་མ་རེད། ད་ནང་བཞིན་ཤེས་ཡོན་གྱི་གནས་ཚད་ཆ་ནས་ཡིན་ནའི་རེད། ང་ཚོ་དེ་འདྲའི་བཀག་སྡོམ་དང་དེ་འདྲའི་གལ་པོ་ཞིག་ཡོད་མ་རེད། འདི་ནང་ལོགས་ལ། འདི་ང་ཚོ་སུ་འཛུལ་ཞུགས་བྱེད་བྱེད་འགྲོ་ཞིག་ཆགས་བསྡད་འདུག་ལགས། ད་འདི་ལ་དུས་ཙམ་པ་ལ་ཡ་སློབ་གྲྭ་ད་ཅིག་མུ་མཐུད་བྱས་མ་ཕེབས་མཁན་དེ་འདྲ་དང་སི་ཀུལ་ཌོབ་ཨའུཊ་དེ་འདྲ་དང་ཡང་མཐོ་སློབ་ཡང་མུ་མཐུད་བྱས་མ་ཕེབས་མཁན་ཁོ་རང་ཚོ་ལ་གོ་སྐབས་ཡག་པོ་ཆགས་བསྡད་ཡོད་ཟེར་ར། དབང་རྒྱལ་ལགས། ལགས། ཚོང་དང་འབྲེལ་བའི། ལགས་རེད་ལགས་རེད། ལགས་སོ་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ད་མཐའ་མ་དེ་ལ་ཡ་པྲོ་གྲམ་གྱི་ངོ་སྤྲོད་ག་ལ་གང་འཚམ་བྱུང་སོང་བསམ་གྱི་འདུག་ར། ད་རིང་གང་ཐུབ་ཐུབ་ཅིག་ང་ཚོས་ཀྱི་རྣམ་པ་ཚོ་ལ་ད་ཅིག་གོ་རྟོགས་བྱུང་ཡས་ཅིག་ཐབས་ཤེས་ཅིག་རེད་ནས་འདི་སྒང་ལ་ཡ་གཏིང་ཟབ་པོ་ཡང་རྣམ་པ་ཚོ་ཤེས་འདོད་ཡོད་པ་ཡིན་ན་ཊེཌ་ལ་ཏན་ཏན་འབྲེལ་བ་བྱས་ན་འགྲིག་གི་རེད་བསམ་གྱི་འདུག་ར། འདི་ད་ང་ཚོ་ད་རིང་གི་ལེ་ཚན་འདི་འདུག་མཇུག་མ་བསྡུས་གོང་ལ་ངས་དབང་རྒྱལ་ལགས་ལ་ད་ཁྱེད་རང་གི་ཅིག་སྒེར་གྱི་བསམ་ཚུལ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། སྤྱིར་བཏང་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ཚོང་ལས་རྒྱུ་ར་འདི་གི་ཀུན་སློང་ཁྱེར་སྟངས་ད་ཚོང་as a profession, business as a profession, as a career ལབ་ཀྱི་ར། ལས་རིགས་ཅིག་ལ་ངོས་འཛིན་པའི་ཐོག་ནས་ཁོང་ཚོའི་གི་ད་འདི་གི་ལྟ་ཕྱོགས་ལ་ནས་འདྲ་ད་ཅིག་བོད་པའི་གི་གཞོན་སྐྱེས་ལ་ཡ་ཞན་ཆ་ག་རེ་རེད་ཅིག་དབང་རྒྱལ་ལགས་ཀྱི་ཐོག་ནས་ད་ཅིག་ཌོ་བེག་ག་རེ་འདུག་ལབ་རྒྱུ་ར། ཚོང་as a profession ལྟ་ཡ་ལ་ཡ། སྤྱིར་བཏང་ད་འདིར་ཆ་ང་ཚོ་བོད་པའི་གཞོན་སྐྱེས་རུ་ཆ་བཞག་པ་འདྲ་བྱས་ན་རུ་བ། ད་དམིགས་བསལ་གྱི་ང་ཚོ་ཌོ་བེག་ཟེར་ན་ཤུགས་ཆེན་པོ་དེ་འདྲ་ཞུ་རྒྱུ་འདུག་ག་ཅི་ན་ན་ད་ད་ལྟ་སྐབས་དང་དུས་ལ་བབ་པའི་དེང་སང་ཡར་རྒྱས་འགྲོ་བསྡད་ཡག་གི་རྣམ་པ་ཞིག་ང་ཚོ་མཐོང་གི་འདུག་རེད་རེད། ལགས། སྔོན་མ་འགྲོ་ཆ་བཞག་ན་ང་ཚོ་ཚོང་ལས་འགྲོ་བྱེད་ཡོད་ཙང་ང་ཚོ་ཚོང་རྒྱག་གི་འདུག་ལབ་ན་ཅིག་དང་པོ་ཁོ་རང་ནས་བསམ་བློ་བཏང་སྟངས་དང་བཏང་ཕྱོགས་ཁོ་རང་ལ་ང་ཚོའི་གི་ཅིག་སྡུག་པ་ཕྱོགས་ལ་ང་ཚོ་འགྲོ་གི་འདུག་ད་ཚོང་ལབ་ན་ད་སྔོན་མ་ང་2012་ནང་ལ་ང་ཚོ་ཐོག་མར་ང་ཚོ་ཅིག་དཔལ་འབྱོར་ལས་ཁུངས་ངོས་ནས་ཚོང་ལས་ཀྱི་ཅིག་ལས་འཆར་དེ་སྤེལ་བའི་སྐབས་ལ་གཞིས་ཆགས་ཁག་ལ་མར་ཅིག་གོ་རྟོགས་སྤེལ་ག་འགྲོ་ཡ་དང་མི་མང་ཁྲོད་ལ་སྐད་ཆ་བཤད་ཡ་དང་དེ་འདྲ་མང་པོ་ཅིག་ཤོད་དུས་མི་མང་ནང་ལོགས་ལ་ཅིག་བསམ་བློ་རྙིང་པ་དེ་ང་ཚོ་འཁྱེར་བསྡད་ཀྱི་འདུག་ལའོ་ལའོ། ད་ཅིག་ཚོང་ལས་བྱས་པ་འདྲ་ཚོང་ལབ་པ་འདྲ་ཞིག་ན་ལམ་སང་ཁོ་རང་མགོ་ཏོ་གཡོ་ཡ་དང་ཅིག་མི་ལ་ད་ཅིག་རྫུན་མ་བཤད་ཡ་དང་མགོ་ཏོ་གཡོ་ནས་ཅ་ལག་བཙོང་ཡ་དང་ག་ཅི་ཐུབ་ན་ད་དེ་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་འཁྱེར་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ཡང་ད་ལྟའི་ཆ་ལ་ང་ཚོ་བསམ་བློ་བཏང་བ་འདྲ་བྱས་ན་སྤྱིར་བཏང་དེ་དུས་2012་ལ་ང་ཚོ་ཆ་བཞག་པ་འདྲ་བྱས་ན་ད་ཚོང་ལས་ཀྱི་ཐོག་ནས་ད་ཅིག་རྒྱལ་ཁབ་ཅིག་ཡིན་ན་རེད། གཞིས་ཆགས་ཡིན་ན་རེད། ད་དཔལ་འབྱོར་གྱི་གནས་བབ་འདི་ཡར་རྒྱས་བཏང་ཡ་ཆེད་དུ་ལ་དམིགས་བསལ་གྱི་ཚོང་ལས་བརྒྱུད་ནས་མ་གཞི་ང་ཚོ་འགྲོ་ས་ཁོ་རང་ཡོད་མ་རེད། ཚོང་ཅིག་རྒྱག་ནས་མ་གཞི། འདི་ཡོད་དུས་ག་ལ་ཚོང་ལས་ཀྱི་ཐོག་ནས་ཚོང་རྒྱག་ནས་ཅིག་གི་སྡུག་པ་བྱས་ད་སྡུག་པ་རེད་ལབ་ཡ་གི་འདི་གི་པར་སེབ་ཤན་ཅིག་རེད་བ། བསམ་བློ་བཏང་སྟངས་བཏང་ཕྱོགས་ཅིག་རེད་བ། ད་འདི་ངེད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་ནས། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་འདུག་གང་ལ་ང་ཚོའི་ཊེཌ་ནང་ལོགས་ལ་འཚང་སྙན་ཕུལ་མཁན་མང་ཆེ་བ་འདྲ་ཅིག་གཞོན་སྐྱེས་ཆགས་བསྡད་འདུག་ ད་གཞོན་སྐྱེས་མང་པོ་ཅིག་དེ་འདྲས་ཀྱི་ཚོང་ནང་ལ་དབྱིངས་འགྲོ་ཅིག་སླེབས་བསྡད་ཡོད་དུས་ག་ལ་འདིའི་གི་མིས་པར་སེབ་ཤན་ཅིག་ཡོད་རེད་བ། ད་འདི་ཚང་མ་ངས་ག་ལེ་གང་ཚེ་མེད་པ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ། ད་འདི་ཡོད་དུས་ག་ལ་ད་ང་རང་ངོས་ནས་ད་ཌོ་བེག་འདི་ལས་ལྷག་ཅིག་ཁེ་ཕན་ཅིག་ཡག་ཅིག་མཐོང་གི་འདུག་ད་ཆ་ལ་རེད་བ། ལགས། ལགས་སོ་དབང་རྒྱལ་ལགས། ད་ཅི་ད་དབང་རྒྱལ་ལགས་གསུངས་པ་ནང་བཞིན་རེད་ར། སྔོན་མ་ད་ང་ཚོ་ཡི་ཆུང་དུས་ང་ཚོ་འཚར་ལོངས་བྱེད་དུས་ཙམ་པ་ལ་ཚོང་པ་ལབ་ན་ད་རྦད་མགོ་སྐོར་ཡོད་མཁན་མ་བིན་དང་ད་ག་ལེར་མི་ལ་མགོ་བཏོག་ཡོད་མཁན་ད་ཅིག་སྡིག་པ་བསགས་ཡི་རེད། ཁོ་ཧམ་པ་བཤད་ཡོད་རེད། ཁེ་བཟང་ལེན་ཡོད་རེད་ལབ་ཅིག་བསམ་བློ་དེ་འདྲ་ཞིག་འཁྱེར་གྱི་འདུག་ཨ་ནི་ད་ལྟ་ཆ་ལ་བསམ་བློ་ཡག་པོ་བཏང་བ་ཡིན་ན་ངས་ད་གིན་གོང་དུ་ང་ཚོ་གི་ལེ་ཚན་འགོ་བཙུགས་དུས་འདུག་སེ་ཞིག་མ་དམངས་ལ་ཡ་ཞུ་འདོད་བྱུང་ཞུ་ཡས་བྱུང་སོང་། སྤྱིར་བཏང་ང་ཚོའི་གི་types of personality ལབ་ཡོད། Types of interest མ་འདྲ་མ་འདྲ་ཡོད་རེད། མི་ཁ་ཤས་ཏན་ཏན་དངོས་གནས་དེ་འདྲ་ཚོང་རྒྱག་ཡ་དེ་སི་ཀིལ་རང་རེད། ད་རྩལ་རང་རེད་ཤག་ར། ན་ངེད་ཀྱི་ང་རང་ཆུང་དུས་འཚར་ལོངས་བྱེད་དུས་ཙམ་པ་ལ་ངའི་རོགས་པ་ཁ་ཤས་དངོས་གནས་ཚུར་སྒོར་མོ་5་ལ་ཅ་ལག་ཉོས་ཕར་སྒོར་མོ་50་ལ་བཙོང་ཐུབ་ཡས་ཀྱི་ནུས་པ་དེ་འདྲ་འདུག་ད་དེ་ཚོ་ཚང་མ་ལ་ངའི་ནུས་པ་དེ་ཏན་ཏན་ཡོད་བསམ་གྱི་མི་འདུག་དེ་ཚོ་ནུས་པ་ལ་ཡ་ཅིག་མི་མཉམ་པོ་འབྲེལ་ལམ་གྱི་རྩལ་ལབ་ཀྱི་རེད། ཀོ་མིའུ་ནི་ཀེ་ཤན་ཡག་པོ་ཡོད་རྒྱུ། མི་ལ་པར་སུ་ཝེ་ཌི་བྱེད་ཐུབ་ཡས་བློ་མ་འདྲ་ད་ཅིག་ཁི་རི་ཨེ་ཊིབ་ཞེ་པོ་ཡོད་རྒྱུ་ར། སོ་སོའི་ཅ་ལག་རག་རྒྱུ་དེ་ཨ་ནི་རྦད་སོ་སོའི་རྣམ་དཔྱོད་བཏོན་ནས་རྦད་མི་ཕར་ཕྱོགས་དེ་ཡིད་ཆེས་ཐོབ་ཡས་དང་དེ་ཚོ་ཚང་མ་ངས་ཚོང་རྒྱག་ཡས་དེ་ཏན་ཏན་རྩལ་ཅིག་བཟང་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གང་མང་གི་ད་ཚོང་པ་གང་མང་བྱུང་བ་ཡིན་ན་ཏན་ཏན་ང་ཚོའི་སྤྱི་ཚོགས་ཀྱི་དཔལ་འབྱོར་ལ་ཡ་ཅིག་ག་ལ་གང་འཚམ་ཅིག་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་གཙང་པོའི་ཕྱོགས་ནས་ར་དབང་རྒྱལ་ལགས། འདི་ང་ད་དུ་ཨེཌ་བྱེད་ངེས་བྲིས་སོ། དབང་རྒྱལ་ལགས་ད་འདི་མཐའ་མ་ང་ཚོའི་གི་འདི་སྒོམ་འདི་མཇུག་མ་བསྡུ་སྔོན་ལ་དབང་རྒྱལ་ལགས་ལ་ཁ་སང་ངེད་ཀྱིས་ཞུ་འདོད་བྱུང་སོང་། ད་གང་ཟག་ཞིག་འདུག་ཁོ་རང་གི་མཚན་ལ་ཡ། མཚན་ནི་ང་མིང་དྲན་པ་གསོས་ཀྱི་མི་འདུག་ཁོ་རང་གི་ད་ཁོ་རང་གི་འདི་ཀ་རི་ཡར་རི་ལེ་ཊེཌ་དྲི་བ་རེད་ཤག་ར། དབང་རྒྱལ་ལགས་ཁོ་རང་གི་དྲི་བ་འདི་རེད་ཤག་ཁོ་རང་ད་ལྟ་ཆ་ལ་ཡ་ད་འཛིན་གྲྭ་12་ཐོན་ཚར་བྱས་BBA་འདུག་སེ་སློབ་སྦྱོང་བྱེད་ག་ཕེབས་རེད་ཤག་ད་BBA་འདི་ཨི་ནཕ་རེད་པས་རེད་ཅེས་ར། རྗེས་མ་ལས་ཀ་ཅིག་ཌི་སེན་ཊི་ཇོབ་ཅིག་རག་ཡ་ལ་ཡང་ན་MBA་བྱས་ན་ཡག་པོ་ཡོད་རེད། ཁྱེད་རང་གི་ད་པར་སོ་ནལ་དེ་ག་ལ་ཡོད་ཅིག་ཨེཌ་ཝའི་སི་འདུག་ཅིག་ཁོ་རང་ལ། ད་ཅི་ད་འདི་རེད་ཤག་ཀ་རི་ཡར་སྒང་ལ་ཆ་བཞག་ཡོད་དུས་སྒང་ལ། ང་རང་ཚོ་ཆ་བཞག་ན་BBA་བྱས་MBA་བྱས། ད་ཅི་ན་BBA་གཅིག་པོ་བྱས་ནས་ད་ངེད་ཀྱི་ད་ཅིག་སོ་སོ་རྗེས་མ་ད་ཅིག་གལ་ཆེ་ཅིག་ག་རེ་ཆགས་འདུག་ན་སོ་སོ་ག་རེ་བྱེད་ཀྱི་ཡིན་ལབ་ཞུ་བ་རྗེས་མ། ད་BBA་གཅིག་པོ་བྱས་ནས་ཡང་ངེད་ཀྱི་ག་འདྲས་བྱུང་ཡོད་པ་ད་ངས་ཞུ་ཞུ་ཧ་གོ་མི་འདུག་ག་ཅི་ན་ང་ཚོ་ག་ཚོད་བྱས་པ་འདྲ་བྱས་ན་སློབ་སྦྱོང་དེ་MBA་བྱས་པ་འདྲ་བྱས་ན་མ་འོངས་པ་སོ་སོ་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་རེད། ད་ཀམ་པ་ནི་འདི་འདྲ་ལ་ང་ཚོ་ལས་ཀ་ཅིག་ཨེ་པྲོ་ཆི་བྱེད་ཀྱི་ཡོད་ན་རེད། འདི་གི་MBA་ཅིག་བྱས་ཚར་བའི་རྗེས་ལ་དམིགས་བསལ་གྱི་སི་ཀོབ་འདྲ་ཆ་བཞག་པ་འདྲ་ན་སི་ཀོབ་དེ་དཔེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་ང་ཚོ་ཀོར་པོ་རེཊ་ཝརལ་ནང་བསམ་བཏང་བ་འདྲ་བྱས་ན་འདི་ནང་ལོགས་ལ་མ་འོངས་པ་ཡང་ལས་ཀ་འཚོལ་དུས་སྒང་ལ་ལ་MBA་ཐོན་རྒྱུ་བྱས་ན་ད་ཅིག་མིའི་གི་ལྟ་སྟངས་དང་ལྟ་ཕྱོགས་དང་ཁོ་རང་ཚོར་དམིགས་བསལ་གྱི་མེ་ནེ་ཇི་མེན་ཊི་གི་ཟབ་སྦྱོང་མང་པོ་ཅིག་རག་བསྡད་ཡོད་དུས་སྒང་ལ། ཕར་ཀམ་པ་ནི་ཡིན་ནའི་རི་ཀྲུཊ་བྱེད་དུས་སྒང་ལ་MBA་ལ་དམིགས་བསལ་གྱི་ད་ཅིག་པ་རའི་ཡོ་རི་ཊི་སྤྲད་དང་དེ་འདྲ་ཅིག་ད་ཡོད་རེད། ད་འདི་ཅིག་ཆགས་འདུག་ད་གཉིས་པ་དེ་ཡང་MBA་ཐོན་པ་འདྲ་བྱས་ན་དམིགས་བསལ་གྱི་ཚོང་ལས་ཐོག་ལ་བསམ་བློ་དེང་དུས་ཀྱི་ཚོང་ལས་སྒང་ལ་དམིགས་བསལ་གྱི་ཚོང་རྒྱག་པ་འདྲ་བྱས་ན་དེང་དུས་ཀྱི་ཚོང་ལས་སྒང་ལ་ངེད་ཀྱིས་གང་ཅི་ཐོག་ནས་མཐོང་རྒྱ་ཐོས་རྒྱ་དང་གང་ཅི་ཐོག་ནས་ཡག་ཡོང་གི་རེད་བསམ་གྱི་འདུག་ད་ཅིག་ད་ང་རང་ཆ་བཞག་པ་འདྲ་བྱས་ན་ང་BBA་བྱས་ཡིན་MBA་བྱས་ཡོད་རེད་བ། ད་BBA་བྱེད་དུས་སྒང་ལ་དམིགས་བསལ་གྱི་ད་ཁོ་རང་ཚོ་ཅིག་མེ་ནེ་ཇི་མེན་ཊི་ག་ཅིག་ཐིའོ་རི་བསླབ་པ་མ་གཞི་དམིགས་བསལ་གྱི་ང་ཚོ་པེ་རེག་ཊི་ཀལ་སྒང་ལ་ང་ཚོ་ཤུགས་ཆེན་པོ་མཆོང་ཐུབ་མི་འདུག་བ། ད་ཡིན་ནའི་མ་སི་ཊར་བྱེད་དུས་སྒང་ལ་ཆེས་མཐོ་བའི་རང་ད་གཙུག་ལག་རང་བཞིན་པ་ང་ཚོ་MBA་ལབ་རེད་བ། ད་དེ་དུས་བྱེད་དུས་སྒང་ལ་དམིགས་བསལ་གྱི་ང་ཚོ་ཐིའོ་རི་ལས་ལྷག་ང་ཚོ་པེ་རེག་ཊི་ཀལ་སྒང་ལ་དམིགས་བསལ་གྱི་ཕོ་ཀ་སི་མང་ང་སྤྲད་ཡོད་ཙང་འོ་ཕྱི་ལོགས་ང་ཚོ་ཀམ་པ་ནི་དང་དེ་འདྲས་ལ་ང་ཚོ་ཅིག་ལྟ་ཡ་དང་ཁོང་ཚོ་བརྒྱུད་ནས་ང་ཚོ་ཨེགས་པོ་ཇར་དཔེ་ཤུགས་ཆེན་པོ་རག་ཡོད་དུས་སྒང་ལ་ད་འདི་ངེད་ཀྱི་དཔེ་ཁེ་ཕན་ཤུགས་ཆེན་པོ་ཅིག་བཟོ་གི་རེད་བསམ་གྱི་འདུག་འདི་མཉམ་དུ་ལ་ངས་གལ་ཆེ་ཡ་ཅིག་ངས་འདི་ཞུ་ན་བསམ་སོང་ར། ད་སྤྱིར་བཏང་ང་ཚོའི་གི་ཅིག་ཐིའོ་རི་པར་ལ་སློབ་སྦྱོང་བྱེད་ཡ་དེ་ལ་BBA་MBA་ལབ་ན་ང་ཚོ་དངོས་གནས་ཀ་རི་ཡར་སྒང་ལ་བསམ་བཏང་བ་འདྲ་བྱས་ན་ང་ཚོའི་གི་ཨེ་ས་གལ་ཆེན་པོ་ཞིག་ད་ཆགས་བསྡད་ཀྱི་འདུག་ཡིན་ནའི་ཕྱོགས་གཉིས་པ་ཅིག་ལ་ང་ཚོ་བསམ་བཏང་བ་འདྲ་བྱས་ན། མ་འོངས་པ་སོ་སོ་གི་ལས་ཀ་བྱེད་ཡ་ཡིན་ན་རེད། མ་འོངས་པ་སོ་སོ་ཚོང་ལས་བྱེད་ཡ་ཡིན་ན་འདིའི་ནང་ལོགས་ལ་ཁེ་ཕན་ཆེ་ཅིག་ག་རེ་ཆགས་འདུག་ན་སོ་སོའི་མཐོང་རྒྱ་ཐོས་རྒྱ་ག་ཚོད་ཡོད་མེད་ལབ་ཞུ་བ། ད་དེ་དུས་ང་ཚོ་ད་ལྟའི་སྔོན་མ་སློབ་སྦྱོང་བྱས་བཞག་རྒྱུ་དེ་མ་འོངས་པ་ཁེ་ཕན་ཨ་ཧ་ལོར་བེད་སྤྱོད་ད་ཡོད་ད་ཡོད་རེད། འདི་ལས་གལ་ཆེ་དེ་སོ་སོ་ལ་ཉམས་མྱོང་དང་སོ་སོ་ལ་མཐོང་རྒྱ་ཐོས་རྒྱ་དེ་ཚོ་གི་ཁེ་ཕན་ཤུགས་ཆེ་ཆགས་བསྡད་འདུག་ད་དེ་འདྲ་འདྲ་ཅིག་ཀ་རི་ཡར་སྒང་ལ་ངས་དེ་འདྲ་འདྲ་ཅིག་ཞུ་ན་བསམ་སོང་ར། ཡིན་ནའི་ད་ང་ཚོའི་གི་ལས་རྒྱུ་ལས་ལྷག་སོ་སོ་དོ་བདག་སོ་སོ་ངོས་ནས་ཐག་གཅོད་བྱས་བྱས་ད་དེའི་གི་མ་འོངས་པ་ད་ལྟའི་ཆ་ལ་ང་ཚོའི་སི་ཀོབ་ག་རེ་རེད་འདུག་དེ་ཚོ་བསམ་བློ་བཏང་ན་ངས་ཕལ་ཆེར་ཐུགས་ཕན་གསོས་པ་ཞིག་ཡོང་གི་རེད་བསམ་གི་འདུག་ངས། ལགས་སོ་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ད་འདུག་སེ་བྱས་ནས་ཕལ་ཆེར་ང་ཚོ་དྲི་བ་འདྲ་འདི་རྫོགས་ཡོད་ས་རེད། ཨ་ནི་དབང་རྒྱལ་ལགས་ལ་མཐའ་མའི་ཚིག་དེ་ལ་ཨ་ནི་ཅིག་ད་བོད་པའི་གཞོན་སྐྱེས་མང་པོ་ཞིག་ལ་ཨ་ནི་ད་ཅིག་ག་ལབ་ཀྱི་རེད། ཅིག་མོ་ཊི་ཝེ་ཤན་མེད་བྱས་བསྡད་དང་སེམས་བསམ་བློ་ནང་ལོགས་ལ་ཡ་ཚོང་གི་བསམ་བློ་ཡོད་རེད་དེ་ཁོ་དངོས་གནས་ཅིག་པེ་རེག་ཊི་ཀ་ལི་མ་པུ་རུབ་བྱེད་མ་ཐུབ་ཡས་ད་དེ་འདྲས་ཀྱི་སེམས་འཚབ་བྱེད་བྱེད་བསྡད་མཁན་མང་པོ་ཡོད་བསམ་གི། བྱས་ཙང་དབང་རྒྱལ་ལགས་ཀྱི་final word of advice ལབ་རེད། ཁྱེད་རང་གི་ད་མཐའ་མའི་གི་ཚིག་བཟང་པོ་ཁ་ཤས་ཅིག་ཁོང་ཚོ་ལ་གསུང་རོགས་གནང་། མཉམ་དུ་གལ་སྲིད་ཊེཌ་ལ་འབྲེལ་བ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་ཅིག་འབྲེལ་བ་བྱེད་ས་ག་པ་ལ་བྱེད་དགོས་རེད་པས་ཟེར་བ། ཀོན་ཊེག་ག་པ་བྱེད་དགོས་རེད་ཊེཌ་ལ། འདི་ཅིག་མཐའ་མ་གསུང་རོགས་གནང་། ད་འདི་ངས་མཐའ་མ་དེ་བསམ་བློ་བཏང་ན་ང་ཚོ་བསླབ་བྱ་འདྲ་ཞིག་ལབ་ཡོད་རེད་བ། ང་ཚོ་ད་ལྟའི་ བསླབ་བྱ་འདྲ་ཞིག་ལབ། བསླབ་བྱ་འདྲ་ཅིག་ག་རེ་ཞུ་ཡ་ཡིན་ན། ད་ང་བསླབ་བྱ་འདི་སྤྱིར་བཏང་ང་ཚོ་ད་ཅིག་ང་ཚོ་ཕ་མ་གི་ཡིན་ན་རེད། དགེ་རྒན་ཡིན་ན་རེད། སུ་ཡིན་ན་ད་བསླབ་བྱ་འདྲ་ཞིག་ང་ཚོ་མང་པོ་རྒྱག་སྡོད་དགོས། ད་ཡིན་ན་ད་ལྟའི་ཆ་ལ་ང་རང་བསམ་བློ་བཏང་བ་འདྲ་བྱས་ན། ངས་ཊེཌ་རང་ལ་བསམ་བློ་བཏང་ནས་ངས་སྐད་ཆ་བཤད་པ་འདྲ་བྱས་ན། མ་འོངས་པ་སོ་སོ་ཚོང་ལས་ཅིག་ག་རེ་འགྲོ་ན་ཚོང་རྒྱག་ཡག་གི་འདུན་པ་ཡོད་མཁན་དེ་རེད་དང་། སོ་སོ་དམིགས་ཡུལ་ཡོད་རྒྱུ་བྱས་ན། ཡིན་གཅིག་མིན་གཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་ངོས་ནས་དམིགས་བསལ་གྱི་མཐུན་རྐྱེན་ག་རེ་ག་རེ་བསྐྲུན་འདུག་ད་འདི་ལ་ངེད་ཀྱིས་སོ་སོ་ངོས་ནས་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་འདྲ་ཆ་བཞག་པ་འདྲ་བྱས་ན། ང་ད་ལྟ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡར་ཐོན་ཚོང་ལས་རམ་འདེགས་ཚན་པ་འདི་གི་དམིགས་བསལ་ད་ཚན་པ་འགན་འཛིན་གྱི་ལས་གནས་སྒང་ལ་ང་ལས་ཀ་བྱེད་འདུག་ད་ཡིན་ནའི་དུས་ཚོད་གཅིག་ལ་ང་ག་རེ་བསམ་གྱི་ཡོད་ན། ལས་གཞི་འདིའི་ནང་ལོགས་ལ་ལས་འཆར་ཁག་མང་པོ་སྤེལ་ཡོད་རེད། དམིགས་བསལ་གྱི་མི་མང་ལ་དངོས་གནས་མཐུན་རྐྱེན་ཐུགས་ཕན་གསོས་པ་ད་ཅིག་མཐུན་རྐྱེན་གྲངས་ཚད་མང་པོ་འདི་ནས་ང་ཚོ་བསྐྲུན་གྱི་ཡོད་རེད། ད་ཡིན་ནའི་མི་མང་མང་པོ་ཅིག་གིས་འདི་གོ་རྟོགས་མེད་ནས་ཡར་ལེན་ག་མ་ཡོང་བ་དང་། མཐུན་རྐྱེན་འདི་འདྲ་འདི་ཚོ་ཚང་མ་ལ་ལེན་ཐུབ་མི་འདུག་ད་འདི་ངའི་དཀའ་ངལ་ཤུགས་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ད་ང་ཚོ་གཞིས་ཆགས་ཁག་ལ་ང་ཚོ་ཆེད་དུ་མངགས་ནས་ད་ཅིག་སྒྲིག་འཛུགས་ཀྱི་ལས་བྱེད་མར་འགྲོ་བྱས་མ་གི་ལ་ང་ཚོ་གི་གཞིས་ཆགས་ལ་ད་འདི་མང་པོ་དཔེ་ཅིག་གི་ག་ལབ་དགོས་རེད། གོ་རྟོགས་མང་པོ་སྤེལ་བྱེད་དགོས། ད་གཞིས་ཆགས་ནང་ལ་ང་ཚོ་གོ་རྟོགས་བྱེད་པའི་སྐབས་ལ་ཡར་འཛོམས་ཤོག་ལབ་དུས་སྐབས་ལ་མི་དཔེ་ཉུང་ཉུང་སླེབས་འདུག་ད་སྤྱིར་བཏང་འདི་ངའི་འགྲོ་སྟངས་འདྲ་ཞིག་རེད། བོད་མིའི་སྒྲིག་འཛུགས་སྤྱིར་བཏང་ཁ་ཐག་ཁ་ཡོད་མ་རེད། སྒྲིག་འཛུགས་ཀྱི་ལས་བྱེད་མང་པོ་ཅིག་ཡང་སེ་ཡང་སེ་གཞིས་ཆགས་ནང་ལ་གཅིག་ནང་སླེབས་དུས་སྐབས་ལ་ཤོག་ཤོག་ལབ་ནས་ཁོང་ཚོ་སླེབས་ཡ་དེ་ཚོ་དེ་ཁག་པོ་འདྲ་ཆགས་བསྡད་འདུག་ད་དེ་ཡོད་དུས་ལ་དེ་འདྲ་ཞིག་འདུག་ལ་གོ་རྟོགས་མེད་ནས་ལྷག་བསྡད་འདུག་ད་དེ་ཡོད་དུས་ལ་ཡིན་གཅིག་མིན་གཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡིན་ན་རེད། ད་ང་ཚོ་tibet.net ལབ་ཀྱི་རེད་བ། ཨ་ནི་ཅིག་བོད་ཚེག་asia་དང་tibet.net་དང་དེ་ཚོ་དྲ་རྒྱ་དེ་ཚོ་ཁུལ་གྱི་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ཨ་ནི་དམིགས་བསལ་གྱིས་ང་ཚོ་དེང་སང་འགྲོ་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ང་ཚོ་སོ་ཤལ་མི་ཌི་ཡ་ལབ་ཀྱི་རེད་བ། ང་ཚོ་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་མང་པོ་ཅིག་བསྡད་དུས་ཡོད་ཙང་། ཡིན་གཅིག་མིན་གཅིག་ཕེ་སི་བུག་ནང་ལོགས་ལ་སོ་སོ་པར་དང་དེ་ཚོ་སྒང་ལ་གཅིག་པོ་འགྲོ་མ་དགོས་པ་བྱས། ང་ཚོ་ཅིག་གཞུང་འབྲེལ་གྱི་དྲ་རྒྱ་དང་དེ་ཚོ་ནང་ལོགས་ལ་དོ་སྣང་མང་ང་བྱེད་འོས་རེད། སོ་སོ་ལ་ཁེ་ཕན་ཏག་ཏག་ཅིག་བཟོ་གི་རེད་བསམ་གྱི་འདུག་ད་ང་ཚོ་ཊེཌ་འགྲོ་ཕྱིན་ན་འདིའི་ནང་ལོགས་ལས་གཞི་ནང་ལོགས་འཛུལ་བའི་ཆེད་དུ་ལ་དྲ་རྒྱ་དེ་ཚོ་གཟིགས་པ་འདྲ་བྱས་ན་ང་ཚོ་ལས་གཞི་ནང་ལོགས་ལ་ཧ་གོ་བྱས་ངས་འཛུལ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་འདྲ་ཞིག་བསླབ་བྱ་རྒྱག་ན་བསམ་སོང་ར། བྱས་ཙང་ད་ང་ཚོ་འདི་བསླབ་བྱ་དེ་ལས་ལྷག་ང་རང་གིས་ང་ཚོ་ལས་གཞི་འདི་གི་མར་ཁྱབ་བསྒྲགས་བྱས་ཏེ་ངས་དེ་འདྲ་འདྲ་ཅིག་མཐོང་གི་འདུག་འདི་ནང་ལོགས་ར། ད་རྣམ་པ་ཚོ་འདི་ག་ལ་ག་ལབ་དགོས་རེད། གཞོན་སྐྱེས་དེ་ཚོ་གང་མང་མང་ཅིག་འདི་ནང་ལོགས་ལ་འཛུལ་ཞུགས་བྱས་པ་འདྲ་བྱས་ན་ང་ཚོའི་ལན་ན་ད་ལྟ་ང་ཚོ་BDS་ནང་ལོགས་ལ་མི་ལྔ་ལ་མ་ཞིག་རྒྱབ་སྐྱོར་བྱེད་ཀྱི་མེད་ན། རམ་འདེགས་བསྐྲུན་གྱི་མེད་ན། ད་ག་ནང་བཞིན་ང་ཚོ་འདི་མི་10་བཟོས་ནས་མི་15་བཟོས་ནས་མཐུན་རྐྱེན་སྤྲད་ལ་ང་ཚོས་མཐུན་རྐྱེན་མང་ང་སྤྲོད་ཡས་དང་དེ་འདྲའི་གི་ཁེ་ཕན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། ད་དེ་འདྲའི་ཞུ་ཡ་ཡིན་ལགས་སོ། ལགས་སོ་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། དབང་རྒྱལ་ལགས་ཊེཌ་ལ་འབྲེལ་བ་བྱེད་པ་ཡིན་ན་ང་ཚོ་དྲ་རྒྱ་དེ་འདྲ་ཡོད་རེད་པས། ཊེཌ་ལ་འབྲེལ་བ་ག་འདྲ་བྱེད་དགོས་ན། དམངས་ཀྱི་འབྲེལ་བ་ཡོད་པ་ཡིན་ན། ད་ཊེཌ་ལ་འབྲེལ་བ་བྱེད་ད་ཊེཌ་གི་དྲ་རྒྱ་དེ་ང་ཚོ་ཨོ་ཕི་ཤལ་དྲ་རྒྱ་tibetanentrepreneurs.org་ལབ་ནས་ང་ཚོ་འདི་རུ་ཆགས་བསྡད་འདུག་ད་ཡིན་ནའི་སྤྱིར་བཏང་སུ་ས་གནས་ག་པ་ལ་ཡོད་པ་འདྲ་བྱས་ན་ང་ཚོ་ས་གནས་འགོ་འཛིན་ཡོད་རེད། ད་ང་ཚོ་ནང་སྲིད་ཀྱི་ལས་ཁུངས་ཀྱི་བརྒྱུད་ནས་ང་ཚོ་ས་གནས་འགོ་འཛིན་རེ་རེ་ཆགས་འདུག་བ། ས་གནས་རེ་ལ། ད་ས་གནས་འགོ་འཛིན་སྤྱིར་བཏང་ས་གནས་འགོ་འཛིན་འདི་དཔལ་འབྱོར་ལས་ཁུངས་དང་གཅིག་པོ་མ་རེད། ད་གང་ལྟར་ནང་སྲིད་ལས་ཁུངས་གཅིག་པོ་མ་རེད། ལྷན་ཁག་གང་ཚང་གི་ང་ཚོ་ས་གནས་འགོ་འཛིན་སྐུ་ཚབ་ཅིག་ཚུད་ཀྱི་ཡོད་ཙང་ང་ཚོ་ལྷན་ཁག་ག་རེ་ཡིན་པ་འདྲ་བྱས་ནས་ལས་འཆར་ག་རེ་སྤེལ་གྱི་ཡོད་པ་འདྲ་བྱས་ན་ཚང་མ་ལོ་ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་སྤེལ་དགོས། དེ་བཞིན་སོ་སོ་ས་གནས་ག་པ་ལ་བསྡད་ཀྱི་ཡོད་ན་ས་གནས་ཡིན་གཅིག་མིན་གཅིག་གལ་སྲིད་དེ་འདྲའི་ལས་གཞི་ནང་འཛུལ་ཞུགས་བྱས་དང་ལས་གཞི་སྒང་ལ་ཧ་མ་གོ་བ་དང་དེ་འདྲའི་དཀའ་ངལ་འཕྲད་པ་བྱས་ན་ཁ་ཐུག་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་རེད། གལ་སྲིད་ས་གནས་ལ་ང་ཚོ་ད་ཅིག་འབྲེལ་བ་བྱེད་མ་ཐུབ་ཡིན་གཅིག་མིན་གཅིག་སྐུ་མཁྱེན་ས་གནས་འགོ་འཛིན་ལ་ང་ཚོ་འབྲེལ་བ་བྱེད་རོགས་བྱེད། ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་ད་སྙན་ཞུ་ཕུལ་ཡ་ཡིན་ན་རེད། ཡང་འབྲེལ་བ་བྱས་ནས་ཁོ་རང་ཚོ་ལ་ང་ཚོ་གི་མྱུར་འཕྲིན་ཁ་བྱང་ཡིན་ན་རེད། ཡང་ལག་ཐོགས་ཁ་པར་ཨང་གྲངས་ཡིན་ན་རེད། ས་གནས་འགོ་འཛིན་བརྒྱུད་ནས་ཞུས་ན་འགྲིག་གི་རེད། ཡང་ང་ཚོ་དྲ་རྒྱ་ནང་ལ་འཛུལ་ན་འགྲིག་གི་རེད། ད་ནས་ཅིག་ཁ་ཐུག་ཡང་དཔལ་འབྱོར་ལས་ཁུངས་ལ་ཞལ་པར་ཕུལ་བྱས་གང་ལྟར་ང་ཚོར་འབྲེལ་བ་བྱས་ནས་འགྲིག་གི་རེད་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ་དབང་རྒྱལ་ལགས། ཕལ་ཆེར་ང་ཚོ་ད་རིང་ཐད་གཏོང་འགྲོ་ཡ་དེ་ཆུ་ཚོད་1་ཟིན་འགྲོ་གི་ཡོད་ས་རེད། འདི་ཡི་སྒང་ལ་འདི་བྱེད་འགྲོ་གི་འདུག་ར། བྱས་ཙང་ངེད་ཀྱིས་ད་རིང་མཇུག་བསྡོམས་འདི་བར་དུ་ཞིག་མཇུག་བསྡུས་བཞག་གི་ཡིན། ཨ་ནི་ད་རིང་ང་ཚོའི་གི་ད་ལེ་ཚན་འདི་གཙོ་བོ་ཆེ་ཤོས་བོད་པའི་གཞོན་སྐྱེས་གང་མང་ལ་ཡ་ཚོང་དང་འབྲེལ་ཡོད་ཀྱི་ད་ཅིག་ལམ་སྟོན་ཡིན་པ་ནས་ར། ཚོང་གི་སྒང་ལ་ཡ་དངུལ་གྱི་རོགས་རམ་དང་མཐུན་རྐྱེན་སྦྱར་གནང་མཁན་གྱི་ད་Tibetan Entrepreneurship Development འདུག་སེ་བྱས་ངོ་སྤྲོད་བྱས་ཏེ་དམིགས་ཡུལ་གཟིགས་ཀྱི། དེ་ནང་བཞིན་གྱི་དབང་རྒྱལ་ལགས་ད་ལྟ་བར་དུ་ངེད་ཀྱི་ད་ང་རང་སྒེར་གྱི་ཆ་ནས་ནས་ཕྲུ་གུ་མང་པོ་ཅིག་འདུག་སེ་བྱས་དབང་རྒྱལ་ལགས་ལ་ཡ་ངོ་སྤྲོད་བྱས་བྱས་ལམ་སྟོན་ཞུ་ག་བཏང་དུས་ཙམ་པ་ལ་ད་ལྟ་བར་དུ་དབང་རྒྱལ་ལགས་ངོས་ནས་རོགས་གནང་སོང་། འདི་གི་ང་ཚོ་ད་བོད་མི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟའི་གཞོན་སྐྱེས་མང་པོ་ཞིག་ལ་ད་ལྟའི་ལམ་སྟོན་གནས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོས་འབྲེལ་བ་བྱེད་དུས་ཙམ་པ་ལ་མུ་མཐུད་བྱས་ཁྱེད་རང་གི་ཕྱག་ལས་བཟང་པོ་འདི་མུ་མཐུད་བྱས་གནང་རོགས་གནང་ཟེར། ད་རིང་ང་ཚོའི་ལེ་ཚན་འདི་ནང་ལོགས་ལ་ཕེབས་པ་དེ་ལ་ཨ་ནི་ལྷག་པར་ཐུགས་རྗེ་ཆེ་གནང་དབང་རྒྱལ་ལགས། བཀའ་དྲིན་ཆེ། ཐུགས་རྗེ་གནང་། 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 ལགས་སོ། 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 ཐུགས་རྗེ་གནང་། ལགས་སོ། ལགས་སོ། འདུག་སེ་བྱས་ང་ཚོ་ད་རིང་ལེ་ཚན་འདི་ད་འདུག་སེ་ཛ་དྲག་བྱེད་ཀྱི་འགོ་ད་མཇུག་བསྡུ་དགོས་བྱེད་ས་རེད། ང་ཚོ་དུས་ཚོད་ཞེ་དྲག་ལྷག་མི་འདུག་རྣམ་པ་ཚོ་ད་རིང་འདི་ནང་ལོགས་ལ་ཡ་ཅིག་ང་ཚོ་ཐུགས་སྨོན་ཤོར་བ་དེ་འདྲ་བྱུང་བ་ཡིན་ན་དགོངས་འགལ་མེད་པ་ཅིག་ཞུ་ཡི་ཡིན། རྣམ་པ་ཚོ་ལ་ཨ་ནི་ཅིག་ཡང་དོགས་འདྲི་དེ་འདྲ་ཡོད་ན་ང་ཚོ་ལ་མུ་མཐུད་ཅིག་དྲི་བ་གནང་རོགས་གནང་། ཨ་ནི་ང་ཚོའི་ངོས་ནས་ཡང་དབང་རྒྱལ་ལགས་ལ་ཕུལ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ང་ཚོ་འདི་ལའིབ་འགྲོ་ཡས་དེ་ཡང་ང་ཚོ་གོམས་གཤིས་ཞུ་ཡོད་མ་རེད། མཚམས་མཚམས་ཐུགས་སྨོན་ཤོར་བ་ཡིན་ན་ཚང་མ་ལ་དགོངས་འགལ་མེད་པ་ཅིག་ཞུ་ཡས་ཡིན་ར། ཨ་ནི་ང་ཚོའི་གཞུག་མའི་ལེ་ཚན་དེ་ཨ་ནི་Youth Motivational Talk ལབ་ཀྱི་ར། བོད་པའི་གཞོན་སྐྱེས་ཀྱི་སེམས་འགུལ་ལེ་ཚན་ལ་བྱས། ཨ་ནི་འདི་དེ་ང་ཚོ་ཅིག་གཞུག་མའི་གི་གཟའ་ཟླ་བ་དེ་ལ་ཚུགས་གནང་གི་རེད། བྱས་ཙང་རྣམ་པ་ཚོ་ཨ་ནི་ད་ལྟ་ཆ་ལ་ཡ་ སྐུ་གཟུགས་ལ་ཐུགས་ཅག་གནང་རོགས། སེམས་ཁམས་ལྷོད་ལྷོད་བཞུགས་གནང་རོགས་ཞེས་ཞུ་ཡིན། ཐུགས་རྗེ་ཆེ་གནང་།